རྣམ་པ་ཚང་མ་ཕྱི་དྲོ་བདེ་ལེགས། ད་དེ་རིང་འདི་སློབ་གླིང་གི་རེ་བ་གི་སྟེང་གི་ང་འདི་ཡོང་ནས་འཆད་ཁྲིད་ཟིག་གི་ཚིག་ཁ་ཟིག་བྱ་རྒྱུ། དེ་ལྟ་ན། འདི་སློབ་གླིང་གི་ནང་དོན་གི་ཐད་ནས་ཁུ་ཆུ་ཟེར། འདི་ཨ་མདོ་གི་ས་གནས་གི་ལོ་རྒྱུས་གི་སྐོར་ནས་ཅིག་བཤད་ཀྱི་ན་ཟེར། ཁུ་ཆུ་གྲོས་གཞི་དུ་མ་དུམ་དང་དེ་ལྟ་ན་ངས་ར་དེ་ལྟར་གི་ཨ་མདོ་གི་འདི་ས་གནས་གི་ལོ་རྒྱུས་གི་སྐོར་ནས་ཅིག་བཤད་རྒྱུ་ཡིན། དེ་འདྲ་ཐོག་མར་ད་དེ་རིང་ཆུ་བ་གི་དགེ་སློང་ཚང་མ་བཤད་ནས་ཚོགས་བཏང་ནས་ང་འདི་ནས་གང་ཟིག་གི་མཐོན་པོར་བསྡད་ན་བསྡད་རྒྱུ་མི་བདེ་གི་ར། ད་ངས་ལངས་དེར་བཤད་ན་ཡང་འདི་སྒྲ་སྦུག་འདི་ཡང་དེ་མི་བདེ་གི་བ། ད་དགོངས་དག་བྱ། དེ་ད་ངས་དེ་རིང་ཨ་མདོ་གི་ལོ་རྒྱུས་བཤད་གོ་ནོ་ལོ་རྒྱུས་འདི་ཆི་རེད་ཟེར་ན། ད་ཨ་མདོ་ཟེར་དུས་ན་འུ་ཆོ་ཚང་མ་ཤེས་ནས་ས་ཆ་ཆེ་རེད། འུ་ཆོ་ལོ་རྒྱུས་གི་སྟེང་གི་ཨ་མདོ་ངོ་མ་ཆི་མོ་ཟིག་རེད། ཁ་སང་དེ་རིང་གི་ཨ་མདོ་ཟེར་ན་ཆི་མོ་ཟིག་རེད། འདི་ཚང་མ་ཆི་རེད་ཟེར་ན། ད་གོ་བ་ལེན་སྟངས་འདྲ་ཆ་མི་གཅིག་ས་ཡོད་གི། མི་གཅིག་ས་ཡོད་གི། ད་གཙོ་བོ་ཆི་ཟེར་ན་སྤྱི་ཚོགས་ཀྱི་འགྱུར་ལྡོག་གི་དབང་གིས། ལོ་རྒྱུས་འཕེལ་འགྲིབ་གི་དབང་གིས། ད་རྩ་བའི་ཚང་མ་གི་ངོ་བོ་ཚང་མ་འགྱུར་སོང་ཟིག། འགྱུར་སོང་ཟིག། དེ་ད་ངས་གཙོ་བོ་ཆི་རེད་ཟེར་ན། རང་ག་སྔོན་ཆད་སློབ་གྲྭ་ཆེན་མོ་འགྱོ་དགོས་ཀྱི་ཐག་སོ་འདི་ལོ་རྒྱུས་རིག་པ་འདི་སྦྱོང་བསྡད་ཀྱི། དེ་ནས་མཐར་ཕྱིན་ནས་སོང་ནས། ད་ང་ཚོ་ཕ་ཡུལ་ཞུན་ཧྭ་ས་ཆ་སོང་ནས། ད་ཞུན་ཧྭ་གི་པཎ་ཆེན་རིན་པོ་ཆེ་གི་བཙུགས་ནས་བོད་ཡིག་སློབ་འབྲིང་དེ་ནས་ལོ་5་འདྲ་འདྲ་ཟིག་ག་ད་ལོ་རྒྱུས་དགེ་རྒན་བྱས། ད་ཀྲུང་གོ་གི་ལོ་རྒྱུས། རྒྱལ་སྤྱིའི་ལོ་རྒྱུས། རྒྱལ་ནང་གི་ལོ་རྒྱུས། ད་གཙོ་བོ་དེ་བྱས། ད་ལྟའི་སྟོན་པ་ཡི་རིགས་རང་གི་ལོ་རྒྱུས་དགའ་ནོ་གཅིག། གཉིས་ནི་ད་དེ་རྗེས་ནས་ཟི་ལིང་ཡོང་། ཟི་ལིང་ཡོང་ནས་ད་ད་ལོ་ཡིན་ན་ཟི་ལིང་ཡོང་ནས་ལས་ཁུངས་འདི་ཡོང་ནས་ལོ་ངོ་30་ཐམ་པ་འགོར་སོང་། མཚོ་སྔོན་དམངས་ཚོགས་སྒྱུ་རྩལ་ཟེར། ད་ང་ཆོ་ད་མ་དམངས་ཁྲོད་རིག་གནས་ཀྱི་དུས་དེབ་དེ་ལས་དགོས། དུས་དེབ་འདི་ལས་དགོས་ནོ་ཤོད་ནས་ད་ང་ཆོ་བ་གི་ད་གཏན་འགྲིག་ས་བཟོ་ནོ་ཆི་ཟེར་ན་ལ་ལུང་འགྱོ་ཐུབ། ལ་ལུང་འགྱོ་ཐུབ། དེ་དང་ད་ཨ་མདོ་ས་ཆ་ཚང་མ་གཅིག་སོང་མྱོང་། ཨ་མདོ་གི་བ་གི་ད་མཚོ་སྔོན་གི་ས་ཆ་ཚང་མ། ཀན་ལྷོ་གི་ས་ཆ་ཚང་མ། རྔ་བ་གི་ས་ཆ་ཚང་མ། ད་རྫོང་སོ་སོ་ར་དེ་རྔ་བ་གི་ཤང་སོ་སོ། དེ་མན་ཆད་ནས་དགོན་པ་གྲགས་ཅན་འདྲ་ཡོད་ནི། དེ་མན་ཆད་ནས་ས་གནས་ན་དེ་མོ་གི་ལོ་རྒྱུས་ར་དེ་ཤེས་ནོ་གི་འཇིག་རྟེན་རྒད་པོ་ར་དེ་ཡོད་ནི། ཡང་ན་དགེ་བཤེས་ར་གྲྭ་བ་ར་དེ་ཡོད་ན་ང་ཚོ་ཆེད་དུ་སོང་ནས་ཁོ་ཚོ་ཅིག་བཀའ་འདྲི་བློ་འདྲི་སོང་། དེ་ཅི་ཐ་སོ་འདི་ཨ་ཁུ་མི་དགེ་བསམ་གཏན་ཚང་དུ་ཟེར་ར་ང་ཚོ་སོང་ནས་ལོ་རྒྱུས་སྐོར་དྲིས་མྱོང་། འདི་ག་ལན་འདི་ག་ཨ་ལགས་དོར་ཞི་ཚང་དུ། ཨ་ལགས་བསེ་ཚང་དུ། དེ་ནས་འདི་ག་རྒྱལ་རོང་ས་ཆ་གི་ལོ་རྒྱུས་མཁས་ནོ་ཨ་ཁུ་བཙན་ལྷ་ངག་དབང་ལྟ་བུ། ད་འདི་མོ་གི་རྫོགས་མཐའ་མེད་ནི་ཟིག་སོང་ནས་ཁོ་ཚོ་དེ་ལོ་རྒྱུས་ས་གནས་གི་ལོ་རྒྱུས་སྐོར་ནས་དེ་མོ་མང་དྲིས་མྱོང་། རང་གི་ད་དེ་རང་གི་དགའ་ཕྱོགས་རེད། དེ་གི་རྗེས་ནས་ད་ལྟ་བ་ཆི་རེད་ཟེར་ན་ང་འདི་མཚོ་སྔོན་དགེ་ཐོན་སློབ་ཆེན་གི་མི་རིགས་དགེ་འོས་སློབ་གླིང་ཟེར་གོ་ནོ་དེ་ནས་ང་གདན་ཞུ་དགེ་རྒན་རེད། གདན་ཞུ་དགེ་རྒན་ན་ངས་སློབ་ཁྲིད་གི་གཙོ་བོ་ཆི་རེད་ཟེར་ན་ད་ཨ་མདོ་གི་ལོ་རྒྱུས་འདི་སློབ་ཁྲིད་བྱས། དེ་ད་ངས་སློབ་ཁྲིད་གི་དངོས་གཞི་འདྲ་མོ་མི་རུང་འགོ་བཙལ་ན་ངས་འདི་གྲ་སྒྲིག་འདྲ་འདྲ་ཟིག་འདི་གི་ཚན་པ་14་འདྲ་འདྲ་ཟིག་ད་དུས་ཚོད་གི་ད་ཅི་གོང་རིམ་གི་བཤད་གོ་གི་དུས་ཚོད་བཞི་ར་ཚ་བ་གི་སྟེང་ནས་གྲྭ་བ་ཚང་མ་ར་ཡང་འགན་ཁུར་ཡོད་ནི་རེད། དེ་སྔ་ན་ཚད་གི་ཚད་སོང་ན་ཧྲ་གི་ཟེར། དེ་ལྟ་ན་འུ་ཅོ་མ་ར་བཤད་གི་བཤད་གི་འཇོག་ད་ཚད་ཆི་མོ་ཟིག་ཐོན་ད་དེ་མོ་ཟིག་གི་ཚད་འཇོག་ག་དེ་ནི་དང་པོ་འུ་ཅོ་གི་ཨ་མདོ་ཟེར་གོ་ནོ་དེ་ཨ་མདོ་གི་སྒྲ་བཤད་ཟེར་དགོས། ཨ་མདོ་ཟེར་ནི་མྱིང་འདི་ཆི་རེད་ཐུག་ཟེར། ཨ་མདོ་གི་སྒྲ་བཤད་འདི་ཆི་རེད་འཇོག་དགོས་ཟེར། འདི་འུ་ཅོས་ཐོག་མར་ཤེས་དགོས་ནི་ཟིག་འུ་ཚོ་བོད་གངས་ཅན་ནས། བོད་གངས་ཅན་གི་ལྟེ་བ་གང་རེད་ཟེར་ན་དབུས་གང་རེད་ཟེར་ན་ལྟེ་བ་གི་ལྷ་ས་རེད། ལྷ་ས་ར་དབུས་ར་དབུས་ཟེར་གི་འདུག་ནོ་བོད་གངས་ཅན་གི་ལྟེ་བ་ཡིན་པའི་ཆ་ནས་ཁ་དབུས་ཟེར། དེ་ནས་དབུས་ནས་ཧར་སོང་ན་གཙང་ཟེར། གཙང་ཟེར་ན་ད་འུ་ཚོ་ཨ་མདོ་སྐད་ཆ་བཤད་ན་ཕུགས་ཟེར། བོད་ཡིག་གི་ཕུགས་ན་ཡོད་ནོ་གི་ད་གཙང་ཟེར། དེ་ནས་ཁམས་ཟེར་ན་ཆི་ཟེར་ན། བོད་ཡིག་གི་མཐའ་ན་ཡོད་ནོ་གི་ད་ཁམས་ཟེར། ན་ཨ་མདོ་ཟེར་ན་བོད་ཡིག་གི་མདོ་ན་ཡོད། དེ་འདྲ་མིང་ཚིག་ཧ་ནི་དེ་ཤེས། དེ་རིམ་པ་རིམ་པ་རང་ནས་ད་ཆི་རེད་ཟེར་ན། ད་ན་གཞན་པ་ཚང་མ་དབུས་ར་གཙང་ར་ཁམས་ཟེར་གོ་གི། ན་ཨ་མདོ་ང་ཚོ་ཨ་སྒྲ་ཟིག་ཆི་རེད། འདི་དང་འདི་གི་ལ་ཀ་ནི། ད་མདོ་སྨད་ཆོས་འབྱུང་གི་བཤད་སྲོལ་ཡིན་ན་ཆི་ཟེར་ན། ཨ་ཆེན་གངས་རྒྱབ་ཀྱི་རི་དང་མདོ་ལ་རིང་མོ་གཉིས་ཀྱི་མིང་བསྡོམས་པས་ད་ཨ་མདོ་ཟེར་ནི་རེད། ཁོ་གི་འགྲེལ་བཤད་དེ་མོ་ཟིག་བརྒྱབ་སོང་། ཨ་ཆེན་གངས་རྒྱབ་ཀྱི་རི། ཨ་ཆེན་གངས་རི་མ་རེད། ཨ་ཆེན་གངས་རི་ཟེར་ན་ཨ་མྱེས་རྨ་ཆེན་རེད། ཨ་ཆེན་གངས་རི་གི་རྒྱབ་ན་ཡོད་ནོ་གི་རི་དེ་ནས་བཟུང་སྟེ་མདོ་ལ་རིང་མོ་གཉིས་ཀྱི་བར་འདི་གི་བར་ན་ཡོད་ནོ། འདི་གི་བར་གི་གཞུང་འདི་ན་ཡོད་ནོ་གི་འདི་ད་ཨ་མདོ་ཟེར་ནི་རེད། ད་ཨ་ཆེན་གངས་རི་གི་རྒྱབ་ན་ཡོད་ནོ་གི་རི་ད་བ་ཡན་ཧ་རི་རེད། ད་བ་གི་ཁྲ་ལ་རི་བོ་ཟེར། བ་ཡན་ཧ་རི་རེད། མདོ་ལ་རིང་མོ་གཉིས་ཀྱི་བར་གི་ཡུལ་གྲུ་འདི་ད་ཨ་མདོ་ཟེར་ནི་རེད། ད་འདི་དང་འདི་དགེ་འདུན་ཆོས་འཕེལ་ཚང་གི་ཟེར། དེ་དགེ་འདུན་ཆོས་འཕེལ་ཚང་གི་དེ་སྐྱོན་འདྲ་དེ་སྦྱར་མེད་གི་ར། ད་མདོ་ཟེར་གོ་ནོ་གི་སྒྲ་འདི་མོ་ཟིག་ཀློག་དགོས་པའི་ཆེད་དུ་ཨ་སྒྲ་ཟིག་རང་བཞིན་གི་བུད་རང་ཟིག་ད་ང་ཚོ་ར་མཚོན་གྱི་ན་དགེ་འདུན་ཆོས་འཕེལ་འདི་ཅིག་ཧ་ཅང་འཐད། འཐད་ནོ་གི་རྒྱུ་མཚན་གཙོ་བོ་ཆི་ཟེར་ན། དེ་བ་ཨ་ཆེན་གངས་རི་ར་མདོ་ལ་རིང་མོ་གི་བར་གི་ཨ་མདོ་ཟེར་དུས་ན་ས་ཆ་ཆུང་ཆུང་ཟིག་དེ་གོ་ཐུབ་གི། ཨ་མདོ་གི་ས་ཆ་མང་ཆེ་བ་ཆི་རེད་ཟེར་ན། མདོ་ལ་རིང་མོ་གི་མར་མདོ་ལ་རིང་མོ་གི་རྒྱབ་ཕྱོགས་གི་བར་གི་དེ་བ་གི་ཧུ་ཤི་ཙིག་ལང་ཟེར་ནི་རེད། བར་གི་ཏུན་ཧོང་ནས་བཟུང་སྟེ་མར་ལན་ཀྲུའུ་གི་བར་དུ་གི་འདི་གི་ཧུ་ཤི་ཙིག་ལང་གི་ས་ཆ་འདི་ཧ་ནི་དང་མ་ཨ་མདོ་གི་ས་ཆ་རེད། ན་འདི་ཧ་ནི་ཆི་ཟེར་ཆི། ད་དེ་མ་ནང་གི་དེ་བས་ཧྲན་ཞི་གི་ཧྲན་པེ་ན་ཆོག་གི། ཀན་སུའུ་གི་ཕིན་ལིང་ས་ཆ། ད་ཐ་ན་བ་གི་འདི་གི་ཧྲན་ཞི་གི་པའོ་ཅི་གི་ཡན་ཆད་འདི་ཚང་མ་ད་ཨ་མདོ་གི་ས་ཆ་རེད། ལོ་རྒྱུས་ལ་ཀ་ནི། འདི་དང་འདི་དུ་མོ་ད་ཁ་སང་དེ་རིང་གི་གནས་ཚུལ་དེ་རིང་ནི་འདི་ཧ་ནི་ད་ཨ་མདོ་གི་ས་ཆ་ད་འུ་ཅི་ཡིན་ཟེར་ས་རུ་མི་འཇུག་ད་བོད་རིགས་ར་མེད་གི། བོད་གི་རིག་གནས་ད་མེད་གི། ཚེ་དུ་མོ་དེ་ཧན་ཆད་ནི་འུ་ཆོ་ལྟ་བུའི་ཀ་ཅི་ས་ཆ། ཀ་ཅི་ས་ཆ་གི་དང་མ་འུ་ཚོ་ཨ་མདོ་གི་ཆབ་སྲིད་ར་རིག་གནས་གི་དཔལ་འབྱོར་གི་ལྟེ་བ་རེད། ད་ཁ་སང་དེ་རིང་མཚོན་གྱི་ན་ད་ཁ་ཆེ་གི་བཟང་དུ། དེ་ཧན་ཆད་སོང་ན་ལན་ཀྲུའུ་གི་མན་ཆད་སོང་ན་ལྟ་བུ་གི་ཐེན་ཧྲུའེ་ས་ཆ། ཐེན་ཧྲུའེ་གི་རེད། འདི་ཞོག་ཚ་ཀུ་ན་ད་འུ་ཆོ་གི་སེམས་པའི་རྒྱལ་ཁབ་གི་ལུང་ནན་ས་ཆ། ཀན་སུའུ་གི་ལྷོ་ཕྱོགས་མཚམས། ལུང་ནན་ས་ཆ་ནས་བོད་གི་རྫོང་ཞིག་གི་ཐོན་ནི། ཁ་སང་དེ་རིང་ར་བོད་མང་ཡོད། དེ་གི་འདི་ཚང་མ་ར་ཆི་རེད་ཟེར་ན་ཨ་མདོ་གི་རིག་གནས་རེད། ཁོ་ཚོ་གྲུབ་མཐའ་གི་ལ་ཀ་ནས་ད་བའི་བོན་པོ་གི་གྲུབ་མཐའ་ཧ་ཅང་ཤུགས་ཆེ་ནི་དེ་མོ་ས་ཆ་ཟེར། ན་འདི་ཚ་འདི་ལྟ་བུ་མཚོན་གྱི་ན་ད་ཆི་ཟེར་ན། ད་ཨ་ཆེན་གངས་རི་ར་མདོ་ལ་རིང་མོ་གཉིས་ཀྱི་མིང་བསྡོམས་པས་ཟེར། འདི་གི་བང་ན་ཡོད་ནོ་གི་འདི་ཙམ་ཟིག་མི་འདི་གཞན་པ་མ་བཀོད་ན། ད་ལྟ་བའི་གི་ཆེ་ཆུང་ཡོད་དོ་སོང་། དེ་ད་དགེ་འདུན་ཆོས་འཕེལ་གི་འདི་མདོ་ཟེར་གོ་ནོ་འདི་མོ་སྒྲ་ཟིག་བོད་ཡིག་གི་མདོ་ན་ཡོད་ནོ་གི་ས་ཆ་འདི། ད་གན་གི་ཨ་ཡིག་ཟིག་རང་སྒྲ་རང་བཞིན་གི་ཡོང་ནས་ད་ཨ་མདོ་ཟེར་བཏང་ནི་རེད་སོང་། ཡིན་ངོ་མ་འདི་ད་མདོ་དབུས་ཁམས་གསུམ་ཟེར་ནི་རེད། དེ་ཐོག་དེ་ཙི་ག་ཟིག་ཐར་ས་ཡོད་གི། དེ་དང་དེ་ཨ་མདོ་གི་སྒྲ་བཤད་ཟིག་རེད། སྒྲ་བཤད་ད་བྲག་དགོན་པ་ཚང་གི་ལྟ་བ་ཟིག་རེད། དགེ་འདུན་ཆོས་འཕེལ་གི་ལྟ་བ་ཟིག་བྲག་དགོན་པ་ཚང་གི་ལྟ་བ་ཡིན་གྱི་ན་དེ་བས་ད་ཁ་ཁ་ཚད་བཀག་ཆི་མོ་ཟིག་དགེ་འདུན་ཆོས་འཕེལ་ཚང་གི་ལྟ་བ་ཡིན་གྱི་ན་དེ་བས་གི་གནས་ལུགས་དང་མཐུན་མི་མཐུན་གི། མཐུན་མི་མཐུན། དེ་ཚང་མ་གི་བསམ་བློ་བཏང་ན་ཆོག་ང་རང་ཉིད་ལ་མཚོན་གྱི་ན་ད་དགེ་འདུན་ཆོས་འཕེལ་གི་བཤད་གོ་ནོ་འདི་ཧ་ཅང་གི་བ་གི་ཧྲ་ག་སེམས་ཤེས་སོང་། དེ་ནས་ད་ཡུལ་གྲུ་ངོས་འཛིན་གི་ལ་ཀ་ད་ཨ་མདོ་ཟེར་ན་ཁ་སང་དེ་རིང་གི་འུ་ཆོ་ཚང་མ་ཤེས་ནོ། ད་མཚོ་སྔོན་ཞིང་ཆེན་གི་ཡུས་ཧྲུའུ་ད་ཁམས་ཕྱོགས་གི་རེད། ཡུས་ཧྲུའུ་མ་ཡིན་པ་གི་མཚོ་སྔོན་ཞིང་ཆེན་གི་ས་ཆ་ཚང་མ་གཅིག་རེད། ཀན་ལྷོ་གི་ས་ཆ་ཀན་ལྷོ་བོད་རིགས་རང་སྐྱོང་ཁུལ། རྔ་བ་གི་བོད་རིགས་ཆུང་རིགས་རང་སྐྱོང་ཁུལ། ཡང་ན་ད་དཔའ་རིས་རང་སྐྱོང་རྫོང་། ད་ཁ་སང་དེ་རིང་གི་འུ་ཆོས་བཤད་ནོ་བོད་རིགས་ཡོད་ས་གི་ཨ་མདོ་འདི་ཆོ་རེད། བོད་རིགས་ཡོད་ས་གི་ཨ་མདོ་འདི་ཆོ། ཡིན་ན་ཡང་ད་ཅི་གོང་ནས་བཤད་གོ་ནོ་ཨ་མདོ་གི་བ་གི་ན་རེ་གི་ཨ་མདོ་གི་ས་ཆ་དེ་ནང་གི་ན། འུ་ཆོ་གི་བ་གི་འདི་ནས་ཡར་སོང་ན་ནག་ཆུ་ས་ཆ་སོང་ན་ནག་ཆུ་གི་སོ་ལ་སྐྱ་བོ་གི་མན་ཆད། བྱང་སོག་རྫོང་གི་སོ་ལ་སྐྱ་བོ་གི་མན་ཆད་ཚང་མ་ཨ་མདོ་ཡིན་ཟེར། ཁོ་ཚོ་ནག་ཆུ་ས་ཆ་གི་ལྟ་བ་རེད། ནག་ཆུ་ནི་ཨ་མདོ་རྫོང་ཟེར། ཨ་མདོ་རྫོང་གི་མ་ནང་སོག་རྫོང་རེད། ད་ནག་ཆུ་ས་ཆ་གི་མན་ཆད་སོང་ན་ཨ་མདོ་ས་ཆ་དེ་ཨ་མདོ་སྟོད་ཟེར། འུ་ཚོ་ས་ཆ་གི་ཨ་མདོ་འདི་ཨ་མདོ་སྨད་ཟེར། ཨ་མདོ་གི་ཨ་མདོ་ཕྱོགས་བརྒྱད་ཟེར། ཨ་མདོ་ཕྱོགས་ཁ་བརྒྱད་ཅན་པོ་དེ་ཧ་ནི་ཁོ་ཚོ་ས་ཆ་གི་ངོས་འཛིན་གི་ལ་ཀ་ནི་འུ་ཚོ་ཨ་མདོ་གི་ཅེར་ཟེར། དེང་སང་འུ་ཚོ་ཨ་མདོ་ས་ཆ་གི་ད་དེ་ནག་ཆུ་ས་ཆ་རེད་པ། ད་འུ་ཚོ་ཨ་མདོ་ཨ་མདོ་ཅེར་སྦྲང་གི་མེད་ནི་ཚེ་དུ་མོ་ཟེར། ད་ཁོ་ཚོ་བ་མ་བས་ན་ཡང་དུ་མོ་ཟིག་གི་ཀ་ཁ་ཟེར། དེ་ནས་མར་འོང་ན་ད་འུ་ཆོ་གི་ས་ཆ་འདི་ཚང་མ་འུ་ཆོ་གི་ཤེས་ནི་རེད། ད་ཚང་མ་བཤད་བཏང་ནི་རེད། ད་དེ་ཧན་ཆད་ནི་གན་ནི་ད་བའི་ཤེས་གོ་ནོ་ཀ་ཅི་ས་ཆ། ཀ་ཅི་ད་བའི་ཧུའེ་རིགས་རང་སྐྱོང་ཁུལ། ཀ་ཅི་གི་མངའ་ཁོངས་འདི་ན་རྫོང་བདུན་ཡོད། རྫོང་ཆེ་སུ་ནོ་མོ། དེ་ཆི་རེད་ཟེར་ན་ད་བའི་ཅི་ཧྲི་ཧྲན་ཞན་ཟེར་གོ་ག་ཅི་ཧྲི་ཧྲན་ཞན། ཅི་ཧྲི་ཧྲན། ས་ལ་ཙུའུ། ཏུང་ཞང་ཙུའུ། པོ་ཨན་ཙུའུ་ཟེར་བྱུང་ཟིག་འདི། འུ་ཚོ་བོད་མྱིང་གི་ཆི་ཟེར་ན་སྟག་ལུང་ས་ཆ་ཟེར། སྟག་ལུང་། དེར་དགོན་པ་ཚོ་དགོན་པ་ཚོ་ཆེ་ཟིག་བོད་གི་དགོན་པ་དེང་སང་ད་རུང་ཕྱིར་ཆོས་སྒོ་ཕྱེ་ནས་ཡོད་ནི། སྟག་ལུང་དར་རྒྱས་དགོན་ཟེར། བོད་གི་དགོན་པ་ཆེ་ཆེ་དྲག་དྲག་ཟེར། ས་གནས་དེ་གི་དཔོན་པོ་མྱིང་དང་མ་སྟག་ལུང་དཔོན་པོ་ཟེར། རྒྱ་སྐད་གི་གཞུག་ནས་ཝང་ཐུའུ་ཟེར། ཁ་སང་དེ་རིང་ཉིན་རྒྱུ་ད་རུང་ཡོད་གི། ད་དེ་བས་རྒྱ་རིགས་འགྱུར་འདུག་སྟག་ལུང་དཔོན་པོ་འདི་ཐོན་དེ་འོང་ནས་སྟག་ལུང་ས་ཆ་འདི་འོང་ནས་ད་དེ་ནས་ས་ཆ་དེ་ཧ་ནས་བདག་པོ་རྒྱུ་རེད། དེ་བས་ཅི་ཧྲི་ཧྲན་ཤན་དུ་ན་བོད་གི་དགོན་པ་36ནས་གཅིག་ཡོད་གི། དེང་སང་ད་རུང་བོད་གི་ཡོད་གི། ཡོད་ནི་ཟིག་ད་སྟག་ལུང་དར་རྒྱས་དགོན་དེ་དགོན་པ་ཆེ་བོ་རེད། མ་བུ་ཧྥང་གི་ཡུལ་ར་དེ་རེད། སྟག་ལུང་དཔོན་པོ་འདི་ཐོན་དེ་ཆི་རེད་ཟེར་ན་ས་སྐྱ་བསོད་ནམས་རྩེ་མོ་གི་གན་གི་ཚ་བོ་ཡིན་ཟེར། ས་སྐྱ་བསོད་ནམས་རྩེ་མོ་གི་ཚ་བོ་ཟེར། ད་ས་སྐྱ་ནས་མར་མར་མངགས་ནས་ཡོང་། ངི་མ་རི་ཁན་གི་འདན་ཁོག་ནས་ཙི་གེ་བཞུགས། དེ་ནས་ཕག་པ་ཞང་གི་ནས་དེ་དེ་རྗེས་ནས་ཡོང་ནས་ད་ད་ཅིག་བྱེད་གོ་ནོ་སྟག་ལུང་ས་ཆ་འདི་ནས་ད་ས་ཆ་འདི་གི་ད་ཟེ་ས་སྐྱ་གི་ཆོས་སྲིད་ཟུང་འབྲེལ་གི་བདག་པོ་བྱེད། ད་ཟེ་སྟག་ལུང་དར་རྒྱས་དགོན་འདི་དར། དེ་གི་ཁྲོད་ནས་ད་ཆི་རེད་ཟེར་ན་ད་དེ་ན་གན་གི་རྒྱ་སྐད་གི་པེ་ཙོང་ཟེར་གི། པེ་ཙོང་བོད་སྐད་གི་སྦས་གཙང་ཟེར། སྦས་གཙང་ཚོ་ལྔ་ཟེར་ནི། སྟག་ལུང་ཚོ་བདུན་ཟེར་ནི། དེ་ཧ་ནི་བོད་གི་ཚོ་བ་ཐོག་ཏུ། ཁ་སང་དེ་རིང་ད་དེ་ཚང་མ་ད་ཆི་རེད་ཟེར་ན་རྒྱ་གི་འགྱུར་འདུག་ད་ལ་ལ་ཟིག་དང་མ་ཡར་མར་ཐུག་སོང་། མ་སོང་ནི་ཚང་མ་ཤུལ་ནས་རྒྱ་གི་འགྱུར་འདུག་ཡང་ཁོ་ཚོ་ས་མྱིང་ཆི་མྱིང་ཧ་ནི་བོད་མྱིང་ད་རུང་བོད་གི་མྱིང་ཡོད་གི། སྡེ་བ་གི་མྱིང་ཧ་ནི་ད་བོད་མྱིང་རེད་དེ་ཡོད། འདི་ཅི་ཧྲི་ཧྲན་ཤན་ཟེར། དེ་ག་ཧ་ནི་མོ་འུ་ཚོ་གི་ད་བཤད་གོ་ནོ་ལིན་ཤ་ཤན། ཀ་ཅི་ས་ཆ། ཀ་ཅི་ས་ཆ་ནི། ད་ད་བའི་ཧན་ཅི་ཟེར་གོ་ནོ་དེར་ཧན་ཐུ་སི་ཟེར། ཧན་ཐུ་སི་ཟེར་གོ་ནོ་དེ་ཧན་ཇ་སི་ཟེར་གོ་ནོ་དགོན་པ་དེ་དང་དེ་བོད་གི་དགོན་པ་དགོན་ཆེན་ཛ་ཟེར། དང་མ་ཁི་ཚང་ཐུ་སི་ཟེར། སྟོང་དཔོན་ཟེར། ཧན་ཐུ་སི། ཧན་ཐུ་སི་ཚང་གི་དཔོན་པོ་ཐོག་མ་དེ་དང་དེ་ཆི་རེད། གང་ནས་ཡོང་ཟེར་ན། འདི་འགྲོ་མགོན་ཆོས་རྒྱལ་འཕགས་པ་གི་ད་དབོན་གཉིས་ཡོད་ནོ་ནང་གི་གཅིག་ཡིན་ཟེར། ད་ཁོ་གི་དབོན་པོ་ཆེ་ཆུང་གཉིས་ཀྱི་ནང་གི་ཆེ་བ་དེ་གོ། ད་དབོན་གི་དྲུང་པ་དོན་ཡོད་རྒྱལ་མཚན་ཟེར། ས་སྐྱ་ནས་མར་ཡོང་ནས་ས་སྐྱ་དེ་ནས་ས་གནས་ཀྱི་དཔོན་པོ་དེ་རེད། ད་ཅིག་དགོན་པ་ར་དེ་དེར་ཁོ་ཚང་གི་ཧན་ཇ་སི་གི་ཧན་དགོན་པ་དང་དུ་ཡོད། ཁོ་ཚང་གི་ཁོ་ཚང་ནང་སོ་རེད་གོ། ནང་སོ་ར་རེད། ཁོ་ཚང་གི་ས་ཧ་ནས་ཡོད། དེ་ནས་འུ་ཅག་ཀ་ཅི་གི་གྲོང་ཁྱེར་སོང་ན། དེ་བས་གི་དང་མ་གི་ས་གནས་དཔོན་པོ་ཉག་ཧོ་སོ་ནན་ཕུ་ཟེར། ཧོ་སོ་ནན་བུན། དེ་གི་ཉིན་རྒྱུ་ཧ་ནས་ར་དེང་སང་ད་རུང་ཡོད། ང་ཚོ་དེ་རྩད་གཅོད་ར་སོང་ནས་ན་ཁྱེད་ཀྱི་ཧོ་སོ་ནན་བུན་ལོ་500 600གི་ཡར་སྔོན་ན་བོད་དེ་དེང་སང་རྒྱ་འགྱུར་འདུག་ན་ཁྱེད་ཚོ་ད་དང་མ་གི་ལོ་རྒྱུས་ཁས་ལེན་ནི་ར་མི་ལེན་ནི། ལོ་རྒྱུས་ཁས་ལེན་ནི་རེད། དང་མ་ཁོ་ཚོ་བོད་དེ། ཀ་ཅི་ས་ཆ་དཔོན་པོ་རེད། ད་དེང་སང་ཁོ་ཚོ་རྒྱ་རེད། དང་མ་བོད་ཡིན་ནོ་ཁས་ལེན་ནི། ན་ཁྱེད་ཚོ་བོད་ཡིན་ནོ་ཁས་ལེན་ན་ཁྱེད་ཚོ་ད་བོད་གི་བོད་གི་ཁྱད་ཆོས་ཆི་ཟིག་ཡོད། ད་ཁོ་ཚོ་དེ་ཚི་ཐང་ཡོད། ཚི་ཐང་ཟེར་ན་མཆོད་ཁང་རེད། རྒྱ་གི་མཆོད་ཁང་། ཁོ་ཚོ་ཚོ་བ་གི་མཆོད་ཁང་། དེ་ད་ང་ཚོ་གི་མཆོད་ཁང་ནང་ཅིག་ལྟ། མཆོད་ཁང་ནང་སོང་ན་ད་ཆི་ཟེར་ན། ཁོ་ཚོ་གི་ད་ཨ་ནི་རི་ལང་བསྟེན་ནོ། དེ་གི་ཁྲོད་ད་ཁོ་ཚོ་པད་མ་ཧྥོ་ཡོད། ཨ་ནི་གཉན་ཆེན་བསྟེན་ནོ། དེ་གི་ད་ཏན་ཅན་ར་གཞུང་བསྟེན་ནོ། ཨ་ནི་ཏན་ཅན་བསྟེན་ནོ། ཀ་ཅི་ས་ཆ་གི་བོད་ཚང་མ་གི་རྒྱ་ཚང་མ་གི་ར་ཨ་ནི་ཏན་ཅན་བསྟེན་ནོ། ཁོ་ཚོ་ས་ཆ་གི་ཨ་ནི་ཏན་ཅན་དེ་ད་ད་ལྟ་བའི་འགྱུར་ལྡོག་བྱུང་ནས་ཆི་རེད་ཟེར་ན། མན་ཆ་གི་ཁོག་སྟོད་ར་དེ་ཚང་མ་འུ་ཚོ་ལྷ་གི་སྐུ་ཡིན་ནི་རེད། མགོ་སོང་ནས་ར་མ་ཡི་རེ་བཞེངས་སོང་། ར་ཅོ་དུ་ཆི་དུ་ད་ར་མ་ར་མགོ་ཅན་སོང་། འདི་ཆི་རེད་ཟེར་ན་དེ་ཏན་ཅན། ད་དེ་ཚོ་གི་སྤྱི་ཚོགས་ཀྱི་འགྱུར་ལྡོག་གི་དབང་གིས་ད་ལྟ་བའི་ཚད་དུ་མོ་ཟིག་ཐོན་འདུག་དེ་དེ་ཀ་ཅི་གི་ཧ་ར་སོང་ན་ད་བའི་གི་ཧི་ཀྲིན་ཤན་སོང་དེ་ཅི་ག་ཁེར་སོང་། ཅི་ག་ཁེར་གི་ཧི་ཀྲིན་ཤན་གི་ཤན་ཐོག་གི་རྫོང་ཐོག་དེ་ག་ལེ་དུ་ན། སྔོན་ཆད་ཀྱི་རྒྱལ་པོ་ཁྲི་རལ་པ་ཅན་སྐད་ར་བོ་དུ་བོད་དམག་ཡོང་ནོ་གི་དམག་གི་ཁུར་ཆག་དེ་དོ་ཡོད། ཁུ་ཆུ་ར་དེ་ཁུ་ཆུ་རྫོང་གི་ལོ་རྒྱུས་ན་བྲིས་ནས་འདི་བོད་བཙན་པོ་ཁེ་ཁེ་དེ། ཧི་ཀྲིན་ཤན་གི་དེ་ནི་ཧ་ར་གཉའ་ཚ་སོང་ན་དེ་བ་གི་ཧོ་ཀྲི་ཁུག་ཟིན་ཅི་ག་ཁེར་ཟིན། ཙོང་ཁའི་རྒྱལ་པོ་གི་ཉིན་ཅི་ཟིག་མང་ཟིག་ཡང་དེ་ནི་ཡོད། ཁུ་དེ་སོང་ན་བོད་ངོ་མ་ཁུ་ཆུ་རེད། ཁུ་ཆུ་རྒྱལ་པོ་སྲོང་བཙན་སྒམ་པོ་གི་གདུང་རྒྱུད་རེད། ཁྱེད་ཅག་ནི་བོད་ངོ་མ་མ་རེད་ཟེར་ང་ཚོ། དེ་གི་སོང་ན་ན་ཏེའོ་ཐན་ཤང་དེ་ན་ཡང་ཆི་རེད་ཟེར་ན་བོད་བཙན་པོ་གི་ཁུར་ཡིན། དེ་དེ་གི་དེ་ཧོ་ཀྲི་ཁུག་ཟེར་གོ་ནོ་དེ་ཧི་ཀྲིན་ཤན་ཟེར་གོ་ནོ་དེ་བོད་གི་ཅི་ག་ཁུར་རྫོང་ཟེར། དེ་ཧ་ན་སོང་ན་ཀོང་ཧི་ཤན་ཟེར། བོད་སྐད་ཀྱི་དང་མ་ཚོ་དེ་ཉ་ས་ཆ་དེ་ཉ་རྒྱན་ཐང་ར་རྒྱན་ཐང་ཟེར། ད་ལྟ་བས་ཁུ་ཚོ་ས་གནས་ཀྱི་ཡི་གེ་གི་ཤར་ནན་རྫོང་ཟེར། ཤ་ར་བཞག་ཤར། ཀ་ན་མ་བཞག་ན་ཤར་ནན་རྫོང་ཟེར། ཤར་ནན་རྫོང་ཟེར་དུ་ལོ་རྒྱུས་ར་དེ་དུ་ཤར་རོ། འདི་གཙོ་བོ་ཆི་རེད་ཟེར་ན་བླ་བྲང་གི་ཀུན་མཁྱེན་སྐུ་ཕྲེང་བཞི་བ་ཚང་གི་རང་རྣམ་གི་ནང་ནས། ད་ཁོ་ཚོས་བླ་བྲང་ནས་དེ་ལན་ཇོ་འགྱོ་གི་ཆི་ཐ་སོ། ད་དེ་ལན་ཀི་སོ་སོ་གང་ནས་སོང་རེད་ན་ཧོར་གཙང་ཤིང་སྒོ་ནས་བཟུང་སྟེ་འདི་གི་གི་ནས་འབག་ཆེན་ནས་སོང་ནས། འབག་ཆེན་ཁོག་རྒྱུ་རེ་སོང་ནས་འདི་གི་སྤྱི་ཁ་ཁེར་ཐོན་དང་། སྤྱི་ཁ་ཁེར་ནས་བཟུང་སྤྱི་ཁ་ཁེར་ནས་ད་ཧ་ར་གི་ནས་འདི་གི་རྒྱན་ཐང་རྒྱུ་རེ་ད་བ་གི་ཅི་ག་སོང་ནས་སྦ་སི་ནས་བཟུང་སྟེ་ད་ལན་འདི་ག་སོང་ནས་ས་ཉང་ཆུ་ཉང་ཧ་ནི་དེ་རང་དུ་ནས། དེ་ཧ་ནི་མོ་ད་ཁང་ལོ་ཤན། ད་དེང་སང་འོ་ཁི་གི་སྦ་སན། སྦ་སན་དང་། འདི་ཚང་མ་ད་དང་མ་གི་ག་གཅིག་ས་ཆ་རེད། ག་གཅིག་གི་རྫོང་བདུན་པོ་རེད། རྫོང་གཅིག་ད་འོ་གི་ཡུན་ཅིན་ཤན་ཟེར་མཆོད་རྟེན་དཀར་རོ་ཡོད་སོ། མཆོད་རྟེན་དཀར་རོ་ཡོད་སོ་གི། འོ་གི་གི་ནང་ནས་གཡོག་མོ་ཁ་སོང་། ད་དེང་སང་མཆོད་རྟེན་དཀར་རོ་ཟེར་ན་མྱིང་ཆེ་ནས་ད་ཚང་མ་གི་མྱིང་ཇི་ཅི་ཐ་སོ་ར་མཆོད་རྟེན་དཀར་རོ་རྫོང་ར་མཆོད་རྟེན་དཀར་རོ་རྫོང་། འདི་ད་ལིན་ཤ་ག་ཅི་ཧེ་རིགས་རང་སྐྱོང་ཁུལ་གི་ས་ཆ། གནའ་དང་མ་འདི་ས་ཆ་ཚང་མ་བོད་ཡིན། བོད་གི་རིག་གནས་ཟིག་ཐུག་རྐང་ཟིག་ཐུག་ནོ་ད་རུང་འདྲ་ཧོང་གི་ཐུག་ད་བོད་ཉུང་ནི། བོད་ཡོད་ཅུ་ཡོད་གི་རེད། ད་བོད་ཧ་ཅང་ཉུང་གི། ག་ཅི་གི་རང་སྐྱོང་ཁུལ་འདི་ང་ཁོ་ན་དེ་བས་བོད་གི་དགོན་པ་164ཡོད། ཁ་སང་དེ་རིང་ད་རུང་ཡོད་ནི་ཟིག་ད་ཅི་གྲོང་ཁྱེར་གི་དཀྱིལ་ན་ཡོད་ནི་གི་དགོན་པ་དེ་ཉིད་སུ་རེད། དྲིན་གཟོ་དགོན་པ། ཁི་ཆེ་ཚོ་པོ་ཨན་སི། འོ་གི་སངས་རྒྱས། འདི་གི་རྗེ་གི་འདི་གི་རྗེ་གི་སྟོང་སྐུ་ཆེན་པོ་ཟིག་འོ་གི་ད་ཆེ་ཆེ་ཟིག་བཞེངས་ནས་ལོ་རེ་རེ་འོ་གི་རྗེ་གི་སྟོང་མཆོད་ཡོད། ག་ཅིག་གི་དཔེ་དཔེ་གི་སང་ཟིག་ན་ད་འོ་གི་ད་དགོན་པ་ཆེ་ཆེ་ཟིག་དེ་ལ་སོགས་པ་ཡོད། འདི་ཧ་ནི་དང་མ་བོད་གི་ས་ཆ། དེ་འོ་ཅི་རྗེ་ར་ཧ་ནི་གཞིག་ནས་བཤད། དེ་ནས་ཧ་ར་སོང་ན་ད་ད་ཅིག་ལིན་ཐོ་ཟེར་ནས། འཕགས་པ་ཤིང་ཀུན། ལིན་ཐོ་ཆེན་པོ་འདི་ལྟ་བུའི་ཐེན་ཧྲུའི་ཧྲི་གི་ནང་། འཕགས་པ་ཤིང་ཀུན་གྱི་འདི་ནི་ཤིང་ཀུན་དགོན་པ་འདི་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་གི་ཡོང་ནས་བསྟན་ནས་ས་སྐྱ་པཎྜི་ཏ་འདི་ཧེ་རེད། དགོན་པ་ད་རུང་ཡོད་གི། དང་མ་གི་དགོན་པ་ད་ད་ཆུང་ཆུང་ཟིག་ད་མེད་གི། དང་མ་གི་ས་ནས་ཇེ་གི་ཇེ་གི་སོང་ནས་ད་དགོན་པ་ཆུང་ཆུང་ཟིག་ད་དགོན་པ་གི་ནང་སོང་ནས་ད་རྒྱ་ཡིན་ན་བོད་ཡིན་ན་མི་ཤེས་ནས་ཚད་དུ་མོ་ཟིག་ཐོན། ད་ནང་སོང་ན་ཕལ་ཆེར་རྒྱ་གི་དགོན་པ་གི་ཟིག་སྒོ་ངོ་ན་བོད་ཡིག་ར་དེ་བྲིས་ནས་བོད་གི་ལོ་རྒྱུས་ར་ད་ནི་བྲིས། འགྲོ་མགོན་ཆོས་རྒྱལ་འཕགས་པ་ཚང་དེ་ཧེ་རེད། འདི་ནས་དེ་ནི་རེད། དེ་ནས་ཧ་ར་སོང་ན་ད་ད་འུ་ཚོ་གི་ལུང་ནན་ས་ཆ་དང་། ལུང་ཟེར་ནི་ཀན་སུའུ་ཞིང་ཆེན་གི་བསྡུས་མིང་རེད། ཀན་སུའུ་ཞིང་ཆེན་གི་ལྷོ་ཕྱོགས་ཚ། ཀན་ནན་གི་ཁྱིམ་མཚེས་རེད། གཅིག་ཀན་སུའུ་གི་ནན་པོ་རེད། གཅིག་ལུང་གི་ནན་པོ་རེད། ལུང་ནན་ས་ཆ་འདི་ད་ཆི་ཟེར་ན་ད་བོད་གི་རིག་གནས་གི་རྫོང་ཧ་ཅང་མཐུག་ས། ད་ཐོག་མའི་རེད། དེ་ན་སྐད་ཟེར། མིང་ཤན་ཟེར། མིང་ཤན། མིང་ཤན་ཟེར་ནི་དེ་བོད་སྐད་གི་རི་མགོ་ཐང་ཟེར། ཁོ་ཚོ་བོད་ཡིག་ལ་བཏུག་ན་རི་མགོ་ཐང་ཟེར། ར་གི་གུ་རི། ར་ག་བཏགས་རྒ་ན་རོ་རྒོ། རི་མགོ་ཐང་། མིང་ཤན། མིང་ཤན། མིང་ཤན་དེ་ན་ཆི་ནི་ཙོང་ཁའི་ཇོ་བོ་ཚང་གི་ཁོ་གི་ཉིས་བརྒྱ་ཐམ་པ་དེ་ན་མང་ཟིག་ཡོད་གི། ཁོ་ཚང་གི་གྲོ་ཐུག་སི། ཙོང་ཁའི་ཇོ་བོ་གི་200ནས་གཞུག་ནས་ད་རི་ཀྲོ་གི་ལོག་སོང་། གཞུག་ནས་སུང་རྒྱལ་རབས་ར་མགོ་བཏགས་བཏང་ཟིག་སུང་རྒྱལ་རབས་མགོ་བཏགས་བཏང་། སུང་རྒྱལ་རབས་ཀྱི་ཇོ་བོ་ནི་ཤིང་ཀྲོ། རི་ཀྲོ་ཡིན་ན་ད་ཁོ་ཚང་ར་རི་རི་ཟིག་རྒྱ་གི་རི་ཟིག་ཤིང་དང་། ད་ཁོ་ཚང་གི་200དེ་ན་ཡོད། ད་མིང་ཤན་གི་མ་ནང་སོང་ན་སྐད་འདི་ར་ཐན་ཁྲོང་ཟེར། བོད་སྐད་གི་གདོང་ཁྲོང་ཟེར། ཐན་ཁྲོང་ཤན་ཟེར་དེ་བོད་སྐད་གི་གདོང་ཁྲོང་ཟེར། གདོང་ཁྲོང་གི་མ་ནང་སོང་ན་བུ་ཏུ་ཟེར། བོད་སྐད་གི་ཆུ་མ་ཁེར་ཟེར། ཆུ་མ་ཁེར་རྫོང་ཟེར། ཆུ་མ་ཁེར་གི་མ་ནང་སོང་ན་ཝུན་ཤན། ཝུན་ཤན་དེ་བོད་སྐད་གི་ཝན་ལུང་ཟེར། ཝ་ན་བཞག་ཝན། ལ་ཤིན་ཏུ་ལ་ང་བཞག་ལུང་། འདི་ས་ཆ་འདི་ཚང་མ་ད་ལུང་ནན་ས་ཆ། ལུང་ནན་ས་ཆ་འདི་དེང་སང་བོད་ད་རུང་ཡོད་གི། འདི་གི་མིང་ཤན་ན་བོད་གི་རང་སྐྱོང་གི་ཡུལ་ཚོ། ཡུལ་ཚོ་གཉིས་ཡོད། བོད་དུ་བཤད་ན་བོད་རིགས་རང་སྐྱོང་གི་ཙང་ཙུའུ་ཤང་གཉིས། མ་ནང་གི་ཝུན་ཤན་ན་ཡང་གཉིས་ཡོད། བོད་རིགས་རང་སྐྱོང་། ད་འུ་ཚོ་བོད་རིགས་ཟེར་དུས་ན་ཀྲུང་གོ་རྒྱལ་ཁབ་ནས་རྒྱལ་ཁབ་གཅིག་གི་ཆར་བཤད་ན་བོད་གི་རང་སྐྱོང་ལྗོངས་གཅིག་ཡོད་ཟེར། རང་སྐྱོང་ཁུལ་10ཐམ་པ་ཡོད། རང་སྐྱོང་ཁུལ་10ཐམ་པ། ན་ད་རང་སྐྱོང་ཁུལ་10ཐམ་པ། རང་སྐྱོང་རྫོང་ར་རང་སྐྱོང་རྫོང་གཉིས། དཔའ་རིས་བོད་རིགས་རང་སྐྱོང་རྫོང་ར། འདི་གི་སི་ཁྲོན་ལིའང་ཧྲན་གི་མི་ལི་མི་ལི་རྫོང་ཚོ་ཟེར། མི་ལི་རང་སྐྱོང་རྫོང་གཉིས། ད་དེ་མ་ཡིན་པ་གི་ཧན་ཆད་ནས་ད་རུང་ཆི་ཟེར་ན་བོད་རིགས་རང་སྐྱོང་གི་ཡུལ་ཚོ་44ཡོད། འདི་ཚང་མ་ཆི་ཟེར་ན་ཨ་མདོ་ས་ཆ་རེད། ཨ་མདོ་ས་ཆ་གི་ད་ཆི་ཟེར་ན། དཔེ་འཇོག་ན་དེ་མཚོ་ཤར་ས་ཁུལ་ནས་ང་ཚོ་ཞུན་ཧྭ་ས་ཆ་ན་བོད་རིགས་རང་སྐྱོང་གི་ཡུལ་ཚོ་བཞི་ཡོད། རྡོ་སྦིས། བཞི་མདོ། ཀ་རོང་། རྐང་ཚ། ད་དེ་དཔའ་ལུང་ས་ཆ་སོང་ན་ཡང་བོད་རིགས་ཀྱི་རང་སྐྱོང་གི་ཡུལ་ཚོ་བཞི། ན་ཨ་མདོ་གི་ས་ཆ་འདི་ན་ད་རུང་བོད་ཀྱི་དེ་མ་ཡིན་པ་གི་ད་ཅིག་བཤད་གོ་ནོ་ལུང་ནན་ས་ཆ། ས་ཆ་འདི་ན་ད་བོད་རིགས་ཀྱི་ཡུལ་ཚོ་འདི་མོ་མང་ཟིག་འདི་ཧི་ཤི་ཙིག་ལང་གི་འདི་རང་འདི་སོང་ན་ཡང་བོད་རིགས་ཀྱི་ཡུལ་ཚོ་མང་ཟིག་ད་ནི་བོད་རིགས་རང་སྐྱོང་ཁུལ་རང་སྐྱོང་རྫོང་གི་ནི་དང་ཧ་ཅང་གི་ཐག་རིང་ནོ་གི་རང་སྐྱོང་གི་ཡུལ་ཚོ་དག་དེ་རེད། དེ་ད་སོ་མ་བཤད་གོ་ནོ། དེ་ནས་མར་སོང་ན། ད་སི་ཁྲོན་གི་ཝུན་ཤན་ད་ཞིག་ཝན་ལུང་ཟེར་གི། ཝན་ལུང་གི་མ་ནང་ཆི་རེད་ཟེར་ན་སི་ཁྲོན་གི་མེན་ཡང་རེད། མེན་ཡང་གི་དེ་ན་བོད་གི་མེན་ཡང་གི་ཧྲི་གི་མངའ་འོག་ན་རྫོང་ཟིག་རེད། རྫོང་དེ་ཉ་ཆི་རེད་ཟེར་ན་ཕིན་ཝུ་ཤན་ཟེར། ཕིན་ཝུ་ཤན་དེ་གི་མངའ་ཁོངས་ནས་ཆི་རེད་ཟེར་ན་བོད་གི་རང་སྐྱོང་ཡུལ་ཚོ་བདུན་ཡོད། རང་སྐྱོང་ཡུལ་ཚོ་བདུན་ཡོད། ད་འདི་ཚང་མ་འུ་ཚོ་ཨ་མདོ་གི་ས་ཆ་རེད། ད་དེང་སང་འུ་ཚོའི་ལོ་རྒྱུས་ར་དེ་འབྲི་ན་ད་ལོ་རྒྱུས་ན་ཡོང་གི་མེད་ནོ་ཚད་དེ་ཐོན། ཧ་ནི་ཤེས་གི་མེད་ནོ་ཚད་དེ། ཧ་ནི་ཉན་འཇོག་གི་མེད་ཐོན། ད་ས་ཆ་འདི་ད་ཅིག་ལུང་ནན་ས་ཆ་གི་འདི་ཐོག་འདི་ར་འུ་ཚོ་དེ་ར་སོང་སི་ར་ཡོང་ན་འདི་ཀན་སུའུ་གི་ཐེ་བོ་ས་ཆ། ཐེ་བོ་གི་ཐེ་ཁོག་ས་ཆ། དེ་གི་མར་སོང་ན་སི་ཁྲོན་གི་གཅིག་སྒྲིལ་ཁུལ་གི་ས་ཆ། གཟི་ཚ་སྡེ་དགུ་ས་ཆ། དེ་ནས་འདི་གི་རྔ་བ་གི་འདི་གི་བསང་ཆུ། བསང་ཆུ་རྫོང་གི་ས་ཆ། འདི་ཚང་མ་ད་ཁི་ཚོ་འདི་མོ་ཁོར་ཡུག་ལ་སྐོར་སྐོར་ཟིག་ཆོད་ཆོད་ཟིག་ད་སྐོར་སྟངས་ཟིག་སྐོར་སྟངས་ཆུང་ཆུང་ཟིག་ཀན་ལྷོ་ཁུལ་རེད། སྐོར་སྟངས་སྐོར་ཁག་གཅིག་ཆེ་སོང་ན་ད་ཅིག་ལུང་ནན་ས་ཆ་རེད། རྫོང་གཅིག་སོང་ནས་སི་ཁྲོན་གི་མེན་ཡང་ས་ཆ། ས་ཆ་འདི་དང་འདི་འུ་ཚོ་ཨ་མདོ་གི་ད་བོན་པོ་གི་བོད་གི་རིག་གནས་ཆེས་དར་སོ་གི་ས་ཆ། ད་དེང་སང་བཤད་གོ་ནོ་བོན་པོ་གི་བོན་ནག་ཧ་ནི་ད་གི་ནོ་གི་ཟེར་ན་ད་དེ་ནོ། ན་ནིང་དུ་ཚིག་ཁུ་ཚོ་ས་ཆ་སོང་ན་དཔེ་ཆ་བ་གི་མང་ཉིད་ཅོ། དཔེ་ཆ་མང་ཉིད་ཅོ། འོ་ཁུ་ཚོ་དུ་མ་ནི་ཧ་ནི་ཕྱི་ལོགས་གི་གོ་རེ་འདུག་ས་ཆ་དེ་སོང་ན་ཁུ་ཚོ་གི་མ་ནི་ཕྱི་ལོགས་གོ་གོ་ནི། སྡེ་བ་ནང་ན་དེ་མ་ནི་ཆུ་ཁོལ་ཚོ་ཡོད་གི། ཁུ་ཚོ་མ་ནི་ཆུ་གེ་གོ་ནི་ཁུ་ཚོ་གི་དེ་མ་ནི་ཧ་ནི་ཕྱི་ལོགས་གི་ཆུ་གོ་གི། ཕྱི་ལོགས་གི་ཆུ་བཏང་ན་ད་ཕྱི་ལོགས་གི་ཁོ་གོ་རྒྱུ་ར། ཁུ་ཚོ་གི་དུ་མི་འདུག་ད་བོན་པོ་ཧ་ནི་འདི་གི་སྐོར་ར་འཇོག་ན་ར་ཕྱི་སྐོར་རྒྱག་གོ་གི། ཕྱི་ལོགས་གི་གོ་གོ་གི་ཟེར་ན་འུ་ཚོ་ནང་ཆོས་དང་བསྟུན་ན་ཁུ་དེ་ཕྱི་ལོགས། ད་བས་ཚན་རིག་གི་འགྲེལ་བཤད་བྱས་ནི་ཡིན་ན་བོན་པོ་གི་ཕྱི་ལོགས་ཕྱི་སྐོར་རྒྱག་གོ་ནོ་འདི་དང་འདི་ཚན་རིག་དང་མཐུན་གི། དེ་གཙོ་བོ་ཆི་ཟེར་ན་མྱི་གི་སྙིང་འདི་ས་ནས་ཡོད། ད་འུ་ཚོ་ལུས་རྩལ་པ་ཚང་མ་གི་དེ་ལུས་རྩལ་ར་བ་ནང་གི་གཞུག་གུ་ནས་ཐ་སོ་ར་ད་བོན་པོ་གི་མ་ནི་གོ་གོ་རེ་འཆའ་འཇུག་གི། འདི་ཆི་ཟེར་ན་མྱི་གི་སྙིང་གནོད་པ་མེད། ཆུ་མོ་གཅིག་ད་ཧྲ་སོང་། ཀླད་པ་ར་སྐྱོན་མི་ཞིག་ད་དེ་ཚན་རིག་གི་བཤད་སྟངས། འུ་ཆོ་གི་དེ་རང་ངས་འདི་ནས་ཁྲིད་བཤད་ཟིག་བཤད་སྟངས་དེ་མོ་དེ་གཞན་པ་གི་གནད་དོན་ཅང་མེད། དེ་ནས་བོན་པོ་གི་ས་ཆ་དེ་ན་བོན་པོ་གི་དཔེ་ཆ་ད་ལོ་700 800་ར་ནན་ནས་བཞག་དོན་དཔེ་ཆ་མང་ཡོད། ན་ནིང་གཞོན་ནུ་དེ་ལན་ཀྲུའུ་གི་ཨ་ཁུ་བློ་བཟང་ལྷུན་གྲུབ་རྡོ་རྗེ་ཀན་སུའུ་ཞིང་ཆེན་གི་ཧྥུ་ཧྲིན་ཀྲང་ཡིན་གྱི་ད་སོ་ཁུ་གི་དུམ་བུ་ཟིག་གོ་ནས་ད་ཐན་ཁྲོང་ཟིག་གོ་ནོ་གདང་ཁྲོང་ས་ཆ་དེ་སོང་ནས་བོན་པོ་བོན་ནག་གི་ཁྱིམ་ཚང་ཟིག་གི་ད་དཔེ་ཆ་ཟིག་ག་བ་གི་གནའ་རབས་གི་ཉར་ཚགས་བྱས་ནས་དཔེ་ཆ་ཟིག་ག་30་ཐམ་པ། ད་དེ་ཐོག་དེ་འདྲ་དཔར་རྒྱུ་རེད། རྒྱལ་ཁབ་ཀྱི་ལས་གཞི་ཆེན་པོ་ཟིག་གི་ནང་དཔར་རྒྱུ་རེད་མ་རེད་ཅན་ནས་བྱུང་། དཔེ་ཆ་ད་ཧ་ནི་ད་དེ་བས་ཧང་གི་རྩ་ཆེན་རེད། དེ་ལྟར་སྔོན་ཆད་ར་འུ་ཆོ་གི་ཤེས་རེད། སོང་ནས་འུ་ཚོ་གི་ལྷག་པར་དུ་འུ་ཚོ་གི་གྲྭ་བ་ཚང་མ་གི་ཟེར་བོན་པོ་དཔེ་ཆ་ལྟ་མི་ཉན་དེ་ན་མགོ་འཁོར་ཟེར། དེ་ཟེར་ན། བོན་པོ་དཔེ་ཆ་ལྟ་མ་དཔེ་ཆ་བལྟས་ནས་མགོ་འཁོར་ནི་དཔེ་ཆ་གི་ནང་དོན་གི་མགོ་འཁོར་ནི་མ་རེད། ཁོ་གི་དཔེ་ཆ་ལྟ་ནི་དཔེ་ཆ་ཚང་མ་རས་ལྕགས་གི་རྩ་བ་ར་མ་རས་ལྕགས་གི་རྩ་བ་དེ་དེ་བྱུང་གི་དུག་ཅན་རེད། དེ་ཐོག་དེ་བརྐོས་བཏང་ནས་བརྡུངས་བཏང་ནས་བརྐུས་བཏང་ནས་དེ་ཐོག་དེ་གི་ཤོག་བུ་བཟོས་བཏང་ནས་ད་དེ་གི་ཐོག་དཔེ་ཆ་དཔར་བཏང་ནས་ད་ཁྱིམ་ཚང་གི་ནང་ནས་ལོ་500 600 300 400་ར་ཁ་མ་ཕྱེ་ར་མནན་ནས་བཞག་གི་རེད། ད་གཞུག་ནས་ཁ་ཅིག་ཤེས་ཀྱི་ད་དེ་གི་ནང་གི་རས་ལྕགས་གི་རྩ་བ་གི་དུག་དེ་ད་འུ་ཚོ་ནང་ན་ཐེར་འོང་ན་ད་མགོ་འཁོར་བཏང་། ཡིན་ངོ་མ་བོན་པོ་གི་དཔེ་ཆ་གི་ནང་དོན་གི་འུ་ཚོ་མགོ་འཁོར་བཏང་མ་རེད། དཔེ་ཆ་གི་དེ་ཤོག་བུ་གི་ཤོག་དུག་བྱས་ད་ར་མ་རས་ལྕགས་གི་རྩ་བ་དེ་ན་ཤོག་གི་དུག་རེད། འོ་ས་ཆ་དེ་ན་འདི་མོ་མང་ཟིག་ཡོད་གི། ད་འདི་ཧ་ནི་འུ་ཚོ་ཨ་མདོ་གི་བོད་གི་དེང་སང་གི་ལོ་རྒྱུས་ན་ཡོང་གི་ནི་མ་རེད། ཡོང་གི་མེད་གི་ཟེར། འུ་ཚོ་གི་ས་ཆ་རེད། ཀ་ཅི་ས་ཆ་ལུང་ནན་ས་ཆ། ད་འུ་ཚོ་གི་དེ་གི་མན་ཆད་ནས་ཀན་སུའུ་གི་འདི་གི་ད་ཐེན་ཧྲུའེ་ཟོ། མ་ནང་གི་ཀན་གུ་ཟོ། ཏིང་ཤི་ཟོ། ད་ད་ནི་ན་དང་མ་འུ་ཚོ་བོད་གི་ཚོ་བ་མང་གི། ཀན་སུའུ་གི་དེ་གི་ཧ་ནང་གི་ཕིན་ལིང་། དེ་གི་ཧ་ནང་གི་ཅིན་ཐའེ། འདི་རང་འདི་ན་བོད་གི་ཚོ་བ་ཧང་གི་མང་། ད་འདི་ཧ་ནི་དེང་སང་ད་ཚང་མ་རྒྱ་རིགས་གི་ཆེན་པོ་གི་ལོག་སོང་། ས་ཆ་དེ་སོང་ན་བོད་གི་རིག་གནས་ད་ཆི་རེད་ཟེར་ན་འུ་ཚོ་བོད་གི་ད་ཅིག་རྒྱ་གི་ཁུ་ཚོ་ལོ་རྒྱུས་གི་དཔེ་ཆ་མ་ཀློག་ན་སུང་རྒྱལ་རབས་གི་སུང་ཧྲི་ལྟ་བུ། ཝུ་ཏའི་ཧྲི་གོ་གི་ཝུ་ཏའི་གི་ཧྲི་གོ་གི་ལོ་རྒྱུས་དེ་མ་བལྟས་ན་ད་ཤེས་མི་ཐུབ། སུང་རྒྱལ་རབས་སྐད་ར་འུ་ཚོ་ཙོང་ཁའི་རྒྱལ་པོའི་སྐད་ར་ས་ཆ་ད་ནི་བོད་དེ་དེ་ཐག་གིས་བཅད་བཏང་བ། དེ་ངས་ཁྱེད་ཚོ་ལོ་རྒྱུས་ཀྱི་རྐང་ཟིག་ཆ་འདི་མོ་ཆ་ཚུགས་ཀྱི་ངོ་སྤྲོད་བྱ། དེ་འཕྲོ་ནས་འུ་ཆོ་གི་ད་འདི་ཧི་ཤི་གཙུག་གླིང་ཟེར་ནི་རེད། ལན་ཀྲུའུ་ནས་ཡར་སོང་ན། ལན་ཀྲུའུ་གི་ཡར་སོང་ན་ཡོན་ཏན་ཟེར། ད་དེ་བས་བོད་སྐད་ཀྱི་ཐེ་ཐང་། དེ་གི་ཐེ་ཐང་རྡོ་རྗེ་འཆང་ཡོད་ས་གི་རྫོང་དེ་དང་དེར། ཐེ་ཐང་རྡོ་རྗེ་འཆང་ཡོད་ས་གི། དེ་གི་ཡར་ནི་དཔའ་རིས་རང་སྐྱོང་རྫོང་། དེ་གི་ཡར་སོང་ན་ཝུ་ཝེ་རེད། ཝུ་ཝེ་དེ་བོད་སྐད་ཀྱི་འགུ་གཙང་། འགུ་གཙང་། སྔོན་ཆད་ཀྱི་ནང་ནས་ས་སྐྱ་པཎ་ཆེན་གྱི་ར་ཟི་ལྗོངས་ཟེར་བ། ཁོ་དེ་ལྗང་འབྲུག་ཟེར། རྒྱ་ཡིག་གི་དུ་ཟེར་གྱི་དུ་བོད་ཡིག་གི་དེ་ཟི་ལྗོངས་ཟེར། བོད་ཡིག་ངོ་དེ་སྔོན་ཆད་ཀྱི་མྱིང་ངོ་མ་ནི་འགུ་གཙང་ར་འགུ་གཙང་ཟེར། འགུ་གཙང་། འགུ་གཙང་གི་རེ་ཡར་སོང་ན་ད་ག་རེ་ཡ། ཅིག་ཆོན། བོད་སྐད་གི་དེ་ན་སྐྱིད་ཆུ་ཟེར། སྐྱིད་ཆུ། དེ་གི་རེ་ཡར་སོང་ན་ཏུན་ཧོང་ས་ཆ། ཏུན་ཧོང་ས་ཆ་འདི་འདི་ར་དང་མ་བོད་ཡོད་གི། ས་ཆ་འདི་ན་བོད་མང་ཡོད། བོད་མང་ཡོད་རེད། དེ་ད་ཏུན་ཧོང་ཟེར་གོ་ནོ་ས་མྱིང་འདི་དང་འདི་ར་རྒྱ་སྐད་མ་རེད་ཟེར་ནི། རྒྱ་གི་མཁས་པ་ཚང་མ་ཏུན་ཧོང་ཟེར་ནི་རྒྱ་སྐད་མ་རེད། འདི་མི་རིགས་གཞན་པ་ཟིག་གི་སྐད་རེད། མི་རིགས་གཞན་པ་གི་སྐད་ཡིན་དགོས་ན་ད་ཆ་རྐྱེན་གཉིས་དགོས་གི། གཅིག་ཡིན་ན་ཤིན་ཅང་གི་ཡུ་གུར་གི་སྐད་ཨེ་ཡིན། ཡང་མིན་ན་འདི་གི་ཨ་མདོ་གི་བོད་སྐད་ཨེ་ཡིན་ཟེར། དེ་མོ་བཤད་ཚུལ། ད་དེ་བས་གི་སྤྱི་གི་བཤད་ཚུལ་ཡིན་ན་འུ་ཚོ་བོད་སྐད་རེད། བོད་སྐད་རེད་ཟེར་ནི། རྒྱ་ཡིག་གི་ནང་ནས་ཏུན་ཧོང་མོ་གོ་ཁུ་ཟེར་ནི་རེད། ཏུན་ཧོང་སོང་མྱོང་ནོ་ཚང་མ་དེ་ད་རྒྱ་ཡིག་གི་ཏུན་ཧོང་མོ་གོ་ཁུ། དེ་ནས་ད་ཁུ་ཆོ་དེ་གི་ཐང་ཧྲི་གི་ནང་ནས་ཟེར་འགྲེལ་བཤད་རྒྱབ་བཞག་ཏུན་ཧོང་མོ་གོ་ཁུ་ཡིག་མིང་ཆེན་ཧྥོ་ཏུན། ད་ཏུན་ཧོང་མོ་གོ་ཁུ་ཟེར་གོ་ནོ་འདི་གི་ནང་དོན་ཆི་རེད་ཟེར་ན། སངས་རྒྱས་སྟོང་སྐུ་གི་བྲག་ཕུག་ཡིན་ཟེར་ནི། ཆེན་ཧྥོ་ཆེན། ཆེན་ཧྥོ་ཏུན་ཡིན། ཁུ་གི་དེ་ནང་དོན་རྒྱ་ཡིག་གི་བསྒྱུར་དང་ཆེན་ཧྥོ་ཏུན་ཡིན། ཏུན་ཧོང་མོ་གོ་ཁུ་ནི་ཁུ་རྒྱ་སྐད་མིན་ཟེར། རྒྱ་སྐད་མིན་ནོ་ཁུ་གི་ནི་ཁུ་གི་འགྲེལ་བཤད་དང་། ཨོ་ད་འདི་ལ་སོགས་པ་ར་སྔོན་ཆད་ར་བོད་གི་ས་ཆ་ད་རྫོང་ཐུག་ས་ཟེར། འདི་དང་འདི་འདི་མོ་མང་གི། ད་དེ་མ་ནང་སོང་ན་འུ་ཅག་གི་ཧྲན་ཤི་གི་ཧྲན་པེ། ཧྲན་ཤི། ཧྲན་ཤི་ཟེར་གོ་ནོ་འདི་ལྟ་བུའི་ཧྲན་ནན་འདྲ་ཧྲན་པེ་ཟེར་རེད། ད་ཁུ་ཀ་དེ་ཆུ་བོ་ཆེན་པོ་ཟིག་ཉོ་གི་ཅིན་ཧྲུའེ་ར་ཝེ་ཧྲུའེ། དེ་གི་ཡར་སྐྱོད་མར་སྐྱོད་རེད། ད་ཧྲན་ནན་ས་ཆ་རྒྱ་རིགས་ཁོ་ཐག་རེད། འུ་ཚོ་ཧྲན་པེ་ས་ཆ་འདི་ཁུ་ཚོ་ཧྲན་ནན་གི་གཉིས་ཀར་བལྟས་ན་ར་ཧོང་གི་གཉིས་ཀ་མི་བདེ་ནི། གཉིས་ཀ་ཚ་ཚི་ཁ་ཤ་ཁ་ཚི་ཁ་གེར་ནི། ཁུ་གི་མན་ཆད་གི་ཧྲན་ནན་གི་རྒྱ་ཆོ་བལྟས་ན། འུ་ཚོ་འདི་ན་གཟུགས་བཟོ་ལྟ་ར་ཧ་ནི་མི་གཅིག་པ་ཟིག་ཤ་ཁ་ར་མི་གཅིག་མིག་མདོག་ཅན་ཟིག་དེ་མོ་ཟིག་དེ་གི་ད་དེ་ཆོ་དང་མ་འུ་ཚོ་མི་ཉག་གི་ས་ཆ་རེད། མི་ཉག་གི་རྒྱལ་ཁབ་ན་མི་ཉག་གི་རྒྱལ་ཁབ་གི་ངོས་ན་ས་ཆ་འདི་འདི་གང་གི་ས་ཆ་ཡིན། ན་བོད་ར་འབྲེལ་བ་ཡོད་གི་མེད། བོད་ར་འབྲེལ་བ་ཡོད་གི། ས་ཆ་དེ་ནི་ད་ཧྲན་པེ་དེ་ནི་ད་བ་ཡན་ཨན་地区ར་ཞུ་ལིན་地区ཟེར་ནི་ཡོད། མི་ཉག་མགུ་རྩེ་རྒྱལ་པོ་གི་དང་མ་ཁུ་ཚོ་ཡུལ་དེ་ད་བ་གི་ཡན་ཨན་地区གི་ཅི་ཆན་ཤན་ཟེར་ནི་རྫོང་དེ་ན་ཁུ་ཚོ་གི་ཤུལ་ནས་དང་མ་གི་ཁུར་དེ་ད་རུང་བཟུང་། དེ་གི་ཡ་ནང་གི་ཞུ་ལིན་ས་ཆ་གི་འདི་གི་ཧྲི་མུ་ཤན་ཧྥུ་གུ་ཤན། འདི་རང་འདི་ནར་ཆི་ཟེར་ན་བོད་གི་བྲག་ཕུག་ར་དེ་མང་ཡོད། བྲག་ཕུག་ནང་ན་འདི་མ་ཎི་ཡིག་དྲུག་བྲིས་ཡོད་ཁ་འདྲ་འདྲ་དེ་མོ་གི་འདི་གི་རྡོ་བརྐོས་རི་མོ་ར་དེ་ར་མང་ཡོད། ད་ད་ནི་ཡོད་ཆུ་ཐུ་ཅིག་ཏུ་འདི་རེད་ཟེར་བཤད་ཁ་དཀའ་གི་འདི་ར། དེ་ན་ཆི་རེད་ཟེར་ན། འུ་ཚོ་བོད་ཀྱི་རིག་གནས་དང་འབྲེལ་བ་ཡོད་ནོ་གི་དམངས་ཁྲོད་ཀྱི་རིག་གནས་མང་ཡོད། ད་ས་ཆ་དེ་སོང་ན་ཚང་མ་བྲག་ཕུག་ནི་འདུག་ཡན་ཨན་ཡོད་དུང་། ཁོ་ཚོ་དང་མ་འདུག་སོ་བྲག་ཁང་ནང་འདུག་སོ། དང་མ་ཆ་རྐྱེན་ཞན་གི་ས་ཆ་དེ་ཚང་མ་བྱེ་ཐང་རེད། ད་དེང་སང་ཆ་རྐྱེན་ཧ་ཅང་ཧྲ་གི། སོང་ན་ད་ཁུ་ཆོ་ས་ཆ་གི་ཆི་རེད་ཟེར་ན། ད་རྔ་རྡུང་རྒྱུ་ག་རྔ་རྡུང་ནས་རྩེད་རྒྱུ། ད་ཁོ་འདྲའི་ཁུ་ཆོ་དེ་ཨན་སེ་ཡོ་གུ་ཟེར་ག་དེ་རྔ་ཁུར་རེ་རྡུང་ནས། ད་དེ་ཁུ་ཆོ་ལྷ་ཆོས་ཀླུ་ཆོས་གི་ཚིག་ག་དེ་མང་། རྔ་རྡུང་རྒྱུ་ག་ནས། དེ་མི་ཚད་གི་སྐད་རེ་རྒྱུ་རེ་གླུ་ལེན་རྒྱུ་ག་ནས། འུ་ཚོ་གླུ་ལ་ཡི་ལེན་ཁ་འདྲ་མོ། ད་ཧྲན་པེ་མིང་གི་ཟེར་ག་དེ་ཧྲན་ནན་ན་ཡོད་ནི་མ་རེད། ད་སྐད་རེ་རྒྱུ་རེ་བླངས་ནས། འུ་ཚོ་གི་གླུ་ལ་ཡི་ལེན་ལེན་རེད། ཁུ་ཆོ་དེ་མོ་ཟིག་ད་དམངས་ཁྲོད་གི་ནང་ནས་འུ་ཚོ་གི་ཡུལ་སྲོལ་དང་མཐུན་ནོ་གི་སྐད་ཆ་གི་ཧང་གི་མང་སྐད་ཆ་རེད། ང་དེ་སོང་ནས་དེ་སྡེ་བ་ཆ་རེ་སོང་ནས་ཉི་མ་གཅིག་རེ་གཉིས་རེ་ཚོ་བསྡད་རེད། དེ་རེད། ཁུ་ཆོ་ཁ་བརྡ་ཡིན་ན། ཁུ་ཆོ་གི་དེ་འུ་ཚོ་ད་འབྲོག་པ་ས་ཆ་ངི་མི་ཤེས། རང་ཕྱོགས་ནས་འདི་ཐ་ཀ་ལས་བཏང་ནས་དེ་ཧེ་ཙི་རེད། འདི་ཐ་ཀ་གི་འདི་མྱེ་འབུད་ས་ཡོད་ནི་དེ། ད་དེ་སོང་ན་ཚ་ཐུར། ང་ཆོ་ཧེ་ཙི་ཟེར། ཚ་ཐུར་དེ་མྱེ་བུས་ན་ད་ཚ་ཐུར་དྲོ་དགོས། ཚ་ཐུར་ཡར་སོང་ནས་ཧ་ར་ཉལ་ས་སོང་ནས་ད་ཡར་དུ་བ་འགྱོ་ས་གི་དུ་ཁུང་ཡར་གྲང་མོ་བྱེད་དགོས། ད་གྲང་མོ་བྱེད་དགོས། ད་ནི་ད་དེ་གི་སྟོང་བ་དེ་འདི་མོ་སྐུ་གདུང་སུ་བརྐོ་དགོས། ད་སྐུ་གདུང་བརྐོ་དོན་ནི་ཆི་ཟེར་ན་ད་ཐ་ར་དུ་ད་ནི་དེ་འབེབས་དགོས་ནི་རེད། བས་ད་ན་ད་ལོ་གཅིག་རེ་ལོ་གཉིས་རེ་གསུམ་རེ་ནང་གི་ཧ་ནང་གི་དུ་ཁུང་གི་འཇན་དུ་ནས་ལོག་ས་ཟིན། དེ་ལོག་དང་དེ་ད་དེ་གི་ནང་གི་ཐ་དོང་ནང་གི་ཐ་ནི་ཐོན་དགོས། ཁུ་ཆོ་སོང་ནས་དེ་ཁ་དེར་སོང་ནས་ཁུ་ཆོ་གི་དེ་གི་ན་ཆི་ཟེར་ནི་ཆུ་ཉ་ཟེར། འདི་ང་ཆོ་ཨ་མདོ་སྐད་ཆ་རེད། འདི་ཁུ་ཆོ་ཆི་སྐད་ཆ་ནི་མི་ཤེས། ཁུ་ཆོ་ཨ་མྱེས་ཡང་མྱེས་ཟེར་གི་དེ་ན་ཆུ་ཉ་ཟེར། ད་ཨ་ཁུ་ཆོ་གི་ནང་ནས་ར་དེ་འབྲོག་ཕྱོགས་ས་ནས་མང་ཚིག་དེ་ཡོད་མེད་མི་ཤེས། ང་ཚོ་རང་ཕྱོགས་ནས་དེ་ཡོད་ནི་རེད། ཆུ་ཉ་ད་ལོ་སར་ཚོ་ཐོན་དགོས་ཀྱི། ད་དེ་གན་གི་ཆུ་ཉ་ར་ཅིག་ཐོན་དགོས་ཀྱི་རེད། ད་དུ་བ་འགྱོ་གི་མེད་གི། ཆུ་ཉ་ཅིག་ཐོན་དགོས་ཀྱི་རེད་ཟེར་ན། ད་ཅིག་སོང་ནས་སྐུ་གདུང་དེ་གི་ནང་གི་ཐ་ར་དུ་ཧ་ནས་ཅིག་ལོག་སོང་ཚོ་འཐེན་དགོས་ནི་རེད། དེ་མོ་མང་ཚིག་ཡོད། དེ་མི་ཚད་གི་དེ་གི་དེ་འུ་ཚོའི་གོ་རེ་བཙོ་བྱེད་པོ་གི་འདི་གི་ཉ་དེ་བས་ཆི་ཟེར་ནི། ཁུང་ཟེར་ནི་རེད། ཁུང་ཟེར་ནི། ཁུ་ཆོ་གི་ཆི་རེད་ཟེར་ན་ཚོ་ལུ་ཟེར། ཚོ་ལུ་ཟེར་གོ་འདི་རྒྱ་སྐད་མ་རེད། ཁུ་ཆོ་རྒྱ་སྐད་མ་རེད། འདི་ཚིག་སྐད་ཆ་ནི་མི་ཤེས། འདི་ང་ཆོ་ཨ་མདོ་རང་སྐད་ནི་ཚག་ལུ་ཟེར་རེད། ཚ་ག་ས་བཞག་ཚག་ལ་གི་ལུ་ཚག་ལུ། འདི་མོ་སྐད་ཆ་ཨེ་ཡིན། དེ་མི་ཚད་གི་ཚག་ལུ་ཟེར་གོ་ནི་འདི་སྐོར་འདི་ལ་ཙི་ཚག་རྒྱུ་རེ་ཙག་གོ་འདུག་ན་ཟེར། གོ་རེ་ཙི་གོ་འདུག་ན་ཁ་ཆེ་གླང་སོ་ཟེར། གླང་སོ་ཟེར། གླང་སོ་ཟེར་ན་རྒྱ་སྐད་མ་རེད་པས་ཟེར། རྒྱ་སྐད་མ་རེད་ཟེར། ཁོ་ཚོ་ས་གནས་གི་མྱི་གི་མཁས་པ་ཟེར། འདི་རྒྱ་སྐད་མ་རེད། ད་འདི་ཡིན་གཅིག་མིན་གཉིས་ཁྱེད་ཆོ་གི་མི་ཉག་གི་སྐད་ཆ་ཡོད་ཚད་མི་ཤེས་པས། དེང་སང་ད་ཁྱེད་ཆོ་བོད་སྐད་གི་འགྲེལ་བ་རྒྱག་མི་ཐུབ་ག་མི་ཐུབ། ང་ཚོ་ཨ་མདོ་གི་རང་སྐད་གི་ནང་ན་འདི་ཡོད་ཡ། གླང་སོ་ཟེར། ར་ལ་བཏགས་གླ་ང་ས་བཞག་གླང་། འདི་ང་ཚོ་སྐད་ཆ་ན་ཡོད་གི། འདི་མོ་མང་ཡོད་གི་ཡ། དེ་མི་ཚད་གི་ད་དེ་ཁོ་ཚོ་གི་དེ་ཞ་ཡི་སྐྱེ་རུང་ཁ་ནས་ད་ཆི་རེད་ཟེར་ནས་ཞ་ཉེ་ཟིག་བླུགས་བཏང་ནས། ཞ་ཉེ་བླུགས་བཏང་ནས་ཞ་ཉེ་དེ་ཁང་བུ་ཟིག་ཤི་བཏང་ནས་ད་འདི་གི་གོན་རྒྱུ་གི་རྟགས་རྒྱ་ར་ཁི་རི་འདུག་ད་དེང་སང་འུ་ཚོ་ཨ་མདོ་གི་འདི་ས་ཆ་འདི་རོང་འབྲོག་ཚང་མ་ནི་ར་ཡུལ་སྲོལ་གོམས་སྲོལ་འདི་ད་ལྟ་བས་ཡོད་མེད་ངས་ར་མི་ཤེས། ང་ཚོ་ཆུང་དུས་ཡོད་གི། ང་ཚོ་དེ་སོང་ནས་ད་དེ་རིག་སོང་ནི་ད་འདི་ང་ཚོ་ཕ་ཡུལ་ས་ད་རིག་ག་ཟེར་ནས། དེ་ནས་ད་ཁོ་ཚོ་གི་དེ་གན་གི་ཞི་མོ་ར་སྡེ་བ་ནང་ནས་ཞི་མོ་ར་དེ་གནས་བལྟས་ན་ཨ་ཞང་དེ་ཐོག་དེ་ད་བ་གི་ཞིག་གི་གོ་ས་དེ་མཐོན་པོ་ཟིག་དེ་ང་ཚོ་ས་ཆ་ར་འདྲ་བ་རེད། ང་ཚོ་ས་ཆ་ར་རང་གི་ཞི་མོ་གནས་བལྟས་དགོས་ན་དེ་ཆང་འཐུང་ཁ་ཐག་བྱེད་རྒྱུ་ཡིན། ད་ཡིན་གཅིག་མིན་གཉིས་མ་ཞང་ཐོན་དགོས་ནི་རེད། མ་ཞང་དེ་སྐད་ཆ་ཟིག་དབང་ཟིག་མཐོན་པོ་ཟིག་ཡོད་ནི་རེད། མ་ཞང་གི་སྐད་ཆ་བཤད་རྒྱུ་གི་ལྕེ་ཡོད་ནི་རེད། མ་ཞང་དེ་སྐད་ཟིག་ར་གཏོད་དགོས་ནི་རེད། ཞི་མོ་གནས་འགྱོ་དགོས་དེ། ཁོ་ཚོ་ས་ཆ་ར་དཔེ་དེ། ཧྲན་ནན་ན་སོང་ན་དེ་མེད་གི། ཧྲན་པེ་ན་དཔེ་དེ་ཆེ་བ། དེ་མི་ཚད་གི་ཁོ་ཚོ་གི་དེ་ཨ་ཞང་ཡོང་ན་ཞ་བོ་གི་ཚང་ར་གི་ན་འཇུག་ད་ཁོ་ཚོ་ལུག་མེད་གི་མོ། ར་མ་འདི་མེད་གི། འདི་ང་ཚོ་ས་ནས་ལུག་གི་ཚང་ར། ཨ་ཞང་ཚང་ལུག་གི་ཚང་ར་འཇུག་ཁྱེད་ཚོ་ས་ན་ལུག་གི་ཚང་ར་མེད་ན་ཞ་བོ་གི་ཚང་ར་གི། ཞ་བོ་གི་ཚང་ར་ལྟ་བུ་དུ་ལུག་གི་ཚང་ར་འཇོག་འཇོག་རེད། ད་ཆེ་ཟོ། འདི་ལ་སོགས་པ་ཆི་རེད་ཟེར་ན་ས་ཆ་འདི་ན་ད་འདི་མོ་ཡུལ་སྲོལ་མང་སོ་ད་འོ་གི་ཁྱད་པར་ཅན་འདི་མོ་མང་ཡོད་གི་ཟེར། འདི་ཧ་ནི་ར་དང་མ་འུ་ཚོ་ཨ་མདོ་གི། ད་ཨ་མདོ་གི་འོ་གི་ཡུལ་གྲུ་ངོ་མ་མིན་ན་ར་ཨ་མདོ་གི་ཡུལ་གྲུ་གི་འོ་གི་ན་ནི་མོ་རེད། དེ་ནི་དེ་གཅིག་རེད། དེ་ནས་ད་འུ་ཚོ་རྒྱལ་རོང་ས་ཆ་འུ་ཅི་ཞིག་གི། རྒྱལ་རོང་ས་ཆ་འདི་རྒྱལ་རོང་རྒྱལ་ཁག་18ཟེར། རྒྱལ་རོང་འདི་དེ་བས་རྫོང་ཁག་13། རྒྱལ་རོང་ཁུ་རུ་རྫོང་ཁག་13གི་ནང་ཡོད་ནི་རེད། ད་མང་ཆེ་བ་དེ་བས་གན་གི་རྔ་བ་ཁུལ་གི་ནང་རེད། ལ་ལ་ཟིག་དཔེ་འཇོག་ན་བསྟན་པ་རྫོང་ཟོ། འདི་གི་དར་མདོ་རྫོང་ཟོ། ལྕགས་ཟམ་རྫོང་ཟོ། འདི་ནས་ཡང་སོང་ནས་གན་ནི་དཀར་མཛེས་རྫོང་གི་ནང་གི་རྒྱུ། ཡང་མ་ནང་གི་གན་གི་པེ་ཁྲོན་ཧྲན་ཟོ། པེ་ཁྲོན་ཟོ་ནི་འདི་ནི་མ་ར་ལིང་ཧྲན་ཀྲི་གི་ནང་མ་རེད། གན་ནི་ད་ཅིག་གི་མེན་ཡང་ཧྲི་གི་ནང་གི་རྒྱུ། པེ་ཁྲོན་ད་ནི་ཟི་ནི་ས་འགུལ་ཡོང་སོ་པེ་ཁྲོན་ཚང་ཚུ་ཙིར་ཆེན། ད་ཧ་ནི་ཆི་ཟེར་ན་རྒྱལ་རོང་གི་ས་ཆ། ཡང་ན་ད་རྒྱལ་རོང་གི་ར་ས་ཆ་གི་བ་གི་མདོ་སྨད་ར་དེར་སོང་ན་དེ་བ་གི་སི་ཁྲོན་ཁྲིན་ཏུའུ་གི་ཐག་ཉེ་གི་དེ་ཐོན་འདུག་སི་ཁྲོན་གི་ད་འདི་གི་མོ་ཤན་གི་རི་མར་སོང་ན་ཝུན་ཁྲོན་རེད། ཝུན་ཁྲོན་གི་མར་སོང་ན་ད་ ད་ཁྲི་འདུག་དེ་ཐོན། ད་དེ་ས་ཆ་དེ་ཡང་ཆི་རེད་ཟེར་ན་ད་དེང་སང་ད་རྒྱ་གི་ས་ཆ་རེད་དྲ། ད་ཁུ་གི་ས་གནས་དེ་གི་དམངས་ཁྲོད་གི་རིག་གནས། རྒྱ་གི་དམངས་ཁྲོད་གི་རིག་གནས་ངོ་མ་ཆི་རེད་ཟེར་ན་ཁུ་ཚོ་སི་ཁྲོན་གི་རྒྱ་གི་རིག་གནས་མི་རེད། འུ་ཚོ་བོད་གི་རིག་གནས་ཐག་ཉེ་མོ་དང་། དེ་ན་ད་ངས་བཤད་གོ་ནོ། འུ་ཚོ་ཨ་མདོ་གི་ཡུལ་གྲུ་ངོས་འཛིན་གི་ལ་ཀ་ནས། ད་ཨ་མདོ་ཟེར་ན་འདི་མོ་ཡུལ་གྲུ་ཆེན་པོ་ཆེན་པོ་ཟིག་རེད། ད་ཁ་སང་དེ་རིང་འུ་ཆོ་གི་ཆི་རེད་ཟེར་ན། ད་མཚོ་སྔོན་ར་ཀན་ལྷོ་ར་རྔ་བ་ཆོ་མིན་ད། ད་ཨ་མདོ་ཟེར་གོ་མེད། ཡིན་ན་ཡང་འུ་ཆོ་ལོ་རྒྱུས་ཞིབ་འཇུག་གི་ངོས་ཐད་ནས་བཤད་ན་འདི་ཧ་ནི་ཤེས་དགོས་གི། འདི་ཧ་ནི་ངེས་པར་དུ་བླང་དགོས་གི། བླང་དགོས། ལོ་རྒྱུས་ཀྱི་ཐོག་ནས་འདི་ནི་ཡོད་ནི་རེད་ཟེར། ད་ཁ་སང་དེ་རིང་དུས་དང་རྐྱེན་གྱི་དབང་གིས་ད། ད་ཆི་རེད་ཟེར་ན་ད་ཚད་ཆུང་ཆུང་ཟིག་ཨ་མདོ་ཟེར་ན། དེ་ན་ད་ད་ཅིག་བཤད་དགོས་ན། ཨ་ཆེན་གངས་རྒྱབ་གི་རི་ར་མདོ་ལ་རིང་མོ་གཉིས་ཀ་མིང་བཏོན་ནས་འདི་གི་དབང་ན་ཡོད་ནི་འདི་ཨ་མདོ་རེད་ཟེར་དུས་ན་ད་རྩ་བ་ནས་མི་འཐད་གི་ཟེར་ནོ་གཞི་རྩ་དེ་ཐུག་ད་དེ་ཞིག་ད་ལྟ་གི་ས་ཆ་གེ་མོ་རྫོགས་མཐའ་མེད་ནི་ད་འདི་གི་དབང་འདི་གི་ནང་ན་ཡོད་ནི་མ་རེད། དེ་དེ་གི་ཕྱི་ལོགས་ན་ཡོད། དེ་ཚོ་དེ་དེ་ཞིག་རེད། དེ་ད། ཨ་མདོ་གི་ས་ཆ་གི་ལོ་རྒྱུས་གི་སྒྲ་བཤད་ཟིག་བཤད་དང་། ཡུལ་གྲུ་ངོས་འཛིན་འུ་ཆོས་མདོ་ཙམ་ཟིག་བཤད་དང་། དེ་གི་ཁྲོད་ནས་ཨ་མདོ་ས་ཆ་གི་ད་ལོ་རྒྱུས་དངོས་གི་ནང་སོང་ན། ད་དེ་བས་ཆི་ཟེར་ན་ལོ་རྒྱུས་འདི་བླང་དགོས་ན་སྔོན་ཆད་གི་བཤད་བཤད་དང་མི་ཆོག་ང་སྔོན་ཆད་གི་ལོ་རྒྱུས་ཚང་མ་གི་ད་དགེ་བཤེས་རྣམ་པ་རེད། ཨ་ཁུ་ཚང་མ་གི་ལོ་རྒྱུས་དཔེ་ཆ་མང་མཇལ་མྱོང་། ད་དེང་སང་མཚོན་གྱི་ན་ཆི་རེད་ཟེར་ན། ད་བོད་གི་རྒྱལ་སྤྱིའི་རང་བཞིན་གི་བོད་གི་ཞིབ་འཇུག་གི་བྱེད་ཐབས་གསར་བ་ར། འདི་མོ་མང་བའི་སྤྱོད་དང་། ཞིབ་འཇུག་གི་བྱེད་ཐབས་གསར་བ་ཆི་རེད་ཟེར་ན། ད་ལོ་རྒྱུས་ཟིག་ཞིབ་འཇུག་བྱ་རྒྱུ་ན། ད་ཐོག་མའི་རིགས་ཁ་ཆི་རེད་ཟེར་ན། གནའ་རྫས་རྟོག་ཞིབ་རིག་པ་གི་ལ་ཀ་ནས་བཤད་པ་ཟིག་གཏོང་། ཡིག་ཚགས་རིག་པ་གི་བཤད་པ་གཏོང་། དེ་ད་ད་ཅིག་གི་ལོ་རྒྱུས་གི་དཔེ་ཆ་རྣམ་པ་སྣ་ཚོགས་གི་བཤད་པ་གཏོང་། དེ་ཡོད། དེ་མི་ཚད་གི་མྱི་གི་སྐད་བརྡ་གི་ལ་ཀ་ནས། སྐད་ཆ་གི་ལ་ཀ་ནས་བཤད་པ་གཏོང། ཡུལ་སྲོལ་གོམས་གཤིས་གི་ལ་ཀ་ནས་བཤད་པ་གཏོང་། ད་ཟ་མ་ཟ་འཐུང་གི་ལ་ཀ་ནས། ད་གོན་རྒྱུ་གི་འདི་ཚང་མ་གི་ལ་ཀ་ནས་བཤད་པ་དང་། དེའི་སྟེང་ནས་ཐ་འགའ་མ་ད་ཆི་རེད་ཟེར་ན། ད་རྒྱ་སྐད་བཤད་ན་ཅོ་ཁྲ་བྲིས་ཅོ་ཟེར། ད་འདི་ཚང་མ་ད་སྦྲགས་མ་ཡི་རེད། ད་གི་བཙོན་ཤང་དེ་བི་གི་ཧན་ཤང་དེ་བི་ཅོ་ཁྲ་བྲིས་ཅོ་ཡིན་གྱི། དོ་ཞོལ་ཁུལ་གི་ཅོ་ཁྲ་བྲིས་ཅོ་ཡིན་གྱི། རིག་གཞུང་སྣ་ཁ་ནས་མོ་ཚང་མ་བེད་སྤྱོད་བཏང་ནས་ད་ཞིབ་འཇུག་གཏོང་དགོས་གི། ད་དང་མ་གི་ད་རེས་རྒད་པོ་གི་སྐད་ཆ་བཤད་གོ་ནོ་དེ་ཉན་དང་ནང་ནས་དེ་ལོ་རྒྱུས་བྲིས་དང་དེ་ཙམ་ཟིག་མི་ཆོག་གི། དེ་ངག་རྒྱུན་ཙམ་ཟིག་རེད། ངག་རྒྱུན་དེ་རྒྱན་འདོགས་དགོས། ཁི་གི་བཤད་གོ་ནོ་ངག་རྒྱུན་དེ་ལོ་རྒྱུས་གི་རྐང་གང་ཟིག་ཐུག་ཐུབ་གི། འདི་གནའ་རྫས་རྟོག་ཞིབ་རིག་པ་གི་རིག་པ་འདི་མཐུན་ག་མི་མཐུན་གི། སྐད་བརྡ་རིག་པ་གི་འགྱོ་ཕྱོགས་མཐུན་ག་མི་མཐུན་གི། ཡུལ་སྲོལ་གོམས་སྲོལ་གི་དམངས་སྲོལ་དང་མཐུན་ཆ་ཡོད་ག་མེད་གི། ཆོས་ལུགས་དད་མོས་གི་འདི་ནས་ཡོད་གི་ཁ་མཐུན་ཆ་ཡོད་ག་མེད་གི། ད་དེང་སང་གི་ལོ་རྒྱུས་ར་དེ་ཞིབ་འཇུག་བྱ་ན་ད་ཕྱིར་ན་གནའ་ནས་མོ་གི་རིག་གཞུང་གནའ་ནས་མོ་གི་ལ་ཀ་ནས་ད་ཕྱིར་ཟེར་ན་འདི་ཞིབ་འཇུག་བྱ་དགོས་ནི། ཚེ་འདི་མོ་ཟིག་ཐོན་དང་། དེ་ན་ད་ཨ་མདོ་ས་ཆ་གི་ལོ་རྒྱུས་འདི་ཞིབ་འཇུག་བྱ་དགོས་ན་ར་ད་འུ་ཆོ་གི་ད་གོང་ནས་བཤད་གོ་ནོ། གནའ་རྫས་རྟོག་ཞིབ་རིག་པ་གི་རིག་གཞུང་གི་འདི་ལ་ཀ་ནས་བཤད་པ་བཏང་ན། ད་ཨ་མདོ་གི་ས་ཆ་འདི་ནས་ཡོད་ནོ་ད་ཕྱིར་ཟེར་ན། ཆེས་ཐོག་མའི་རིག་ནོ་མ་ཇ་ཡོ་གི་རིག་གནས་ཟེར། མ་ཇ་ཡོ་གི་རིག་གནས་ཟེར་གོ་ནོ། མ་ཇ་ཡོ་ཟེར་གོ་ནོ། ད་ད་ཅིག་གི་ཀ་ཅི། ཀ་ཅི་གི་ཧེ་རུའི་རང་སྐྱོང་ཁུལ་གི་ད་ཅིག་གི་ཀོང་ཧི་ཞན། ད་ཅིག་བཤད་གོ་ནོ་ཞ་མེན་རྫོང་། ཀོང་ཧི་ཞན་ནི་ཀོང་ཧི་ཞན་གི་མ་ཇ་ཡོ་ཟེར་གོ་ནོ་སྡེ་བ་དེ་ནས་ཉིན། དེ་ནས་ཉིན་རེད། ད་གི་རྫ་མ་རྫ་ཆས་མང་ཟིག་ཉིན། རུས་པ་གི་རུས་ཆས་མང་ཟིག་ཉིན། ད་དེ་ཕྱིར་ཟེར་ན། དེ་བཤད་པ་བཏང་བཏང་བཞིན་ད། འདི་ད་རིག་གནས་ཟིག་ཡ་མཚན་པ་ཟིག་རེད། འདི་གི་ལོ་འདི་ལོ་རྒྱུས་སྟོང་ཚོ་མི་ལོ་5000་གི་ཡར་སྔོན་གི་བ་གི་རིག་གནས་རེད། མི་ལོ་5000་གི་ཡར་སྔོན་ན་ས་ཆ་འདི་ན་མྱི་ཡོད་གི། མྱི་ཡོད་ནོ་མི་ཚད་གི་མྱི་འདི་ཚང་མ་གི་འདི་ཚང་མ་བེད་སྤྱོད་བཏང་བཏང་ཟིག་བེད་སྤྱོད་བཏང་ནོ་མི་ཚད་གི་འདི་བ་གི་ཕྱིར་ཟེར་ན་རིག་གཞུང་གི་ཐད་ནས་བཤད་ན་འདི་བ་གི་ཞིབ་འཇུག་གི་འབྲས་བུ་མང་ཡོད་གི། ཞིབ་འཇུག་གི་ཐད་ནས་བ་གི་བཤད་ན་བཤད་རིན་ཡོད་གི། རིན་ཐང་ཆེན་པོ་ཡོད། ད་དེ་གི་རྗེས་ནས་ད་ད་ཅིག་ཀོང་ཧི། ད་ཅིག་གན་གི་ཀོང་ཧི་གི་ད་ཅིག་མ་ཇ་ཡོ་གི་རིག་གནས་ཟེར་ན་ད་རུང་ཆུ་བྱ་རིག་གནས་ཟེར། ཆུ་བྱ་རིག་གནས། ད་ལོ་4000་འདྲ་མ་ཟེར། དེ་གི་ཟེར་ན་འུ་ཚོ་མཚོ་སྔོན་ན་ཡོང་ན་ད་འདི་གི་ཐུན་ཏེ་གི་རྫོང་རི་རིག་གནས། ཐུན་ཏེ་གི་འབའ་ཁ་གི་མ་ནང་གི་རྨ་ཆུ་ཁ་ན་ཡོད་ནི་རྫོང་རི་རིག་གནས། དེ་ར་ལོ་5000་གི་ཡོད་དེ་རེད། དེ་ནས་རྡོ་ཆས་གསར་བ་སྤྱོད་པའི་དུས་རེད་གི་སྐད་དོ། དེ་ནས་འུ་ཚོ་འདི་གི་ད་ཐུང་གི་ཧྲང་སུང་ཇ་ཏེ་སིན་གན་ན་སོང་ནས་གན་ནས་ཡང་ཡང་གཅིག་ཉིན་འདི་གི་ཀུན་ཕན་ཚོ་དྲུག་གི་འདི་ནས་གན་གི་ སི་ན་ལུང་བ། སི་ན་ལུང་བ་གི་ལི་ཇ་ཧྲན་ཟེར་གོ་ནི་སྡེ་བ་གན་ན་སོང་ན་ཁ་ཡོག་སྡེ་བ་ཟེར། ཁ་ཡོག་གི་དེ་ནས་རྫ་མ་མང་ནི་ཟེར། དེ་ཁ་ཡོག་ལུང་པ་ཟེར། འདི་མོ་མང་བ་ཟིག་གི་ད་འདྲི་བཤད་བཏང་ནས་ན་ད་ཨ་མདོའི་ས་ཆ་གི་ཨ་མདོ་གི་ས་གཞི་ཆེན་པོ་འདི་ལ་ཀ་ནི་ད་བྱེ་བྲག་གི་མང་ཡོད་ནི་རེད་གོ། ཅི་རེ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 ་བྱེད་རེ་ག་ཅི་རེད། འདི་གི་ན་འུ་ཚོ་འདི་མང་ར་གི་ར་ཡོག་ར་ཡོག་གི་ས་ཆ་གི་ཉིན་ནོ། དེ་ཀ་ནི་མང་ར་གི་དེ་ཀ་མ་ཐེ་སི་རེད། ས་ཆ་དེ་ནི་ཉིན་ད་ཕྱོགས་སོ་སོ་ནས་ཡོད་གི་ཆ་རེ་རྡོ་རེ་ད་མང་པོ་ཡོད་ནི། ད་དེ་རེ་རེ་ཡོད་ཅེས་བླངས་ནས་བ་ཅི་མ། ད་འདི་ཚང་མ་བལྟས་བསྡད་ན་ད་ལོ་ངོ་5000གི་སྔོན་ན། ས་ཆ་འདི་ན་མྱི་ཡོད་ནི་ཁོ་ཐག་རེད། མྱི་ཡོད་ནི་མི་ཚད་གི་བ་གི་རིག་གནས་གི་ཆུ་ཚད་ར་ངེས་ཅན་ཟིག་ཡོད་གི། རྫ་མ་འདི་མོ་ཡག་པ་ལས་ཤེས་གི། རྫ་མ་ཐོག་འདི་མོ་ཡོད་གི། གཡུང་དྲུང་གི་རི་མོ་གི་ནས་གཏོད་ཤེས་གོ་གི། དེ་མི་ཚད་གི་གཞན་པ་གི་དངོས་པོ་ར་རིག་པ་གི་རི་ཆས་ར་རྡོ་གི་རྡོ་ཆས་བ་གི་འདི་མོ་ཡག་པ་ར་བཅའ་ཐུབ་པ། འདི་མོ་བ་གི་རིན་ཐང་ལྡན་པ་བེད་སྤྱོད་བཏང་ན་ཆོག་ནོ་གི་འདི་མོ་དངོས་པོ་མང་ཉེ་ཅག་ཟིག་འདི་ཧ་ནི་ད་ཡ་མཚན་པ་རེད། ད་དེ་སྔོན་ན་ར་ཡོད་ཅོ་ཡོད་གི། རྡོ་གི་ཅ་ལག་ཙག་ཙིག་ཉེ་ཙིག་དེ་རེད། ད་ནི་ད་ཚན་ཚན་ན་ཚན་ཚན་ན་འོ་ནམ་འདི་འུ་ཆོ་གི་ལོ་རྒྱུས་གི་འདྲི་ཤེས། འུ་ཆོ་ལོ་རྒྱུས་བཤད་ན་ཆོག་གི། དེ་ར་འདྲི་ཤེས་གི་ཆེ་ཟིག་མི་འཇུག་ད་ཨ་མདོ་ས་ཆ་གི་ལོ་རྒྱུས་ད་ཆི་ཟེར་ན་མ་མཐའ་ཡིན་ན་ར་ལོ་5000ནས་ད་འུ་ཆོས་འགོ་བཟུང་ན་ཆོག་གོ་ཟེར། ལོ་5000འདྲི་ཤེས་ད་རྨ་རྒྱ་ཡོ་གི་རིག་གནས། ཆུ་རྒྱ་གི་རིག་གནས། རྫོང་རི་གི་རིག་གནས། ད་འདི་ཁ་ཡོག་གི་རིག་གནས། འུ་ཆོ་ཨ་མདོ་ས་ཆ་གི་ཉིན་ནོ་དེ། ན་ད་ལོ་5000གི་སྔ་ནས་3000གི་བར་ད་འོ་གི་ད་དངོས་པོ་ཟིག་མང་ཟིག་ཉེ་ཆག་ཟིག་འདི་ཧ་ནི། འདི་ཧ་ནི་གི་བདག་པོ་ཟེར་ཡིན་ན། ན་ཁ་སང་དེ་རིང་གི་ཨ་མདོའི་ས་ཆ་གི་བོད་འདི་དང་འདི་གི་དངོས་པོ་ཡིན་ན་ར། ད་དེ་ཚོ་དེ་ཞིག་ག་ག་མོ་ཡིན། ཨ་མདོའི་ས་ཆ་གི་བོད་འདི་ནི་ལོ་5000གི་སྔོན་ཆད་ར་བེད་སྤྱོད་གཏོང་གི་ནོ་འདི་དག་མྱི་གི་རིགས་ཟིག་བྱུང་མྱོང་ནོ་གི་འདི་གི་རྒྱུད་པ་ཁ་སང་དེ་རིང་གི་ཨ་མདོ་གི་མྱི་འདི་འདི་རིགས་ཟིག་ཞིག་ག་ག་ཞིག་ག་ག་ཡིན་ན་ཡང་གནའ་དང་མ་འདི་ན་གོས་ཆང་རིན་ཟེར་ནི། དེ་མོ་ཟེར་གི། དེ་ཐོག་དེ་ད་ཅིག་གི་དངོས་པོ་འདི་ནས་འབྲེལ་བ་ཡོད་གི། དངོས་པོ་འདི་ནས་བེད་སྤྱོད་གཏོང་མཁན་གི་མྱི་འདི་འབྲེལ་བ་ཡོད་གི་ཟེར་ནས་དེ་མོ་བཤད་རྒྱུན་ཡོད་ནི། བཤད་རྒྱུན་ཡོད་ནི། ལྷག་པར་དུ་ད་ནི་ཆང་ཟེར་གོ་ནོ། ད་རྒྱ་ཡིག་གི་གོས་ཆང་རིན་ཟེར་གོ། ནི་ཕྱོགས་ནི་ནི་ཆང་། འདི་ཐོག་འདི་ཡོད་སུ་གི་ས་ཆ་ཆི་ཟེར་ན་མཚོ་སྔོན་གི་ཕྱི་ཁུལ་ས་ཆ། མཚོ་སྔོན་གི་ད་རི་བོ་ཉི་ཟླ་གི་ཕྱི་ཕྱོགས་འདྲ། དེ་ནས་བཟུང་སྟེ་ད་ཕལ་ཆེར་འདི་གི་ཧྲན་ཞི་གི་ཀན་སུའུ་གི་འདི་གི་ཐེན་ཧྲུའེ། ཐེན་ཧྲུའེ། འདི་བོད་ཡིག་གི་ནང་ནས་སྔོན་ཆད་གི་བོད་མྱིང་བོད་ཡིག་གི་ནང་ནས་ཐན་ཤི། ཐན་ཤི་གི་ཡན་ཆད་འདི་ནས་ད་ཉིན། འདི་ནས་ད་ཆི་ཟེར་ན་ས་ཆ་འདི་ན་ད་མང་ཟིག་དེ་གི་གཞུག་ནས་ད་མར་ར་སོང་སོང་ད་འདི་པོ་ཅི་རེད་པ་ཡོད། པོ་ཅི་ནས་བཟུང་སྟེ། ད་རི་བོ་ཉི་ཟླ་གི་བན་ཆེ་འདི་ད་ན་རེ་འདི་ར་ད་མྱི་གི་རིགས་ཟིག་རྒྱ་ཡིག་གི་ལོ་རྒྱུས་ན་གོས་ཆང་རིན་ཟེར་ཟེར། ན་གོས་ཆང་རིན་འདི་བོད་ཡིན་ནི་མིན་ནི་ལ་ཀ་ནི་ཡང་རྩོད་གཞི་ཆེ། སྔོན་ཆད་ར་རྒྱ་ཚང་མ་གི་ཁ་གཅིག་གཅིག་གི་ཁ་སང་དེ་རིང་གི་བོད་འདི་གོས་ཆང་རིན་གི་རྒྱུད་པ་རེད། འུ་ཚོ་ཨ་མདོ་ས་ཆ་གི། དེ་ཟེར་ན་བོད་གི་ས་ཆ་མང་ཆེ་བ་ཐད་ནི་མ་རེད། ལྷག་པར་དུ་དབུས་གཙང་གི་མཁས་པ་ཧ་ནི་གི་དེ་རྩ་བ་ནས་ཐད་ནི། ཁམས་ཕྱོགས་གི་ཨ་ནི་ཐད་ནི། མི་ཐད་ནི་ཆི་རེད་ཟེར་ན། ད་ཁོ་ཚོ་གི་ཟེར། ཁོ་ཚོ་དེ་མོ་ཟིག་གོ་མ་མྱོང་། རིག་ར་མ་མྱོང་། དེ་ཟེར། དེ་ན་ད་ཁ་སང་དེ་རིང་གནད་དོན་ཟིག་ཆི་རེད། གོས་ཆང་རིན་དེ་འུ་ཚོ་ཨ་མདོ་བ་རེད། ད་དབུས་གཙང་བ་མ་རེད། ཁམས་པ་ར་མ་རེད། ཁོ་ཚོ་གི་ཁས་ལེན་ནི་མ་རེད། འུ་ཚོ་ཨ་མདོ་གི་ས་ཁུལ་ནས་ན་རེ་གི་འདི་མོ་མྱི་ཟིག་ཡོད་གི། འདི་གི་རྒྱུད་པ་འདི་དང་འདི་ད་གཙོ་བོ་འུ་ཚོ་བོད་གི་ནང་ཐོན་སོང་ཟིག་ད་འདི་རྗེས་ནས་འདི་ཨ་ལགས་ཚེ་ཏན་ཞབས་དྲུང་ཚོ་སོང་གི་ན་འདི་གི་འདི་མོ་འདི་བླངས་ན་དགའ་འདི་ར་མི་དགའ། འདི་གོས་ཆང་རིན་ཟེར་གི་ནང་འདི་འུ་ཚོ་བོད་གི་ཨ་མྱེས་ཡང་མྱེས་རེད་ཟེར་ན་དེ་དེ་མོ་དེ་བྱས་ན་ཁོ་མི་དགའ། དེ་མོ་དེ་བླངས་ར་མི། ཨ་ལགས་ཚེ་ཏན་ཞབས་དྲུང་འདི་ཏུན་ཧོང་གི་ཡིག་ཚང་དུ་བཤད་ར་མི་དགོས། ཏུན་ཧོང་ཡིག་གདུང་ཟེར། ད་ཏུན་ཧོང་ཡིག་གདུང་ཟེར་ན་སྐད་ཆ་ཞིག་གི་ད་ཚང་མ་སྤྱི་དོན་ཡིན་དང་། ད་ཨ་ལགས་ངི་ནས་དེ་མོ་དེ་བླངས་མི་ཉན་ཁར་ཁ་འདུག་པ། དེ་ནས་ཨ་ཁུ་དམུ་དགེ་བསམ་གཏན་གི་ད་ཞིག་ནས་ད་དོག་པོ་གི་མི་རིགས་ལ་བཤད་པ་ཟེར་ཁོས་དེ་མོ་ཟིག་བྲིས་ནས། ད་དོག་པོ་གི་མི་རིགས་འདི་དང་འདི་ད་ཆི་རེད་ཟེར་ན། ད་ཅིག་ཟེར་གོ་ནོ་གནའ་རབས་གི་སྤྱང་ཟེར་གོ་ནོ་འདི་འབྲེལ་བ་ཡོད། ད་ཆང་ཟེར་གོ་ནོ་བོད་སྐད་གི་བོད་གི་སྤྱང་རེད། སྤྱང་ཁུ་གི་སྤྱང་། མ་སྤྱང་སྤུན་དགུ། མ་སྤྱང་སྤུན་དགུ་གི་སྤྱང་། འདི་དང་འདི་རེད། རྒྱ་ཡིག་གི་འདི་དུ་ཤ་སུ་འབྲི་ཐུབ། དེ་རྗེས་ནས་ད་ཨ་ལགས་དོར་ཞི་ལྟ་བུ་གི་ར། ཨ་ལགས་དོར་ཞི་ཚང་གི་ར་དེ་མོ་གི་སྐོར་ནས་དཔྱད་རྩོམ་བྲིས་ནས། ད་ཆང་ཟེར་གོ་ནོ་སྤྱང་རེད། ད་རྒྱ་མོ་འབྲུག་པ་ཚོ། རེབ་གོང་རྡོ་རྗེ་མཁར་ཚོ་འདི་འུ་ཚོ་འདི་ལོ་རྒྱུས་ཞིབ་འཇུག་པ་ཚང་མ་གི་དེ་མོ་འབྲི་གོ། དེ་ད་དེ་དེ་རེད་ཟེར། ད་དེ་ཐོག་དེ་འུ་ཅི་ཡིན་ནོ་མིན་ནོ་ཅི་ཐག་གི་ཅི་རིགས་ག་གི་རེད། འུ་ཚོ་བོད་ར་འབྲེལ་བ་ཡོད་ཚོད་ཡོད་གི། ད་ཆིང་དེ་ཐོག་དེ་འབྲེལ་བ་ཡོད་ནོ་བོད་རིགས་གཅིག་པོ་མ་རེད། ད་ལྟ་བའི་གི་རྒྱ་གི་མཁས་པ་ཧྥེ་ཞའོ་ཐུང་གི་བཤད་ནོ་ཙང་ཞི་民族གཙུག་གླིང་ཟེར་ཁུ་གི་དུ་མོ་ཟིག་སྤྱི་དོན་ཅན། འདི་གི་ནང་ན་མི་རིགས་15་ཡིན་ཅིག་འུ་ཚོ་བོད་རིགས་གཅིག་བོད་རིགས། དེ་ནས་ད་མི་ར་སི་ཁྲོན་ས་ན་ཡོད་ནོ་གི་ཡི་ཙུ། ཆང་ཙུ། ད་ཡུན་ནན་གི་དེ་ན་ཤི་ཙུ། ལི་སུ་ཙུ། འདི་གི་ལ་ཧུ་ཙུ། ཅི་ནོ་ཙུ། ཨ་ཁྲོང་ཙུ། དེ་ད་འདི་མོ་ཟིག་མི་རིགས་15་ཅན་ཟིག་འདི་ཚང་མ་གི་འུ་ཆོ་གི་རུས་པ་གི་ཁུངས་གཅིག་རེད། དང་མ་གི་ཁུ་ཆང་རིན་འདི་འབྲེལ་བ་ཡོད། ཚང་མ་རེད། ད་དེ་བས་ཡུན་ནན་ས་ཆ་སོང་ན་འདི་ལྷག་པའི་དེ་འདི་ལི་ཅང་ས་ཆ་སོང་ན་ན་ཤི་ཟིག་གི་རིགས་འདི་ཚོ་འུ་ཚོ་བོད་རིགས་རིགས་ནང་གི་དགའ་ནི་ཟིག་རེད། སོང་ན་འུ་ཆོ་ཚང་མ་དང་མ་རུས་པ་གཅིག་རེད། རུས་རྒྱུད་གཅིག་རེད། ཨ་ནི་ཡང་ནི་གཅིག་རེད། དེ་གི་ཏཱ་ལི་སོང་ན་པེ་ཙུ་ཟིག་ནོ་དེ་གི་རེད་དེ་ཟེར། འུ་ཆོ་ཚང་མ་གི་ཨ་ནི་ཡང་ནི་གཅིག་རེད། རུས་རྒྱུད་གཅིག་རེད། འུ་ཆོ་ཚང་མ་གི་རུས་རྒྱུད་གཅིག་རེད་ན་གུ་ཆང་རིན་རེད་ཟེར། གནའ་རིགས་གི་སྤྱང་ཟེར་གི་ནི་མི་རིགས་དེ་རེད། དེ་ཟེར། ཁུ་ཚོ་འུ་ཚོ་རིགས་ནི་ཧང་གི་དགའ་ནི་ཟེར། ཁུ་ཚོ་ཁ་བརྡ་ཡིན་ན་ཁུ་ཚོ་ས་ཆ་སོང་ན་དེ་མོ་ཟེར། དེ་མི་ཚད་གི་འུ་ཚོ་བོད་གི་ལོ་རྒྱུས་གི་སྟེང་གི་ན་དང་མ་བོན་པོ་གི་ནང་ན་རྡོ་བོན་འདྲ་ཆེ་བོན་ཟེར། རྡོ་བོན་ཆེ་བོན་ཧ་ནི་ད་གཞུག་ནས་ཞང་ཞུང་གི་ས་ཆ་གི་སྡེ་རུ་མོ། དབུས་གཙང་གི་ས་ཆ་གི་ར་ཁུ་ཚོ་གནས་མི་ཐུབ། རྒྱལ་པོ་སྲོང་བཙན་སྒམ་པོ་གི་རིང་ཞང་ཞུང་བོད་གི་དབང་བསྡུས་དང་། རྒྱལ་པོ་གྲི་གུམ་བཙན་པོ་གི་རིང་བོན་པོ་གི་བོན་ཆེན་ཐེངས་དང་པོ་བསྣུབས། དེ་མོ་བོད་གི་དེ་གི་གཞུག་རེ་གཞུག་ནས་ད་ཁུ་ཚོ་དགག་བྱ་ཆེ་མང་བྱུང་ནས་ད་བོན་པོ་གི་རྡོ་བོན་འདྲ་ཆེ་བོན་ཧ་ནི་ད་བོད་ནས་མེད་ཟིན། རྡོ་བོན་ཆེ་བོན་ཧ་ནི་ན་བོད་ནས་མེད་གི། ད་དེང་སང་གི་ན་བོད་གི་ཟིན་ན་མེད་ན་གི་ན། ལིང་ཧྲན། ལིང་ཧྲན་གི་ཡི་ཙུ་ར་ན་ཤི་ཙུ། ད་སྐད་ཆ་གི་ཧ་ནི་གི་ཕུ་མི་ཙུ་ཧ་ནི་གི་སོང་ན་ཁུ་ཚོ་གི་དད་པ་བྱ་དགོས་ནོ་ཆོས་ལུགས་དེ་ད་འུ་ཚོ་རྡོ་བོན་འདྲ་ཆེ་བོན་ད་དེ་ན་ཡོད་གི། ས་ཆ་དེ་འུ་ཚོ་བོད་ཡུལ་དང་ཐག་རིང་སོང་ནི་རེད། ནང་པ་སངས་རྒྱས་ཀྱི་ཆོས་ལུགས་ས་ཆ་དེ་སོང་ནས་རྐང་ཞིག་མ་ཐུབ་ནི། དེ་ནི་ད་རྡོ་བོན་ཆེ་བོན་དེ་ནས་གནས་ཐུབ་འདུག་ད་བོད་གི་བོན་པོ་གི་ཁུ་ཚོ་གི་དེ་ལྷ་བ་ར་དེ་མོ་དེ་ར་མང་ཡོད་གི། རིགས་ལྔ་ར་དེ་བཀོད་ནས་ཁུ་ཚོ་གི་དེ་རྔ་བརྡུངས་ནས་ཁུ་ཚོ་དེ་གཏོར་བཟློག་ར་དེ་སྒྲུབ་ཀྱི་ཧང་གི་མང་ཡོད། དེ་ཡུན་ནན་གི་ལི་ཅང་ར་དེ་སོང་། ཁུ་ཚོ་སྟོན་པ་ལ་གོ་གི་སྟོན་པ་ལོ་རིན་འདི་ཚོ་དེ་མོ་གདམས་ངག་ར་དེ་ར་མང་ཡོད། དེ་ཧ་ནི་ཆི་ཟེར་ན་རྡོ་བོན་ཆེ་བོན། ད་དེ་མན་ཆད་གི་བོན་པོ་གི་སྲིད་པའི་བོན་གི་ནང་གི་བོན་ནག་ཅན་པོ་ད་ད་ཅིག་བཤད་གོ་ནོ། ད་ལོན་ནན་ས་ཆ་ར་ད་སི་ཁྲོན་གི་གཅིག་སྒྲིལ་གི་ར་ཤེ་ཁོ། ད་འདི་གི་མེན་ཡོང་གི་ད་ཅིག་བཤད་གོ་ནོ་ཕིང་ཝུ་ས་ཆ། ཐེ་བོ་གི་ཐེ་བོ་ས་ཆ། ད་ས་ཆ་འདི་ད་ཡང་བོན་པོ་གི་ད་ཅིག་འུ་ཅིག་བཤད་གོ་ནོ་འདི་ད་དོག་པོ་གི་ས་ཆ་རེད། བོད་གི་སྤྱི་ཆིངས་གི་མྱིང་ཟིག་དོག་པོ་ས་ཆ་ཟེར། དེ་མོ་ཟིག་ད་ཞང་ཞུང་གི་སྐད་འདི། ཞང་ཞུང་གི་ས་ཆ་འདི་ནི་གནའ་དང་མ་བོད་གི་ཁུ་ཚོ་ཚོ་བ་བཞི་ཆེ་ཟིག་དྲུག་ཡོད། ཁུ་ཚོ་བོན་པོ་གི་རིག་གནས་ནང་ན་ཟེར། གཅིག་གཤེན། སྟོན་པ་གཤེན་རབ་གི་གཤེན། དེ་གི་འཕྲོ་ནས་བྲུ། བ་ར་བཏགས་གྲ་ཞབས་ཀྱུ་བྲུ། དེ་གི་འཕྲོ་ནས་སྤ། ས་པ་བཏགས་སྤ། དེ་གི་འཕྲོ་ནས་རྨེ། ར་མ་བཏགས་རྨ་འདྲ་མ། ར་མ་བཏགས་རྨ་འདྲ་མེ་ཡ་ཞབས་ཀྱུ་རྨེ། དེ་གི་འཕྲོ་ནས་ཁྱུང་། སྲིད་པའི་ཁྱུང་ཆེན། བྱ་རྒྱལ་ཁྱུང་ཆེན་གི་ཁྱུང་། གནའ་རིགས་གི་ཞང་ཞུང་གི་ཚོ་བ་རིགས་རྒྱུད་དྲུག་ཟེར་ན་ཆོག་གི། བོན་པོ་གི་ལྟ་བ་གི་འདི་གི་རིགས་རྒྱུད་དྲུག་ཟེར་ན་ཆོག་གི། འདི་ཚང་མ་ད་བོད་བཙན་པོ་གི་ཡར་སྔོན་ན། གཉའ་ཁྲི་བཙན་པོ་གི་ཡར་སྔོན་ན་ད་མང་ཆེ་བ་ད་འུ་ཚོ་མདོ་སྨད་ས་ཆ་འདི་ཁྱེར་ཡོད། མདོ་སྨད་ས་ཆ་འདི། ད་མདོ་སྨད་ས་ཆ་ནི་དེང་སང་འདི་ད་རུང་དཔེ་འཇོག་རྒྱུ་ན་འདི་ད་ཅིག་དོག་པོའི་ས་ཆ་འདི་ན་ཡོད་ནོ་གི་ཁུ་ཆི་ཆི་ཟེར་ན་གཙོ་ཕག་ན་སོང་། འདི་གི་ཐེ་བོ་ས་ཆ། ད་ཅིག་ཕིང་ཝུ། ད་ས་ཆ་འདི་རང་འདི་ན་འདི་གི་ད་འདི་གི་ཤར་ཁོག་ས་ཆ་ན་གཅིག་སྒྲིལ་གི་རང་འདི་རང་འདི་ན་ད་ཁུ་ཆི་ཕག་ན་སོང་ཚོ། གཙོ་ཕག་ན་སོང་ཚོ། གཙོ་ཕག་ཟླ་བ་རྒྱལ་མཚན། སྤྱང་ཕག་ཉི་མ་འོད་ཟེར། སྣང་ཞིག་དོ་ཕག་ཆེན་པོ་ཟེར། ད་དེ་ད་ཅིག་གི་བོན་ནག་ཡོད་སོ་ས་ཆ་གི་འདི་ཕྱིར་ན། བོད་བཙན་པོ་གི་ཡར་སྔོན་ན་ད་ས་ཆ་འདི་ཡོང་ནོ་གི་བོན་པོ་གི་རིགས་ཡིན་ཟེར། ད་ལྟ་བའི་གི་རྒྱལ་རོང་ས་ཆ་སོང་ན་རྒྱལ་རོང་ས་ཆ་ན་ཁྱུང་དཀར་ནག་སེ་གསུམ་ཟེར་ནོ་ད་ནི་རྒྱལ་པོ་གྲི་གུམ་བཙན་པོ་གི་རིང་མར་ཡོང་ནོ་ཡིན། དེ་མོ་གི་ལོ་རྒྱུས། ད་ཁུ་ཚོ་གི་ལོ་རྒྱུས་ར་དེ་ཧ་ཅང་གི་རྫོགས་མཐའ་མེད་གི། དེ་བལྟས་ན་ས་ཆ་ངི་ཟིག་གི་ས་ཆ་འདི་ན་ཨ་མདོ་གི་མྱི་ཡོད་གི་ཟེར། དེ་ཐོག་དེ་འགྲེལ་བཤད་གཏོང་དགོས། ད་འུ་ཚོ་ཨ་མདོ་གི་ཙོང་ཁ་ས་ཆ་འདི་ན་ཡང་ཆི་རེད་ཟེར་ན། ད་སྐུ་འབུམ་ཚོ་དྲུག་ཚོ་ཡིན་ན་ཆོག་འདི་གི་ཇོ་ཚང་ལུང་བ་བདུན་ཡིན་ན་ཆོག་ཐང་རང་ལུང་བ་གསུམ། དཔའ་རིས་གི་ཚོ་ཤག་36། ད་ས་ཆ་འདི་ན་ཡང་ཆི་རེད་ཟེར་ན་དམངས་ཁྲོད་ནས་ད་དེ་བས་བོད་སྐད་མི་ཤེས་པས། ས་ཆ་འདི་དཔའ་རིས་འདི་སྐུ་འབུམ་ཚོ་དྲུག་ལྟ་བུ་སོང་། ད་ཁོ་ཚོ་ ཀུན་པོ་ཚོ་དྲུག་གི་འདི་ཞིང་སྐྱོང་ཚོ་བ་ཚོ། ད་འདི་ཁུ་ཚོ་གི་དེ་ནང་སོ་ཚོ་དུ་མོ་དེ་ཧ་ནི་རྩད་ཆེར་སོང་སོང་ན་ད་ཁུ་ཚོ་ལ་ལ་གི་ཁ་བརྡ་ཡིན་ན་ཁུ་ཚོ་ཨ་ནི་ཡང་ནི་ཧ་ནི་བོད་རེད། དང་མ་ཆི་ཟེར་ན་ཁུ་ཚོ་ཞང་ཞུང་ནས་ཡོང་ནི་རེད། མངའ་རིས་ས་ཆ་ནས་ཡོང་ནི་རེད། ད་ཁུ་ཚོ་ཞང་ཞུང་གི་དང་མ་གི་ཞང་ཞུང་གི་ཚོ་བ་སྟག་གི་ཚོ་བ། སྟག་གི་ཚོ་བ་རེད། དུ་མོ་མང་ཟིག་ཁུ་ཚོ་དང་མ་གི་བོད་བཙན་པོ་གི་ཞང་ཞུང་སྐད་ར་གཟིག་གི་ཚོ་བ་རེད། ཁྱུང་གི་ཚོ་བ་རེད། སྟག་སོང་ཁྱུང་། འབྲུག་ད་མི་ཁ་ཟིག་དེ་གི་ཕྲུ་གུ་ད་འདི་མོ་འདི་མོ་གི་ཚོ་བ་ཡིན་ཟེར། ཚོ་བ་ཡིན་ཟེར་དུས་ནི་ཁུ་ཚོ་ས་ཆ་འདི་ཡོང་ནི་ད་ཁུ་ཚོ་གི་མྱིང་རི་རྒྱུད་ཧ་ནི་ཆི་ཟེར་ན་སྟག་ཅན་པོ་གི་ཤིང་ཁོ་ཤིང་ཧུ་ལོ་ཧུ་ཧུ་ཚོ་ཧུ་མི་འགང་ཅིག་ཅིག་ཅིག་འདི་ག་འུ་ཚང་གི་ཀུན་པོ་ཚོ་དྲུག་གི་བློན་པོའི་ནང་སོ་ཡོད་ཀ་བློན་པོའི་ནང་སོ་ཚང་གི་ལྟ་བུ་གི་རི་ད་ཧུ་རེད། ཁ་སང་དེ་རིང་གི་ཁུ་ཚང་གི་ཆུ་འཛིན་གི་ཆུ་འདག་གི་མྱིང་ཧུ་མི་འགང་ཟེར། ཨ་བུ་ཧུ་མི་འགང་དུ་ཟིག་ལོ་76། དེ་ནས་ད་འདི་ཇོ་ཚང་ར་འདི་སོང་ན་གཟིག་ཚང་ཡོད། བོད་སྐད་གི་གཟིག་ཚང་ཟེར། ད་ཁུ་ཚོ་གི་རི་བོ་ནི། གཟིག་ཟེར་ན་རྒྱ་སྐད་གི་བོ་ཟེར་རེད། བོ་ཟེར་གི་དེ་རྒྱ་ཡིག་གི་གཟིག་མེད་གི་དེ་གི་ད་བོ་ཆེ་ཕྲན་གི་བོ་འདི་བྲིས་ནས་ཁུ་ཚང་བོ་རྒྱ་ཚང་དེ་ཡང་འདི་གཅིག་ཡིན་ཟེར། ད་དེ་མང་ཁྲོད་ནས་བོད་གི་འདི་མོ་བོད་གི་ད་བཤད་རྒྱུན་ཟིག་ད་འདི་མོ་ད་རྫོགས་མཐའ་མེད་ནི་ཟེར། ད་འདི་ཧ་ནི་ད་བོད་གི་ལོ་རྒྱུས་གི་ཡིག་ཐོག་ན་ཡོད་ནི་མ་རེད། ད་མང་ཁྲོད་ནས་འདི་མོ་མང་ཡོད་གི། མང་ཁྲོད་ནས་སོང་ནས་རྩད་བཅད་སོང་ན་ད་འདི་མོ་རིག་རྒྱུ་གོ་རྒྱུ་ད་གི་རྫོགས་མཐའ་མེད། འདི་ཧ་ནི་ད་འུ་ཚོ་ཨ་མདོ་གི་ས་ཆ་གི་ལོ་རྒྱུས་གི་བོད་གི་དྲི་མ་ཞན་ཆ་ཆེ་སོ་རེད་པ། ཞན་ཆ་ཆེ་སོ། ད་འུ་ཚོ་དང་མ་བོད་གི་ལོ་རྒྱུས་ཟེར་ན་ཚང་མ་དབུས་གཙང་གི་ལོ་རྒྱུས་ཏག་ཏག་རེད། ཨ་མདོ་ལོ་རྒྱུས་མེད་གི། ཨ་མདོ་ལོ་རྒྱུས་མེད། མེད་ནི་ལ་ཀ་ད་དེ་གི་ད་ཁུ་ཚོ་གི་དབུས་གཙང་ས་གི་ཨ་མདོ་ར་ཁམས་ཕྱོགས་ས་གི་ལོ་རྒྱུ་མཚན་མི་ཤེས། རྒྱུ་མཚན་མི་ཤེས་གི་མི་ཤེས་གི་ད་རྗེ་རིན་པོ་ཆེ་གི་རྣམ་ཐར་གསུང་གི་ཅི་ད་སུ་ད། རྗེ་བདག་ཉིད་ཆེན་པོ་རྗེ་ཙོང་ཁ་བ་ཆི་ཟེར་ན་བོད་ཡུལ་དུ་སློབ་གཉེར་ལ་ཕྱིན་ཟེར། ནི་ཙོང་ཁ་ས་ཆ་བོད་ཡུལ་མིན་ནི། རྗེ་རིན་པོ་ཆེ་བོད་ཡུལ་ལ་སློབ་གཉེར་ལ་སོང་ཟེར་ན་ཙོང་ཁ་ས་ཆ་ནི་ཆི་གི་ས་ཆ་ཡིན། འདི་གི་བཙན་པོ་དོན་གྲུབ་རྒྱ་མཚོ་མེ་ར་ཆི་རེད་ཟེར་ནས། གན་ནས་བོད་ཡུལ་ནས་མེ་ར་ཙོང་ཁ་ས་ཆ་བྱུང་། ཙོང་ཁ་ས་ཆ་བོད་མིན་ནི། དེ་མི་ཚད་གི་བོད་གི་འདི་བཀའ་ཐང་སྡེ་ལྔ་གི་ནང་ན་ར་ཆི་ཟེར་ན། རྒྱུ་ཙོང་ཁའི་ཁེ། ཙོང་ཁ་དེ་རྒྱ་ཡུལ་ཙོང་ར་ག་བཏགས་རྒ་ཡ་བཏགས་རྒྱ་ཨ་གི་རྒྱུ་རྒྱུ་ཙོང་ཁའི་ཡུལ་ཚོ། འདི་གི་ད་ཅིག་བཤད་གོ་ནི་བཀའ་ཐང་གི་ནང་ན་ར་བཀའ་ཐང་སྡེ་ལྔ་གི་ནང་ན་ར་དུ་མ་རེད། དེ་ད་ཁུ་ཚོ་ཚང་མ་གི་ཆ་རྒྱུས་མེད་ནི། ད་ཨ་མདོ་ས་ཆ་རང་གི་སྔོན་ཆད་ར་རང་གི་རིག་གནས་མེད་དེར་ནོ། ད་རྐྱེན་འདི་མོ་མང་ཟིག་གི་ད་འུ་ཆོ་ཚད་བཀག་འདི་མོ་ཟིག་ཐོན་འདུག་འུ་ཆོ་ལོ་རྒྱུས་མེད་ནི་མ་རེད། ལོ་རྒྱུས་ཟེར་ན་ད་རྫོགས་མཐའ་མེད་ནི་ཟིག་ཡོད་གི། དེ་གི་ཕྲུ་གུ་ད་ཅིག་ཆང་གི་སྐོར་ནས་སྐད་རེད། ད་འུ་ཚོ་བོད་བཙན་པོ་སྐད་རེད། བོད་བཙན་པོ་སྐད་རེད། ད་ཆི་རེད་ཟེར་ན་འུ་ཚོ་ས་ཆ་འདི་ན་ཡོད་ནོ་གི་གཉུག་མར་གནས་ནོ་གི་བོད་རིགས། དེ་ནས་ད་བོད་བཙན་པོ་སྐད་རེད་མར་ཡོང་ནོ་གི་བོད་རིགས། འདི་ཚང་མ་ཉེ་འབྲེལ་རེད། དེ་རེད། ད་ས་ཆ་འདི་དེ་ཅིག་སོ་ལོམ་100ཐམ་པ་ང་ར། སོ་སྲུང་། སོ་སྲུང་། སོ་སྲུང་མི་རབས་100ཐམ་པ་ང་ར། ད་ངོ་མ་ཅན་གི་100ཐམ་པ་ནི་ཅི་དང་བཤད་ཚུལ་ཟེར། ད་སོ་ལོམ་མ། སོ་སྲུང་གི་བློན་པོ་མ་ངག་ནས་ཡོང་ནི་ཟེར་ནོ་ད་དུ་མོ་ཟེར་གོ་རྒྱུ་རེད་པ། སོ་ལོམ་ཚང་མ་གི་ཚ་དཔོན་འདྲ་ཚ་དཔོན། ང་ད་ལྕང་ཚ་དམག་དཔོན། ཁྲོ་ཚ་དམག་དཔོན། གཡུ་ཚ་དམག་དཔོན། འགག་ཚ་དམག་དཔོན། སྟག་ཚ་དམག་དཔོན། ད་ཚ་ར་ཚ་ར་ཚ། དེ་ཚང་མ་ཁོ་ད་གོ་ས་ཟིན་གྱི། མར་རྒྱལ་པོ་གི་སེམས་ཅན་འདི་གི་སོ་སྲུང་དཔོན་པོ། དུ་མོ་ཟིན་གྱི། ད་ནི་སྐད་ཐོག་དེ་གི་སྐད་དེ་ད་དེ་དང་མཉམ་དུ་ད་བོད་བཙན་པོ་གི་ས་ཆ་འདི་ཧ་ནི་དབང་བསྒྱུར་བཏང་ཞིག་ད་ས་ཆ་འདི་ར་སྲིད་དབང་གི་ལམ་ལུགས་མང་ཙིག་བདེ་ལུང་མཁན་ཆེན་ཟེར། འུ་ཚོ་ཨ་མདོ་ས་ཆ་འདི་བདེ་ལུང་མཁན་ཆེན་ཟེར་ནི་འདི་མོ་གི་སྲིད་འཛིན་གི་ལམ་ལུགས་ཡོད། སྟོང་སྡེ་གི་ལམ་ལུགས་ཡོད། སྟོང་སྡེ་61གི་ནང་གི་སྟོང་སྡེ་གཅིག་འུ་ཚོ་ཨ་མདོ་ས་ཆ་འདི་ན། དེ་གི་ད་ཐང་ཆད་ཀྱི་སྡེ་ཟེར། ཐང་ཆད་ཀྱི་སྡེ་འདི་ར་འུ་ཚོ་ཨ་མདོ་ས་ཆ་གི་མངའ་ཁོངས་ནས། དེ་མི་ཚད་གི་འདི་ཕྱི་སོ་ལུང་སྡེ་ལྔ་ཟེར། འདི་ར་ཨ་མདོ་ས་ཆ་ན་ཕྱི་སོ་ལུང་སྡེ་ལྔ་ཟེར་ནོ་འདི་མོ་གི་ལམ་ལུགས་ཡོད། དེ་མི་ཚད་གི་ཁྲོན་དང་ཁྲོན་ཆེན་པོ་ཟེར། ཨ་ཚོ་ས་ཆ་འདི་ཁྲོན་ཆེན་པོ་གི་འདི་གི་སྲིད་འཛིན་རེ་ཡོད་གི། སྲིད་དབང་གི་སྒྲིག་འཛུགས་རེ་ཡོད་གི། ས་ཆ་འདི་ནས་དེ་བཙུགས། ད་དེའི་ཁྲོད་ནས་ད་ཆི་རེད་ཟེར་ན་འུ་ཚོ་ས་ཆ་འདི་བོད་བཙན་པོ་གི་དམག་ས་སྲུང་གི་དམག་དཔུང་མང་ཡོད། དམག་དཔུང་མང་ཆེ་བ་གི་འུ་ཚོས་མྱིང་མི་ཤེས། ང་ད་ལྟ་བས་འུ་ཚོ་དཔེ་ཆ་གི་སྟེང་ནས་དངོས་སུ། དཔེ་ཆ་གི་སྟེང་ནས་དངོས་སུ་མྱིང་རིག་ནི་ཟེར། ད་མགར་བསྟན་པ་གི་བུ་བློན་ཆེན་ཁྲིན་ཀྲུང་དང་བློན་ཆེན་བཙན་སྒྲོན་གཉིས་ཀ་ས་ཆ་འདི་ཡོང་ནས། ད་རྒྱ་ནག་གི་རྒྱ་དམག་ཤི་རིང་ཀུའི་ར་འདི་ག་བ་གི་འཐེན་འཁྲུག་བྱས་འདི། འདི་ཏཱ་ཧྥེ་ཁྲན། ད་དེ་གི་ཀོང་ཧུ་གི་ཆོས་རྗེ་ས་ཆ་གི་ནས་འཐེན་འཁྲུག་བྱས་རེད། ད་དེ་སྟོང་སྐུག་ལུང་བ་གི་འགག་འདི་ནས་ད་རྒྱ་དམག་རྒྱ་གི་དམག་དཔོན་ཆེན་པོ་འདི་ཤི་རིང་ཀུའི་ཟེར་གོ་འདི་སྟོང་སྐུག་གི་ལུང་ཁུག་འདི་ནས་བསད་བཏང་སོང་། ཤི་རིང་ཀུའི་ཟེར་ནི་དེ། དེ་གི་ཁྲོད་ནས་ད་སྟག་སྣ་ཁྲི་ཟུར་རྗེ་ཟེར། འདི་ལོ་རྒྱུས་ཐོག་ན་ཡོད་གི། བླ་ཆེན་དགོངས་པ་རབ་གསལ་གི་ཨ་མྱེས་ཡང་མྱེས་ཡིན། འཕན་པོ་ཡུལ་ནས་ཡོད་གི། ཨ་མདོ་ས་ཆ་ར་ས་སྲུང་ཡོང་ནས། ས་སྲུང་ཡོང་སོ་ཆི་ཟེར་ན། ད་ཞུན་ཧྭ་གི་དེ་རྒྱ་གཞི་ད་འདི་གི་སུ་ནང་ས་གི། ད་དེ་སྟག་སྣ་ཁྲི་ཟུར་རྗེ། དེ་གི་ས་སྲུང་། དེ་གི་ཁྲོད་ནས་སྟག་སྒྲ་ཀླུ་ཁོང་། ཁོང་དེ་བོད་ཀྱི་བློན་པོ་ཞིག་གི་བློན་ཆེན་རེད། མར་རྒྱ་ནག་ཞི་ཨན་ན་དམག་གི་རྒྱག་ནོ་གི་བློན་པོ་དེ་རེད། ཁི་ཀ་ནས་ཨ་མདོ་ས་ཆ་ནས་ལོ་མང་དེ་རེད། ཨ་མདོ་ནས་ས་ཆ་ནས་བཟུང་སྟེ་ད་མར་ཞི་ཨན་ན་རྒྱ་ནག་གི་རྒྱལ་ས་རུ་དམག་གི་རྒྱག་འདི་སྟག་སྒྲ་ཀླུ་ཁོང་དེ་ཅིག་གི་དམག་དཔོན་དམག་སྤྱི་ཆེན་པོ་རེད། སྟག་སྒྲ་ཀླུ་ཁོང་གི་རོགས་པ་ཆིན་ཤང་རྒྱལ་གཟིགས་ཟེར་གོ་ནོ་བློན་པོ་འདི་ར། དམག་དཔོན་འདི་ར། ཞང་སྟོང་བཙན་ཟེར་གོ་ནོ་དམག་དཔོན་འདི། ཞང་བཙན་པ་ཟེར་གོ་ནོ་དམག་དཔོན་འདི་ཆོ་རེད། འདི་ཆོ་བཞི་བོ་གི་ད་མར་རྒྱ་ནག་གི་རྒྱལ་སར་དམག་གི་བོད་གི་བློན་ཆེན་འདི་ཆོ་བཞི་བོ། ད་འདི་ཆོ་བློན་ཆེན་འདྲ་རེད། དམག་དཔོན་འདྲ་རེད། འདི་ཆོ་གི་འདི་ཆོ་ཨ་ནི་གི་མྱིང་བ་གི་དེང་སང་གསལ་བོ་ཡོད་གི། ང་ཏུན་ཧོང་གི་ཡིག་ཚང་རེད། འདི་གི་ནང་གསལ་བོ་ཡོད་གི། དེ་མི་ཚད་གི་བློན་སྟག་བཞི་ཧུར་ཀན་ཟེར་གོ་ནོ་འདི་མོ་གི་དམག་དཔོན། འདི་དང་འདི་གི་ཆི་ཟེར་ན། ད་འདི་གི་ད་ཅིག་གི་ཅིག་བཤད་གོ་ནོ་ལོན་ནན་ས་ཆ་ནས་ས་ཆ་འདི་གི་བཟུང་ནས་སོང་ནས་ད་མར་རྒྱ་དམག་གན་གི་ས་མཚམས་སྲུང་ནས་རྒྱག་རེས་ཡིན་ནོ། དེ་གི་གཞུག་ནས་འདི་ཏུན་ཧོང་འདྲ་ས་ཆ་འདི་ནས་ཡོད་གི་ད་སོང་ནས་ས་བཟུང་ནོ་ཟིན། འདི་མོ་གི་མྱིང་ཟིག་གསལ་བོ་ཟིག་གཅིག་ཡོད་གི། འདི་མྱིང་ཡོད་ནི་ཟིག། དེ་འཕྲོ་ནས་དར་རྒྱ་མང་པོ་རྗེ་ཟེར། དར་རྒྱ་མང་པོ་རྗེ་ཟེར་ནོ་འདི། ད་ཅིག་ཡང་ཁྲི་རལ་གི་སྐད་གི་དམག་དཔོན་ཆེན་པོ་ཟེར། བོད་དམག་1000་གི་རྒྱ་དམག་སྡུག་ལ་ཕབ་པར་ལོ་གཅིག་ཟེར། འདི་ཏུན་ཧོང་ཡིག་ཚང་ན་གསལ་བོ་ཡོད། མང་པོ་དར་རྒྱ་མང་པོ་རྗེ་ཟེར། འདི་ད་སེ་ཡོད་སོ་དེ་ཞུན་ཧྭ་གི་སྟོང་རི་ཚོ་ཟེར་གོ་ནོ་དེ་ནས་ད་སྟོང་རི་གི་འགག་དེ་ནས་ད་སྟོང་རི་ད་རྒྱ་དམག་གི་ཐེར་རེད། ད་གཞུག་ནས་ཁི་ཀ་ནས་གྲོངས་བཏང་ཟེར། གྲོངས་སོང་། དེ་གི་ཁྲོད་ནས་གཡུ་ཚ་དམག་དཔོན་སྤུན་གསུམ། གཡུ་ཚ་དམག་དཔོན་སྤུན་གསུམ་དེ་ར་ཁྲི་རལ་པ་ཅན་སྐེ་རོང་ནས་འདི་ཐོག་མར་ཡོང་ནས་དཔའ་ལུང་བ་ཡན་ས་ཆ་ནས་ས་སྲུང་དེ། དེ་བས་དཔའ་ལུང་གི་བུ་རྒྱུད་ཇོ་རྒྱལ་ཚོ་ཟེར་ཁ་འདྲ་འདྲ། དེ་རེད། འདི་འབྲེལ་བ་ཡོད་ཟེར་ནི། དེ་མི་ཚད་གི་འདི་གི་གཡུ་ཚ་དམག་དཔོན་སྤུན་གསུམ་པོ་འདི་གཞུག་ནས་ད་སོང་ནས་ཨ་ར་ཀན་ལྷོ་ས་ཆ་སོང་ནས་ཀན་ལྷོ་གི་དེ་བས་ཁ་རྒྱ་ཚོ་དྲུག་སོང་། ཁ་རྒྱ་ཚོ་དྲུག་འདི་གཏོང་དུས་ད་གཡུ་ཚ་དམག་དཔོན་སྤུན་གསུམ་གི་མྱི་རྒྱུད་ཡིན། གཡུ་ཚ་དམག་དཔོན་སྤུན་གསུམ་གི་དམག་ར་དམག་དང་བཅས་པ་ད་སོང་ནས་གན་ནས་བས་བཏང་ནས་དེ་གི་མྱི་རྒྱུད་ད་དེ་བས་གི་ཁ་རྒྱ་ཚོ་དྲུག་ས་ཆ་འདི་ཡིན། དེ་གི་ཁྲོད་ནས་ལ་སྟོད་ལྷོ་ནས་ཡོང་ནོ་གི་སྐྱོང་ཚ་དམག་དཔོན་འདྲ་ཁྲོ་ཚ་དམག་དཔོན། དེ་ཡོང་ནས་ཆི་རེད་ཟེར་ན་ད་ག་ཚོད་ས་ཆ་འདི་ནས་ས་བཟུང་དེ། ད་རྒྱ་གདོང་མཁར་ནས་རྒྱ་དམག་ནག་རི་སྒང་བར་དེ་ཟེར། དེ་ཡིག་ཚང་ན་ཡང་གསལ་བོ་ཡོད། ད་འདི་གཞུག་ནས་སྐྱོང་ཚ་དམག་དཔོན་འདི་ཐོག་འདི་ཆི་རེད་ཟེར་ན་རྨས་སྐྱོན་བྱུང་དང་། རྨས་སྐྱོན་བྱུང་དེ་ནས་རྒྱལ་པོ་གི་ནང་ང་ཕྱིན་ནས་ད་ཕྱིར་ར་ཕ་ཡུལ་ར་བུད་སོང་། ད་ཁུ་གི་བུ་ཤུ་ནས་བསྡད་དང་། ཤུ་ཀ་གི་བསྡད་རེད། ད་དེ་བས་རེབ་གོང་ས་ཆ་ནས་རེབ་གོང་གི་སེང་གེའི་ཞང་ཚོ་འདི་ནི་གི་ཁོ་ཚོ་དེ་གི་རྒྱུད་པ་ཡིན་ཟེར་དེ་མོ་བཤད་ཀྱིན། ཁོ་ཚོ་ལོ་རྒྱུས་ཀྱི་ནང་ད་སང་ལྟ་བ་ཁ་ཆེ་གི་ཤོག་དྲིལ་ཟེར་གོ་ནོ་ལོ་རྒྱུས་དེ་གཞི་བཟུང་དེ་རེད། ཁོ་ཚོ་གི་ད་སང་ལོ་རྒྱུས་དེ་ཤོད་འགྲིག་ཡོད། དེ་གི་ཁྲོད་ནས་སྒ་ཡེ་ཤེས་དར་རྒྱས་ཟེར། སྒ་ཡེ་ཤེས་དར་རྒྱས་འདི་ཆི་ཟེར་ན་བོད་བཙན་པོ་གི་སྐད་གི་ད་ཨ་མདོ་ས་ཆ་གི་ལ་སྤྱན་པ་ཡིན། ལ་སྤྱན་པ། ཀ་སྤྱན་ན་བཞག་སྤྱན། ལ་སྤྱན་པ། ལ་སྤྱན་པ་ཟེར་ན་ཆ་རེད་མོ། དེང་སང་འུ་ཚོ་བཤད་ན་ཧྲུའུ་ཝུ་ར། ཧྲུའུ་ཝུ་ཅུས་གི་ལ་སྤྱན། དེ། ད་དེང་སང་ཅིག་ཆ་ཟེར་གི་ན་རེ་གི་བརྡ་རྙིང་གི་ནང་གི་ལ་སྤྱན་ར་ལ་སྤྱན་ཟེར། ཆ་རེད་ནོ་གི་དེ་ཉ་ལ་སྤྱན་པ་ཟེར། སྒ་ཡེ་ཤེས་དར་རྒྱས་འདི་ད་ཆི་རེད་ཟེར་ན་འུ་ཚོ་མདོ་སྨད་ས་ཆ་གི་འདི་གི་ཆ་རེད་ནོ་གི་ཆ་དཔོན་ཡིན། ད་འདི་ ལྷག་པར་དུ་ཀན་ནན་གི་དེ་རྨ་ཆུ་ཀླུ་ཆུ་ས་ཆ། ས་ཆ་འདི་ནས་དགའ་ཡེ་ཤེས་དར་རྒྱས་ཀྱི་ལོ་རྒྱུས་དང་འབྲེལ་ནོ་གི་ངག་རྒྱུན་འདྲ་དེ་ཧོང་གི་མང་། འདི་གི་བ་གི་མཛོད་དགེ་ས་ཆ། འདི་ནི་ད་དགའ་ཡེ་ཤེས་དར་རྒྱས་དང་འབྲེལ་བ་ཡོད་ནོ་གི་ངག་རྒྱུན་བཤད་རྒྱུན་མང་། འདིའི་སྐད་ཐོག་དེ་གི་བོད་བཙན་པོ་གི་སྐད་གི་མར་ཨ་མདོ་ས་ཆ་ཡོང་ནོ་གི་དམག་དཔོན་འདྲ་དེ་མོ་དེ་རེད། དེ་འཕྲོ་ནས་ད་འུ་ཆོས་བཤད་དགོས་འདི་ཨ་མདོ་ས་ཆ་དེ་ནང་བསྟན་གི་ཆོས་ལུགས་འདི་ནི་བསྟན། ད་ཅིག་བོན་པོ་གི་ཆོས་ལུགས་ད་ཅིག་གོང་ནས་བཤད་དུ་འདི་གི་སྔོན་ཆད་ཟིག་གི་འདི་ན་བོན་པོ་ཟིག་ཡོད་གོ་གི། གཙོ་འཕགས་གནས་གསུམ་ཡིན་ན་ཆོག་གི། གན་གི་ཆུང་དཀར་ནག་སེར་གསུམ་ཡིན་ན་ཆོག་གི། ས་ཆ་འདི་ན་ཡོད་གོ་གི། ཁོ་ཚོ་རྒྱལ་པོ་དྲུག་གཉའ་ཁྲི་བཙན་པོ་གི་སྔོན་ན་བསྐོ་སྟངས་ཟིག་འདི་ཡང་། དེ་ནས་གྲི་གུམ་བཙན་པོ་གི་རིང་འདི་བསྐོ་སྟངས་ཟིག་ཡང་། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་གི་རིང་ད་ཆི་ཟེར་ན། མངའ་རིས་གི་ཞང་ཞུང་གི་ས་ཆ་འདི་བོད་གི་དབང་བསྒྱུར་བཏང་ནས། ད་ཞང་ཞུང་ས་ཆ་གི་ཉིན་ཟླ་ནས་ད་ཆི་ཟེར་ན་མདོ་སྨད་གི་རྒྱལ་པོ་གི་སེམས་ཚན་འདི་མར་མངགས་བཏང་། ད་ཁྱོད་མར་ས་སྲུང་གི་སོང་། ད་གཙོ་བོ་དེ་མ་ཡིན་ན་ཞང་ཞུང་གི་ས་ཆ་འདི་དབང་བསྒྱུར་མི་ཐུབ། དབང་བསྒྱུར་མི་ཐུབ། ད་ཞང་ཞུང་ས་ཆ་སྟོང་བ་ཕུད་བཏང་ནས་ཞང་ཞུང་གི་མྱི་ཧ་ནི་མདོ་ཁམས་ས་ཆ་ར་ད་རྒྱལ་པོ་གི་སེམས་ཚན་ནང་གི་དེ་དང་མཉམ་དུ་བོན་པོ་གི་ཆོས་ལུགས་ཀྱི་ད་ས་ཆ་འདི་དར་རེད། དེ་ན་ད་འུ་ཚོ་ནང་སངས་རྒྱས་ཀྱི་ཆོས་ལུགས་ད་གནས་བརྟན་ནོ་རེད་ཟེར་ན་ད། དེ་བས་འུ་ཚོ་ཨ་མདོ་གི་ས་ཆ་འདི་དཔེ་ཆ་གལ་ཆེན་ཟིག་གསུམ་ཡོད། དཔེ་ཆ་གཅིག་ཕྱི་སྐལ་ལྡན་རྒྱ་མཚོ་གི་རེབ་གོང་ཆོས་འབྱུང་གི་ས་བོན་ཟེར། མདོ་སྨད་ཆོས་འབྱུང་གི་ས་བོན་ཟེར། རང་རྒྱུད་མེད་གི། རེབ་གོང་ཕྱི་སྐལ་ལྡན་རྒྱ་མཚོ་གི་དེ་གསུང་འབུམ་གི་ནང་ན་དེ་ཡོད། གསུང་འབུམ་པོད་བཞི་ཡོད་གི། པོད་གསུམ་པ་མོ་ཡིན་ན་བཞི་བ་མོ་ཡིན་གཅིག་གི་ཐོག་ནས་ཤོག་གྲངས་གཅིག་ཁ་ཟིག་ཡོད་གི། དེ་ལོ་350་གི་ཡར་སྔོན་ན་ཕྱི་སྐལ་ལྡན་རྒྱ་མཚོ་གིས་བཙལ་ནོ་གི་མདོ་སྨད་ཆོས་འབྱུང་གི་ས་བོན་ཟེར། དེ་ཐོག་དེ་འུ་ཚོ་སི་ཏཱ་ཡི་ས་གཅིག་རེད། དེའི་ཁྲོད་ནས་ལོ་250་གི་ཡར་སྔོན་ན་སུམ་པ་ཡེ་ཤེས་དཔལ་འབྱོར་གྱི་སུམ་པ་ཆོས་འབྱུང་ཟེར། དེ་གི་ནང་ནས་ད་ཨ་མདོ་ཡུལ་ལ་ཆོས་དར་ཚུལ་ཟེར་ནི་དེ་ནས་ཡང་ཚན་པ་ཟིག་ཡང་ཤོག་གྲངས་ཟིག་གཅིག་ཁ་ཟིག་དེ་ནས་ལོ་150་གི་ཡར་སྔོན་ན་ད་འུ་ཚང་གི་བྲག་དགོན་པ་བསྟན་པ་རབ་རྒྱས་ཀྱི་ད་མདོ་སྨད་ཆོས་འབྱུང་ཟེར། ད་ཨ་མདོ་ས་ཆ་གི་བ་གི་ཆོས་གི་ལོ་རྒྱུས་ར་ཆོས་ཁུངས་གི་བཤད་ན་ད་འདི་ཆོ་གསུམ་པོ་གཙོ་བོ་རེད། ཨ་མདོ་སི་ཀི་ཕྱོགས་ནས་ཡོད་ནི་མ་རེད། ད་འུ་ཆོ་སི་ཏཱ་ཡི་ལྕགས་སོགས་ནི། ད་ཆོས་ཕྱོགས་ནས་དཔེ་ཆ་འདི་ཆོ་གསུམ་པོ་ངེས་པར་དུ་ལྟ་དགོས་ནི་ཟེར། ལོ་350་གི་ཡར་སྔོན་གི་ཕྱི་སྐལ་ལྡན་རྒྱ་མཚོ་གི་ཨ་མདོ་ཆོས་འབྱུང་གི་ས་བོན། 250་ཡར་སྔོན་གི་སུམ་པ་ཆོས་འབྱུང་། སུམ་པ་ཆོས་འབྱུང་། 150་ཡར་སྔོན་གི་མདོ་སྨད་ཆོས་འབྱུང་། འདི་ཆོ་རེད་འུ་ཆོ་སི་ཏཱ་ལྕགས་སོགས་གཙོ་བོ་རེད། ད་འདི་ཆོ་ན་དེ་ད་མང་མང་ཟིག་ཡོད་གི། དེ་གི་ད་དཔེ་འཇོག་རྒྱུ་ན་དེ་གི་ནང་དེ་ད། བསྟན་པ་སྔ་དར་གི་སྐབས་ར། འུ་ཚོ་ཨ་མདོ་ས་ཆ་འདི་ཆེ་བ་གང་གང་ཐོན་སྟངས་ཟིག་ཟེར་ན། ཕ་དམ་པ་སངས་རྒྱས། ཕ་དམ་པ་སངས་རྒྱས་འདི་ད་ངག་རྒྱུན་ཡིན་ན་བསྟན་རྒྱུན་འདྲ་མ་ཟིག་ར་རེད་དྲ། ཕ་དམ་པ་སངས་རྒྱས་འདི་འུ་ཚོ་མདོ་སྨད་ས་ཆ་འདི་ཐོན་སྟངས་ཟིག་བོད་ཡུལ་དུ་ལན་གསུམ་ན་བྱུང་། དེ་ནང་གི་ལན་གཅིག་འུ་ཚོ་མདོ་སྨད་ས་ཆ་འདི་ཐོན་སྟངས་ཟིག་ཕ་དམ་པ་སངས་རྒྱས། དེ་གི་ཁྲོད་ནས་བལ་བོ་བ་དན་ཏ་ཟེར་ནོ་འདི་མོ་གི་མཁས་པ་ཟིག་ར་ཐོན་སྟངས་ཟིག་བོད་གི་མཁས་པ་གནམ་མཁས་མྱོང་ཟེར་གོ་ནོ། འདི་ཨ་མདོ་ས་ཆ་ནས་བོད་གི་སྒྲུབ་པ་སྦྱངས་ནས་མང་དེ་ས་གནམ་མཁས་མྱོང་། དགེ་སློང་ཡེ་ཤེས་དབྱངས་ཟེར་གོ་ནོ་འདི། འུ་ཚོ་འདི་གི་ཁམས་ཕྱོགས་ནས་མར་ར་ཡོང་ནས། འདི་གི་བོད་གི་མ་གཅིག་གཞུང་བཤད་འདི་གི་སོང་ནས་བོད་གི་ལན་འགྲིག་བས་དེ་གི་གན་གི་སྒྲུབ་པ་སྦྱངས་ནས་མཚན་ཁང་འདྲ་དེ་ཡོད། དགེ་སློང་ཡེ་ཤེས་དབྱངས། དེ་གི་ཁྲོད་ནས་བཻ་རོ་ཙ་ན། བཻ་རོ་ཙ་ན་ནི་མར་ར། ད་དེ་སློབ་དཔོན་པདྨ་འབྱུང་གནས་ཀྱི་སྐོར་མར་ར་རྒྱང་འཕེན་བཏང་ཅིག་ད་འུ་ཚོ་མདོ་སྨད་ས་ཆ་འདི། མདོ་སྨད་ས་ཆ་འདི་མར་ར་བརྒྱུད་སོང་། ཁི་ཁ་གཙོ་བོ་རྒྱལ་རོང་ནས་ཡིན། རྒྱལ་རོང་ནས་བཻ་རོ་ཙ་ན་གི་ལྷ་ཁང་འདྲ་དེར་ཡོད། གཞིས་ཧྥུ་ན་ར་ཡོད། དེ་གི་ཁྲོད་ནས་ད་མཁས་པ་མི་གསུམ་འདྲ་འདི་ཧེ་ཚུགས། དམ་པ་ཞི་བདེ་ཀུན་མགོན་འདི་མཁས་པ་མི་གསུམ། ཧ་ལམ་དཔལ་གྱི་རྡོ་རྗེ། རྒྱ་གར་གི་དགེ་སློང་ཨ་ཆུ་ཏ། དགེ་སློང་ཨ་ཆུ་ཏ་འདི། ད་དན་ཏིག་ས་ཆ་དན་ཏིག་མཇལ་མྱོང་ནོ་ཞིག་རེད་དེ། དན་ཏིག་ན་དགེ་སློང་ཨ་ཆུ་ཏ་གི་བྲིས་ནི་ཟིག་དེ་གི་ཞུན་ཧྭ་ནི་ཨ་ནི་ཞའོ་ཟེར་ནོ་དེ་མོ་གི་བྲིས་ནི་ཟིག་ཨ་ནི་ཞའོ་གི་བྲིས་ནི་དེ་གི་གནས་སྒོ་ཕྱེ་ནོ་དགེ་སློང་ཨ་ཆུ་ཏ་འདི་གིས་ཕྱེ་ནི། གསུང་ཆོས་ར་དེ་གི་ནང་ན་ར་དགེ་སློང་ཨ་ཆུ་ཏ་བསྟོད་པ་ཡིན་ནོ་གི་གསུང་ཆོས་ཏག་ཏག་དེ་གི་ཁྲོད་ནས་བལ་བོ་འཕན་ཐང་བ་ཆེ་ཆུང་གཉིས་ཡོད་གི། ཆེ་ཆུང་གཉིས་ཀ་རེད་ཨ་མདོ། ད་ག་གི་འདི་གི་མཆོད་རྟེན་དཀར་རོ་གི་སྐད་ན་ཡོད་ནོ་བལ་བོ་འདི་ལོ་བརྒྱ་སྟོང་ལོ་བརྒྱ་སྟོང་གི་བདེ་མཆོག་རང་བྱུང་གི་སྐད་གན་གི་བལ་བོ་འཕན་ཐང་བ་ཆུང་བ་ཙམ། ད་དེ་སྔོན་ན་ཆེ་བ་ཙམ་རེད་འདི་ཧེ་ནོ། བལ་བོ་འཕན་ཐང་བ་ཆེ་ཆུང་གཉིས་ཀ་རེད། དེ་གི་ཁྲོད་ནས་ད་གོ་རོང་སེང་གེ་གྲགས་པ། འདི་དང་དེ་བླ་ཆེན་གང་བ་རེད་ཟེར་གི་འདུལ་བ་གི་དགེ་རྒན། འདི་དེབ་ཐེར་སྔོན་པོ་གི་ནང་ན། ད་བླ་ཆེན་གངས་རི་ཟེར་གི་སྐད་དེ་མཚོན་གྱི་ན་ས་ཆ་འདི་ན་འདི་མོ་མཁས་པ་མང་པོ་ཡོད། གན་གི་ཀོ་རོང་སེང་གེ་གྲགས་པ་འདི་བླ་ཆེན་གི་འདུལ་བ་གི་དགེ་རྒན་ཡིན། ཀ་འོ་ཆོག་གྲགས་ཟེར་གོ་ནོ་འདི་བླ་ཆེན་དགོངས་པ་རབ་གསལ་གི་ཕར་ཕྱིན་གི་དགེ་རྒན། བླ་ཆེན་དགོངས་པ་རབ་གསལ་གི་འདི་ཀ་འོ་ཆོག་གྲགས་འདི་ལོ་12བསྟེན་བཏང་སོང་། 12བསྟེན་ནས་ཕར་ཕྱིན་སྦྱོང་བ་ཡིན་ནས། སྐད་ཐོག་དེ་མཚོན་གྱི་ན། དེ་གི་ཁྲོད་ནས་འདི་གི་སྤ་གོ་ཡེ་ཤེས་གཡུང་དྲུང་ཟེར་གོ་ནོ་མཁས་པ་འདི། བར་གནས་བརྟན་གྲགས་པ། བྱ་བ་གྲགས་པ། བཙུན་ཆེན་ཤེས་རབ། འབྲོ་ཤཱཀྱ། དབུས་གཙང་གི་མཁས་པ་མི་བཅུ། བསྡོམས་པས་ད་ང་མྱིང་ཟིན་ནི་ཟིག་གི་མྱི་འདི་མོ་མཁས་པ་མྱི་31འདྲ་འདྲ་ཟིག་དམ་པ་སྔ་དར་གི་སྔ་དར་དྲ་ཕྱི་དར་གི་མགོ་འདི་ད་ཨ་མདོ་ས་ཆ་འདི་ཐོན་འདུག་ཨ་མདོ་ས་ཆ་འདི་ཡང་ནི་ཆོས་སྤེལ་རེད། འདི་གི་མྱིང་འདི་ད་བ་སྤྱི་དོན་ཡི་ཐུག་ནི་ཟིག་འདི་མོ་ཟིག་ད་འུ་ཚོ་ས་ཆ་ཨ་མདོ་ས་ཆ་འདི་ཆོས་ལུགས་འདི་དང་འདི་ར་ཆི་ཟེར་ན་དམ་པ་སྔ་དར་ཟིག་གི་ཡོད་གི་ཟེར། དམ་པ་སྔ་དར་གི་སྐད་ཟིག་གི་ཡོད་གི་ཟེར། དམ་པ་ཕྱི་དར་གི་མགོ་འདི་ད་ཧ་ཅང་གི་ད་ཆི་ཟེར་ན་གི་རིག་གནས་ད་གི་འཐུས་ཚང་བ་ཟིག་ཡོད་གི། ཆོས་ལུགས་གི་རིག་གནས་ད་ཆི་ཟེར་ན་རྨང་མཐུག་གི་ཟིག་ཡོད་གི། ད་འདིར་ཕར་ཕྱིན་གི་དགེ་རྒན་ཚོ་འདུལ་བ་གི་དགེ་རྒན་ཚོ་གི་འདི་མོ་མང་ཡོད། འདི་ཧ་ནི་ད་སྐད་ཐོག་དེ་གི་འུ་ཚོ་ཆོས་ལུགས་གི་ཆ་ནས་ལོ་རྒྱུས། དེའི་ཁྲོད་ནས་ད་དམ་པ་ཕྱི་དར་གི་མགོ་རེད། འུ་ཚོ་ཙོང་ཁའི་ཇོ་བོ་གི་སྐད། ད་ཙོང་ཁའི་ཇོ་བོ་ཟེར་ན་འུ་ཚོ་གི་སྐད་ནས་བཤད་གོ་ནོ། ཇོ་བོ་སྲོང་བཙན་སྒམ་པོ་གི་རིམ་པར་བརྒྱུད་རེ་སོང་ན། དེ་གི་ད་ཇོ་བོ་གླང་དར་མ་གི་མར་མི་རྒྱུད་དེར་སོང་ན་ད་ཚ་བོ་ཚ་རེ་དེར་སོང་ན་ཚ་རེ་ལྔ་བ་མོ། ཁྲི་ལྡེ་ཟེར་གོ་ནོ་དེ་ད་འུ་ཚོ་མདོ་སྨད་ར་གདན་དྲངས་ནས་ཡོང་ནོ་ཟེར། ད་དམ་པ་ཇོ་བོ་གླང་དར་མ་གི་ཆི་རེད་ཟེར་ན་བོད་གི་རྒྱལ་ཁབ་ནུབ་བཏང་ཟེར། ནུབ་བཏང་ནོ་ཞིག་ནས་འོད་སྲུང་དྲ་ཡོན་ཏན་གཉིས་ཀ་རེད་ད། ད་ཁི་ཉག་གི་རྒྱལ་སྤྱི་དབུས་ར་གཙང་ཉག་མི་འགྲིག་དབུས་ར་དབུས་ཡུལ་འཁྲུག་པ་ལོ་12བྱུང་དང་ཟེར། དེ་གི་ཁྲོད་ད་ད་ཆི་རེད་ཟེར་ན་བོད་ར་གཅིག་གཅིག་རྒྱལ་པོ་མེད་གི། གཅིག་གཅིག་རྒྱལ་པོ་མེད་ཟེར་ན། ད་ན་འུ་ཚོ་མདོ་སྨད་ས་ཆ་གི་ཆི་ཟིག་མདོ་སྨད་ས་ཆ་གི་སྔོན་ཆད་འདི་ར་བོད་མང་པོ་ཡོད། བོད་མང་པོ་ཡོད་ཡོད་ཡོད། ཨ་ན་ད་བོད་མང་པོ་ཡོད་ན་བོད་འདི་ཧ་ནི་ཆི་རེད་ཟེར་ན་སྔོན་ཆད་ར་དམག་དཔུང་ཡོད་གི། ས་གནས་གི་སོ་ལུང་མང་ཡོད། ད་རྒྱལ་པོ་མེད་སོང་ན་སོ་ལུང་ངོ་མ་ངོ་མ་སོ་དཔུང་མང་ངོ་མ་ཧ་ནི་ཚད་སོང་ཟིག་གཞུག་མོ་གཞུག་མོ་ལག་ཆགས་ནས་ནི་གཅིག་གི་གཅིག་ཁས་མི་ལེན། ད་ཁུ་ཆུ་གི་བར་དབང་རྩོད་རྒྱུ། དབང་རྩོད་ར་འཐབ་རྩོད་རྒྱུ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 ་རེད་ད། ད་དམ་པ་ཕྱི་དར་གི་མགོ་འདི་དང་མགོ་འདི་དང་འདི་ད་ས་ཆ་འདི་ན་ད་འུ་ཚོ་ཨ་མདོ་ས་ཆ་འདི་ན་ད་དམག་དཔོན་ཆེན་པོ་ཟིག་ད་འདི་མོ་ཆ་ཚུགས། གཅིག་གི་མྱིང་ཞང་པེ་པེ་ཟེར། གཅིག་གི་མྱིང་ཀླུང་ཁོ་བཞེར་ཟེར། ཞང་པེ་པེ་ར་ཀླུང་ཁོ་བཞེར་གཉིས་ད་ཨ་མདོ་ས་ཆ་གི་ད་འུ་གི་དམག་དཔོན་ས་གནས་གི་ས་སྲུང་གི་དམག་དཔོན་གི་ནང་ནས་ད་དབང་རྩོད་རྒྱུ་རྒྱུ་རྒྱུ་སོང་ཐ་ང་མ་ད་ད་ཆེ་གི་དབང་འདུ་ཅན་ཡིན་པ་རེད། ད་ཐ་ང་མ་ཁོ་གཉིས་ར་འཐེན་འཁྲུག་རྒྱུ། ཁོ་གཉིས་ར་བ་གི་ལོ་བཅུ་ཁ་ཟིག་འཐེན་འཁྲུག་རྒྱུ་རྒྱུ་རེད། ད་འཐེན་འཁྲུག་རྒྱག་སོ་གི་ཡུལ་ཕྱོགས་འདྲ་འདྲ་དེ་བ་ལན་འབྲུག་གི་ས་ཆ་འདི་ར་ལན་འབྲུག་ར་ཀ་ཅི་ས་ཆ་ད་ཅི་ཡོད་ཅི་བཤད་གོ་ནོ་ལོ་ནན་ས་ཆ་ཕོ་ཁ་ཞང་གིན་ས་ཆ་ས་ཆ་ཀུན་ནས་ཁོ་ཚོ་དབང་རྩོད་འཐབ་རྩོད་རྒྱུ། དེ་འཐབ་རྩོད་རྒྱུ། འཐབ་རྩོད་རྒྱུ་རྒྱུ་རེད། ཐ་ང་མ་ད་གན་གི་ཞང་པེ་པེ་གི་ད་ཀླུང་ཁོ་བཞེར་འདི་དྲངས་དང་། ཞང་པེ་པེ་གི་ང་འོག་གི་དམག་དཔོན་ཞང་ལྷ་བཟང་རྒྱལ་ཆེན་ཟེར་གོ་ནོ་འདི་དང་འདི་གི་ད་སོང་ནས་དམག་གི་རྒྱུར་སོང་ནས་ད་ཀླུང་ཁོ་བཞེར་དྲངས་དང་། ཀླུང་ཁོ་བཞེར་དྲངས་དང་ན་ད་གི་ད་ཅིག་བཤད་གོ་ནོ་ཀ་ཅི་ས་ཆ་ར་ལོ་ནན་ས་ཆ་ཚང་མ་ད་ཞང་པེ་པེ་གི་མངའ་འོག་ད་འདི་གི་དཔའ་རིས་གི་ཧི་ཤི་གཙུག་གླིང་གི་ས་ཆ་ཏུན་ཧོང་གི་མར་འོང་འདི་ལན་འབྲུག་གི་ཡན་ཆད་འདི་ན་ཕན་ལོ་ཀྲི་ཟེར་ནོ་དམག་དཔོན། ཡང་འབྲུག་ལི་ཀུ་པུ་ས་ཆ་འདི་ར་ཆི་ཟེར་ན་དཔའ་རིས་ལུང་བ་དྲུག་དཔའ་རིས་ཚོ་ཤོག་དྲུག་ར་ཟེར། དཔོན་པོ་ཟེར་ན་ཕན་ལོ་ཀྲི་ཟེར་ནོ་ཁོ་གི་དབང་ཟེར། ཁོ་གི་སོང་ནས་མི་ཉག་དེ་ཅིག་ད་མི་ཉག་ར་མི་ཉག་གི་འདི་ར་ཡི་ར་དེ་རེད། ད་ཧྲན་པའི་ས་ཆ་ནས་ཧ་ཅི་ཉིན་ཤར་ར་ཐོན། མི་ཉག་གི་རྒྱལ་པོ་ཐོག་མ་འགུ་རྩི་རྒྱལ་པོ་ཐོག་གི་མར་ར་རྒྱལ་རང་ནས་ཧི་ཤི་གཙུག་གླིང་ར་རྒྱལ་རེད། ད་ཅིག་དཔའ་རིས་ས་ཆ་གི་དམག་དཔོན་འདི་ཕན་ལོ་ཀྲི་ར་ཁི་ཉར་རྒྱག་རེད། མི་ཉག་འགུ་རྩི་རྒྱལ་པོ་ད་ཅིག་བཤད་གོ་ནོ་དཔའ་རིས་གི་བོད་གི་དམག་དཔོན་འདུག་ཟེར། དེ་མོ་གི་ལོ་རྒྱུས་ཡོད་གི། དེ་གི་ཁྲོད་ནས་ཐུ་བ་དཔལ་མགོན་ཟེར། དེ་མོ་དམག་དཔོན་ཟིག་འདི་ཞང་པེ་པེ་ཟེར་གོ་ནོ་འདི་གི་མངའ་འོག་གི་དམག་དཔོན་ཟིག་དེ་གི་ཁྲོད་ནས་ཞང་ལྷ་ཀླུ་ཁོང་ལོ་ཟེར་འདི་མོ་དམག་དཔོན་ཟིག་དབུས་ཁོ་བཞེར་ལག་སྟོང་ཟེར་འདི་མོ་དཔོན་པོ་ཟིག་ཞང་ཆེན་པོ་ཀླུ་ཆེན་ཟེར། ཞང་ཆེན་པོ་ཀླུ་ཆེན་འདི་དེ་བས་ཡོད་སོ་ཡང་འདི་གི་དཔའ་རིས་ས་ཆ་འདི་ཟེར། ས་ཆ་འདི་ན་ད་འདི་ཧ་ནི་ད་ཆི་ཟེར་ན་ བོད་བཙན་པོ་གི་རྒྱལ་ཁ་ཐོབ་སོང་ཟིག་བོད་བཙན་པོ་གི་སྐད་ར་མར་ཡོང་ནས་ས་སྲུང་ནས་ད་བུ་ཆུང་སོང་ནོ་གོ་རེད། ས་ཟིན་སོང་ནས་གཞུག་ནས་དམག་དཔུང་ཆེན་པོ་གི་ལག་དོན་ནོ་སྐད་དུ་མི་སོང་། དེ་ད། དེ་དང་མཉམ་དུ་ད་འུ་ཅག་ད་ཅིག་གི་བཤད་གོ་ནོ། ད་ཅིག་གི་ཀན་སུའུ་ཀིར་ཀི་ནས་ས་བཤད་གོ་ནོ་དེ། ད་འདི་སུང་རྒྱལ་རབས་ཀྱི་སུང་ཧྲི་ཟེར་གོ་ནོ་འདི་གི་ནང་ན་བཤད་གོ་གི། ཆིན་ཧྥུན་ལུའུ། ཆིན་ཧྥུན་ལུའུ་ཟེར་ན་ད་བས་ད་ཧྲན་ཞི་གི་ཧྲན་པེ་ནས་ད་ཀན་སུའུ་གི་འདི་ཧ་རི་ས་གི་ཕིན་ལང་ས་ཆ་འདིར། ས་ཆ་འདི་ན་ད་ཁི་ཅིག་ལན་བཞི་བྱས་དང་། ཁི་ཀ་ལན་ཟེར་གོ་ནོ་ད་ཁི་ཀི་སྲིད་འཛིན། འདི་གི་སྲིད་འཛིན་གི་ལམ་ལུགས་ཟིག་རེད། ད་སྲིད་འཛིན་གི་ལམ་ལུགས་གི་ནང་ནས་ཆིན་ཧྥུན་ལུའུ་ཟེར་གོ་ནོ་འདི་གི་སྲིད་དབང་གི་མངའ་འོག་འདི་ན་བོད་གི་ཚོ་བ་ཐུ་བོ་ཏཱ་ཙུའུ། བོད་གི་ཚོ་བ་ཚོ་ཆེན་108་ཡོད། ཚོ་ཆུང་681་ཡོད། ལིན་ཡན་ལུའུ་ཟེར་གོ་ནོ་སྲིད་དབང་འདི་གི་མངའ་འོག་ན་བོད་གི་ཚོ་བ་ཚོ་ཆེན་103་ཡོད། ཅིན་ཡན་ལུའུ་ཟེར་གོ་ནོ་ས་ཆ་འདི་ན་ཚོ་བ་54་ཡོད། ཧི་ཀྲི་ལུའུ་ཟེར་གོ་ནོ་འདི་ན་ཚོ་བ་226་ཡོད། བསྡོམས་པས་ད་ཧྲན་ཞི་གི་ཧྲན་པེ་ནས་ཀན་སུའུ་གི་བལ་གཞི་འདི་ན་ད་ཆི་རེད་ཟེར་ན། ཀན་སུའུ་གི་ལན་ཀྲུའུ་གི་འདི་ཕྱོགས་ཚ་མ་རེད་གོ། འདི་ཕྱོགས་ཚ་འདི་ན་ད་བོད་གི་ཚོ་བ་ད་བསྡོམས་པས་ཀན་གི། བསྡོམས་པས་བོད་གི་ཚོ་བ་1172། བོད་གི་ཚོ་བ། མྱི་གྲངས་ཁྲི་95། འདི་ཐོག་དེ་རྒྱ་ཡིག་གི་སུང་ཧྲི་ཟེར་གོ་ནོ། སུང་རྒྱལ་རབས་ཟེར་གོ་ནོ་འདི་གི་ལོ་རྒྱུས་ནང་ནང་གི་ས་ཞིང་ས་བོ་ཡོད་གི། ཚོ་བ་ཆེ་བོ་དེ་ཡོད་ནོ། ཚོ་བ་ཆུང་བོ་དེ་ཡོད་ནོ། མྱི་གི་མྱི་གྲངས་དེ་ཡོད་ནོ། ཁྱིམ་ཚང་གི་ཁྱིམ་གྲངས་དུད་གྲངས་དེ་ཡོད་ནོ། འདི་ལ་སོགས་པ་ས་བོ་ཡོད་གི། ད་ཁ་སང་དེ་རིང་བོད་གི་ནང་ནས་འདི་ཞིབ་འཇུག་བྱ་ནི་མེད་གི། དེ་ད་འདི་སྔོན་ཆད་ར་འུ་ཚོ་མཚོ་སྔོན་ནས་ཁྲིན་ཆིན་ཡིན་ཟེར་ནི་རྒྱ་བོ་མཁས་པ་ཟིག་ཀྲུང་གོའི་ཙང་ཙུའུ་པུ་ལོ་ཟེར་ནི་འདི་ཆོ་རིག་གི་ད་བོད་གི་ཚོ་བ་ཞིབ་འཇུག་བྱ་བོ་ཅིག་ད་དཔེ་ཆ་དེ་ཧ་ནས་ཀློག་ནས་ཅིག་བལྟས། དེ་གི་ཁྲོད་ནས་ཀན་སུའུ་གི་འདི་ལན་ཀྲུའུ་ཏ་ཞུ་གི་དགེ་རྒན་འབྲུག་ཐར་ར། འདི་ཆོས་སྐུ་ཚེ་རིང་ཟེར་གོ་ནོ་འདི་ཆོ་གི་ཀན་སུའུ་ཙང་ཙུའུ་པུ་ལོ་ཧྲི། ཀན་སུའུ་ཙང་ཙུའུ་ཐུང་ཧྲི་ཟེར་ནི་ར། ཀན་སུའུ་གི་བོད་གི་ལོ་རྒྱུས་ཞིབ་འཇུག་བྱ་དགོས་ཅིག་ཡང་དེ་ཧ་ནས་ཞིབ་འཇུག་བྱས་ནས་དེ་ས་ཆ་སོ་སོ་གི་ཚོ་བ་དེ་ཧ་ནས་བཅུག་ད་དེའི་ཁྲོད་ནས་ཐང་ཁེ་ཅན་ཟེར་རྒྱ་ནག་གི་མཁས་པ་ཟིག་ལྟ་བུ་ཧྲན་ཞི་ཧྲི་ཧྥན་ཏ་ཞུ་གི་སློབ་དཔོན་ཆེན་མོ་ཟིག་ད་ལོ་60 70་རག་ཟིག་ཡིན་ཁ་ཟིག་ཁོ་གི་ད་ཆི་ཟེར་ན། ད་ཅིག་ཝུ་ཏེ་ཧྲི་གོ་ཐང་རྒྱལ་རབས་གི་གཞུག་ནས་ཝུ་ཏེ་ཧྲི་གོ་གི་རེད། སུང་རྒྱལ་རབས་གི་སྐད་ད། ད་ཅིག་བཤད་གོ་ནོ་ཧྲན་ཞི་ར་ཀན་སུའུ་ས་ཆ་ནང་གི་བོད་ཡོད་ནོ་གི་བོད་ཚང་མ་ལྟ་བུ་གི་ཡིག་ཆ་ཚང་མ་ལ་གི་ཞིབ་འཇུག་ཡེད་རུང་ནས། ད་ཆི་ཟེར་ན་སྔོན་ཆད་ཁུ་ཚུགས་གི་ས་ཆ་འདི་ན་བོད་ཁྲི་700་ཡོད། ད་བས་ཁུ་གི་ཕྱི་ར་ཁུ་རེ་དེ་དག་ཅིག་ཅིག་དེ་ཆི་ཟེར་ན་ས་ཆ་འདི་གི་དཔོན་པོ་བོད་རེད། བོད་གཙོ་བོ་རེད། དེ་རེད། ད་བསྡོམས་པས་མྱི་གྲངས་འདི་མོ་ཟིག་ཡོད་གི། ད་ཁེ་བོད་གི་བོད་རིགས་ཡིན་ནོ་ཐག་བཅད་བཏང་ཟིག་གི་ཁྲི་200་ཡོད་གི། བོད་རིགས་མྱི་གྲངས་ཁྲི་200་ཡོད་གི། འདི་ད་ནི་གང་སོང་། དེང་སང་གང་སོང་། དེང་སང་ཚང་མ་རྒྱ་གི་ནང་ཐིམ་སོང་། རྒྱ་གི་ནང་ཐིམ་སོང་། དེ་ད་ད་ཅིག་ལ་ལ་ཟིག་ཆེ་འདི་ནས་བཤད་ས་ར་མི་འཇུག་དེ་གི་ཁྲོད་ནས་ཞི་ལན། ཞི་ལན་ཙུང་ཧུའེ་ཟེར་གོ་ནོ་འདི་ད་བས་ད་ལན་ཀྲུའུ་ས་ཆ། ལན་ཀྲུའུ་ར་ཐེན་ཧྲུའེ་ས་ཆ། ད་ད་ཅིག་མི་ར་སི་ཁྲོན་ས་འཇུ་སོ་འདི་གི་ས་ཆ་འདི་རེད། ཏིང་ཞི་ས་ཆ་འདི་ནི་ཞི་ལན། ཞི་ཀྲུའུ་ལན་ཧུའེ། ཞི་ཀྲུའུ་ཙུང་ཧུའེ་ཟེར། འདི་ར་བོད་གི་ཚོ་བ་69་ཡོད། 69་ཡོད། ད་ཐེན་ཧྲུའེ་ཚོ་ཀེར་གི་སོང་ན་ད་རང་ད་གི་ཚིག་ཐུག་གི་འདུག་གི། ཀན་ཀྲུའུ་ཚོ་ཀེར་གི་སོང་ན། དེ་གི་གཞུང་བཤད་ནི་ཡོད་ནི་མ་རེད། རང་གོ་རང་སྡེ་བ་ནང་ན་སོང་ན་དུ་མ་དེ་ཐུག་གི་འདུག་དེ་གི་ད་ཧོང་ཀྲུའུ། ཧྲན་ཀྲུའུ། ཧོང་ཀྲུའུ་ཟེར་གོ་ནོ་ཚོ་ད་ཙོང་ཁ་ས་ཆ་རེད། ཧྲན་ཀྲུའུ་ཟེར་གོ་ནོ་ལོ་ཏུའུ་རེད། ད་ཟི་ལིང་ས་ཆ་འདི་ན། ད་ད་ཅིག་བཤད་གོ་ནོ་དམ་པ་ལྔ་སྟེགས་ཀྱི་སྐད་འདི། ལྔ་སྟེགས་ར་ཞི་སྟེགས་ཀྱི་མགོན་འདི་ཚོ་བ་36་ཡོད། སན་ཧྲི་ལིའུ་ཙུའུ་ཡོད། མི་གྲངས་ཁྲི་60་ཐམ་པ་ཡོད། དེ་གཅིག་ཏུ་ཙོང་ཁའི་རྒྱལ་པོ་དེ་འདི་མ་ཐོན་ཟེར། ཙོང་ཁའི་རྒྱལ་པོ་མ་ཐོན་ནི་སྔོན་ན་ས་ཆ་འདི་ན་བོད་ཁྲི་60་ཐམ་པ་ཡོད་གི། ཙོང་ཁའི་འདི་ན་གཞིས་རྒྱུན་འདི་ན་བོད་ཁྲི་60་ཡོད་གི། ཁ་སང་དེ་རིང་ད་ཙོང་ཁ་ས་ཆ་ནི་ཧའེ་ཏུང་ས་ཆ་འདི་ཧའེ་ཏུང་18个藏族乡18万藏族人口 བཤད་ཚུལ་དེ་ཡིན། དེ་དང་མ་ཁྲི་60་རེད་མོ། ད་དང་དེ་གི་ཁྲོད་ནས་འུ་ཆོ་གི་ཧི་ནན་ས་ཆ། ཧི་ནན་ཟེར་གོ་ནོ་དེ་བས་གི་ད་ད་ཅིག་བཤད་གོ་ནོ་འུ་ཆོ་གི་གན་གི་ཕོ་ཁ་ཤང་གན་ཡོད་སོ། རི་མགོ་ཐང་། ད་ཐེ་བོ་ས་ཆ། ད་ས་ཆ་འདི་ནི་ཏེ་ཀྲིག་ར་ཅེ་ཀྲིག་ཟེར་གོ་ས་ཆ་འདི་ནི་ཚོ་བ་32་ཡོད། བོད་རིགས་ཀྱི་མྱི་གྲངས་ཁྲི་50་ལྷག་ཡོད། དེ་གི་ཁྲོད་ནས་ཧི་ཤི་ས་ཆ་ཟེར་གོ་ནོ་དེ་བས་ད་ཀ་ཆུ་ས་ཆ་རེད། ཀ་ཆུ་ས་ཆ་འདི་ན་ད་མ་རེད། ཧི་ཤི་ཟེར་གོ་ནོ་གི་ད་ཅིག་འདི་ ཁུ་ཤི་ཙིག་ལང་། ད་ཅིག་འགུ་གཙང་ས་ཆ་གན་དྲུག་ཀ་དྲུག་ཧི་གན་གི་ཧྲ་དྲུག་ཧྲ་དྲུག་ཀུན་ཏོང་ཧང་འབྲི་མོ་ལིང་དྲུག་འདི་ན་ཚོ་བ་30་ཆ་ཚུགས། བོད་གི་ཚོ་བ་ཚོ་ཆེན་30་ཆ་ཚུགས། མྱི་གྲངས་ཁྲི་50་ཆ་ཚུགས། ད་ལྟ་འདི་བསྡོམས་པས་ད་ཆི་ཟེར་ན་ད་སོ་མ་བཤད་གོ་འདུག་ད་བོད་རིགས་ཀྱི་མྱི་གྲངས་ཁྲི་200་ཡོད་གི་ཟེར་གོ་ནོ་འདི་དང་འདི་ཞིག་འདི་ད་འདི་ཚང་མ་ད་ཨ་མདོ་རེད། ལོ་རྒྱུས་ཀྱི་སྟེང་གི་ཨ་མདོ་ས་ཆ་རེད། ད་ཁ་སང་དེ་རིང་ད་ཚར་སོང་། ད་འུ་ཅག་འདི་དེ་འདི་བཤད་ས་མི་འདུག་དེ་ན་འུ་ཅག་ཞིབ་འཇུག་བྱ་ནོ་ར་འདི་དང་འདི་གི་ཡང་འདི་ཅིག་ཤེས་དགོས། འདི་མཐའ་གཅིག་ཏུ་ཡོད་གི་འདི་འུ་ཅག་དོ་སྣང་མ་བྱས་ན་ར་མི་ཉན་གི། ཞིབ་འཇུག་བྱས་ནས་འདི་མོ་སྐད་ར་ཡང་ཅིག་བཤད་དགོས་རྒྱུ་གི་བཤད་དགོས་རྒྱུ། ཁ་སང་དེ་རིང་ད་དུས་དང་རྐྱེན་གྱི་དབང་གིས་ཚུལ་འདི་མོ་ཟིག་ཐོན་འདུག་དེ་ནས་ད་མི་ཉག་རྒྱ་སྒོ་གི་སྐད་རེད། མི་ཉག་རྒྱ་སྒོ་གི་སྐད་རེད། མི་ཉག་རྒྱ་སྒོ་གི་ལོ་རྒྱུས་འདི་འུ་ཚོ་ཨ་མདོ་གི་ལོ་རྒྱུས་ན་ཡིན་གཅིག་མིན་གཉིས་མི་ཉག་རྒྱ་སྒོ་གི་ལོ་རྒྱུས་དེ་བཤད་དགོས། མི་ཉག་རྒྱ་སྒོ་གི་ཨ་མདོ་ས་ཆ་ལ་དབང་བསྒྱུར་བའི་སྐད། མི་ཉག་གི་ལོ་རྒྱུས་དེའི་ནང་ན་མི་ཉག་རྒྱ་སྒོ་གི་རྒྱལ་བོ། མི་ཉག་གི་རྒྱལ་རབས་འདི་རྒྱལ་རབས་10་ཐམ་པ་ཅིག་མི་ཉག་ཐོག་མ་གི་རྒྱལ་བོ་ཐོག་མ་རྒྱལ་བོ་འགུ་རྩི་རྒྱལ་བོ་ནས་རྒྱལ་བོ་ཆེས་གཞུག་མ་ཉག་མི་ཉག་རྒྱལ་བོ་རྡོ་རྗེ་དཔལ་ཟེར། རྡོ་རྗེ་དཔལ་ད་འུ་ཚོ་འདི་ཆི་ལེན་ཨ་རིག་ས་ཆ་འདི་ནས་དྲངས་དང་། འདི་ནས་ཁ་དྲངས་དང་། རྡོ་རྗེ་དཔལ་གི་རིང་དུ་ད་རྒྱལ་རབས་10་ཐམ་པ། རྒྱལ་རབས་10་ཐམ་པ་གི་ནང་ནས། ད་ཁོ་གི་རྒྱལ་བོ་ཚང་མ་འུ་ཚོས་སྔོན་ཆད་ར་མི་ཉག་རྒྱ་སྒོ་ཟེར་དུས་ན་མྱི་གཅིག་འདང་རྒྱུ་རེད། ད་འབྲོག་ཕྱོགས་ས་ཆ་ནས་ང་ཚོས་ཧ་མི་གོ་རེད། འདི་ཙོང་ཁ་ས་ཆ་ནས། འདི་ཙོང་ཁ་ས་ཆ་ནས། དེ་ནས་འདི་རེབ་གོང་ས་ཆ། གཅན་ཚ་ས་ཆ། ཞུན་ཧྭ་དཔའ་ལུང་ས་ཆ། འདི་ནས་ཕྱིར་ཟེར་ན། ས་ཆ་དང་མ་འདི་མི་ཉག་རྒྱ་སྒོ་གི་རིང་ད་འདི་ཞིང་ཕྱི་ནི་རེད་ཟེར། འདི་གི་ལུང་བ་འདི་དང་མ་ཚང་མ་ནགས་ཡིན་ནི་རེད། ཉིན་ཁ་ཚང་མ་ཆི་རེད། སོན་སྡོང་ཡིན་ནི་རེད། ཧྲི་ས་ཚང་མ་ཕྱུགས་སྡོང་ཡིན་ནི་རེད། མི་ཉག་རྒྱ་སྒོ་གི་རིང་ཞིང་ཕྱི་དགོས་གི་ཟེར་ཉེ་བཏང་བཏང་རེད་ཟེར། ད་དེང་སང་དེ་ད་རུང་ཕྱུགས་པ་ར་དེ་གི་སྡོང་བོ་གི་རྩ་བ་དེ་ཚན་ཚན་རིག་རྒྱུ་ཡོད། དེ་ཆུ་ཐོག་ར་ཤ་ཤ་ར་ཆེན་པོ་ཡོང་ན་སྡོང་བོ་གི་རྩ་བ་ར་དེ་མང་མངོན་རྒྱུ་ཡོད། དེ་གི་ཤ་ཤུ་ནི་ད་རུང་གི་ཕྱུགས་པ་སྐྱེས་ནས་ཡོང་དགོས་ནོ། བཙོན་པ་སྐྱེས་ནས་ཡོང་དགོས་དེ་མོ་ཡོད་ཟེར། རི་མགོ་རང་ན་ད་ས་ཞིང་བདེ་ཐང་ཡིན་ནོ་གི་ཤི་ཡོད། དེ་མི་ཉག་རྒྱ་སྒོ་གི་རིང་ཞིང་ཕྱི་ནི་རེད་ཟེར་དེ་མོ་ཡོད། དེ་མི་ཚད་གི་ད་ཁེ་ཟིག་རིག་རིག་པོ་མི་ཉག་རྒྱ་སྒོ་ཁེ་ཟིག་འདི་གི་ཀན་ནང་གི་འདི་གི་རྒན་རྒྱ་གི་ཁེ་ཡང་གྲོང་། རྒན་རྒྱ་ཁེར་ནང་གི་ཁེ་ཡང་གྲོང་དེ་ཁོ་ཚོ་ས་ཆ་གི་ཆེ་ན་མི་ཉག་རྒྱ་སྒོ་ཁེ་ཡིན། དེ་ནས་རྡོ་ཡི་ས་ཆ་ནང་དུ་ཁེ་ཆར་ཡོད། མི་ཉག་རྒྱ་སྒོ་གི་ཁེ་ཡིན་རེད། འདི་མི་ཉག་རྒྱ་སྒོ་ཁེ་ཡིན། འདི་མི་ཉག་རྒྱ་སྒོ་ཁེ་ཡིན། མི་ཉག་རྒྱ་སྒོ་གི་ནས་འདང་བྱས་ན། མི་ཉག་གི་རང་གི་རྒྱལ་ས་ནི་ཁེ་གཅིག་ར་མེད་དེ། ད་ནི་འདི་གི་ཙོང་ཁ་ས་ཆ་ཞུན་ཧྭ་དཔའ་ལུང་ར་ས་ཆ་འདི་ཡང་ནི་འདི་མོ་ཁེ་ཟིག་ཆེ་རུང་། འོ་ཅི་དེ་མོ་གི་ཐོག་ཁ་ཅིག་མི་ཉག་གི་རྒྱལ་ཁབ་ཡིན་ཕྲན་ན་སོང་ན་མི་ཉག་གི་རྒྱལ་བོ་གི་དུར་ས་ཡོད་གི། བང་སོ་ཚང་མ་དུ་ཡོད་གི། དང་མ་གི་རྒྱལ་བོ་གི་ཕོ་བྲང་ཡོད་ནི་མ་རེད། ཤིན་ཆིན་ཧྥུ་ཟེར་ན་ཁོ་གི་ཁེར་དང་སོང་ད་ཤུ་ར་མི་ཤིན་དུ་མི་རིག་དང་། དེ་ན་ད་མི་ཉག་རྒྱ་སྒོ་ཟེར་ན་ཡང་སྙིང་གང་ངེས་འཛིན་དགོས་ཟེར། ཨ་ཁུ་མི་དགེ་སེམས་ལྡན་གི་ཟེར། མི་ཉག་རྒྱ་སྒོ་ཟེར་གོ་ནོ་མི་ཉག་གི་རྒྱལ་བོ་རྒྱལ་ཐོག་བཞི་བ་མོ་གི་སྲས་རེད་ཟེར། ཨ་ཁུ་མི་དགེ་སེམས་ལྡན་གི་ལོ་རྒྱུས་ཀུན་ད་མེ་ལོང་ནི་དུ་མོ་ཟེར་ཞེས། དེ་ནས་འདི་ལྟ་བ་འདི་ལན་ཀྲུའུ་གི་ཞི་པེ་ནུབ་བྱང་མི་རིགས་སློབ་ཆེན་གི་འདི་དགེ་རྒན་ཚེ་རིང་ཟེར་ནི་དཔའ་ལུང་པ་ཟེར། དེ་ར་མཚོ་སྔོན་གི་དང་མ་ཕུ་ཝུན་ཁྲིན་ཟེར་ནི། ཁོ་གཉིས་རིག་གི་དེ་སུམ་པ་ཆོས་འབྱུང་རྒྱ་ཡིག་གི་རྒྱུད་ཅིག་གི་ཟེར། མི་ཉག་རྒྱ་སྒོ་ཟེར་གོ་ནོ་མི་ཉག་གི་རྒྱལ་བོ་དྲུག་པ་མོ་གི་བུ་རེད་ཟེར། དེ་ཟེར། ད་ལྟ་བ་གི་ངས་རང་གི་འདི་ལོ་རྒྱུས་འདི་མང་རྩད་གཅོད་བྱས་ཕྱིར་སོང་ད་མི་ཉག་རྒྱ་སྒོ་ཟེར་ན་མྱི་གཅིག་ག་གོ་དང་མི་ཆོག་མི་ཉག་གི་རྒྱལ་བོ་ཚང་མ་མི་ཉག་རྒྱ་སྒོ་རེད། མི་ཉག་རྒྱ་སྒོ་རྡོ་རྗེ་དཔལ། མི་ཉག་རྒྱ་སྒོ་འགི། རྒྱ་སྒོ་གཅིག་ར་རྒྱ་སྒོ་གཉིས། རྒྱ་སྒོ་ཟེར་ནོ་མི་ཉག་གི་རྒྱལ་བོ་ཚང་མ་གི་མྱིང་མི་ཉག་རྒྱ་སྒོ་ཟེར་གོ། ད་རྒྱ་སྒོ་གི་ཧན་ཆད་ནི་ད་ཁོ་གི་མྱིང་ངོ་མ་ཆི་ཟེར་ནི་ད་མྱིང་འདོགས་སྟངས་དུ་མོ་ཟེར། དེ་དུ་མོ་ཟེར། དེ་དང་དེ་སྐད་ར་ད་ཆི་ཟེར་ན་ཨ་མདོ་ས་ཆ་འདི་མི་ཉག་རྒྱ་སྒོ་གི་དབང་བྱེད་ཟེར། མི་ཉག་རྒྱ་སྒོ་གི་ར་ས་ཆ་འདི་དབང་བྱེད། འདི་ལོ་རྒྱུས་ངོ་མ་རེད། ད་དེ་རིང་འུ་ཆོ་དུས་ཚོད་དབང་གིས་ཡང་འདི་མང་ཟིག་བཤད་ཁོམ་མེད་གི། དེ་གི་ཁྲོད་ནས་གླིང་གེ་སར་རྒྱལ་བོ་གིས་ཨ་མདོ་ས་ཆ་ལ་དབང་བསྒྱུར་བའི་ལོ་རྒྱུས། འདི་སྔོན་ཆད་ཀྱི་ལོ་རྒྱུས་ན་རིག་རྒྱུ་ཡོད། གླིང་གེ་སར་རྒྱལ་བོ་འདི་ནི་སྒྲུང་བསྟན་རྒྱུ་ཟེར། བཤད་ཚུལ་ཟེར་མོ་འདི་ངོ་མ་ཅན་གྱི་མྱི་ངོ་མ་ཡིན་ནམ་མིན་ནམ། དེ་མོ་གི་དོགས་པ་ཟ་མེད། འདི་སྒྲུང་འགྲོ་གི་དེ་ཟེར། དེ་ན་ཨ་ཁུ་མི་དགེ་སེམས་ལྡན་ཚང་གི་ད་འདི་ལོ་རྒྱུས་ཀུན་ད་མེ་ལོང་འབྲི་རྒྱུ་ད་སོ་ད་གླིང་གེ་སར་རྒྱལ་བོ་གིས་མགོ་ལོག་ག་དབང་བསྒྱུར་ཚུལ་ཟེར། དེ་ཟེར། དེ་ན་ད་འུ་ཚོ་ཨ་མདོ་གི་ལོ་རྒྱུས་འདི་བཤད་གོ་ཅིག་གེ་སར་རྒྱལ་པོ་གི་ཨ་མདོ་དབང་བསྒྱུར་ནོ་གི་ལོ་རྒྱུས་ཟེར་གོ་གི། ཙོང་ཁའི་རྒྱལ་པོ་གི་དབང་བསྒྱུར་ནོ། དེ་གི་ད་མི་ཉག་རྒྱལ་པོ་གི་རང་དབང་བསྒྱུར་ནོ། གེ་སར་རྒྱལ་པོ་གི་རང་དབང་བསྒྱུར་ནོ། འདི་ཨ་ནི་འུ་ཆོས་ངེས་པར་དུ་བླང་དགོས་ནི་ཐུག། ད་ཁ་སང་དེ་རིང་འུ་ཆོ་དུས་འདི་འཇིག་གི་འཇིག་གི་སོང་ན་སྔོན་ཆད་ཀྱི་རིག་གནས་མང་ཟེར། ད་སྔོན་ཆད་ཀྱི་ངོ་བོ་འགྱུར་སོང་། དང་མ་འུ་ཚོ་མགོ་ལོག་ཟེར་ན་ར། ཁ་སང་དེ་རིང་འུ་ཚོ་མགོ་ལོག་ཟེར་ན་ད་འུ་ཚོས་ཁ་སང་དེ་རིང་མགོ་ལོག་འབུམ་པ་ཁག་གསུམ་འདི་འདི་གོ་རྒྱུ་མ་རེད། རེད། ནི་ལོ་རྒྱུས་ཀྱི་སྟེང་གི་མགོ་ལོག་ཟེར་ན་ར་གད་མོ་ཙམ་ཟིག་མ་རེད། ཧ་ནང་གི་སི་ཁྲོན་གི་ཀན་ཟི་གི་སེར་ཤུལ། རྫ་ཆུ་ཁ་གི་སེར་ཤུལ། དེ་མ་ནང་གི་གསེར་རྟ། མ་ནང་གི་བྲག་མགོ་རྟའུ། འདི་ཕྱོགས་ཚ་གི་འདི་རྔ་བ། འཛམ་ཐང་། མཛོད་དགེ། དེ་ད་ཁྱུང་མཆུ། འདི་ཚང་མ་སྔོན་ཆད་ཀྱི་མགོ་ལོག་རེད་ཡ། མགོ་ལོག་ཟེར་གྱི། སྔོན་ཆད་ཀྱི་མགོ་ལོག་ཟེར་ན་འདི་མོ་ཟེར། ད་མགོ་ལོག་ར་སྡེ་གི་སྡེ་གི་སྡེ་གི་གཞོགས་ཡ་ཙིག་གི་ཅིག་གི་ཅི་རེད། ཡ་ཀ་ཅིག་གི་མ་ཀ་ཅིག་རང་ད། ད་དེང་སང་ཆུང་ཆུང་ཟིག་ལོག་དེ་ཐོག་དེ་ད་གནས་ཚུལ་དང་། དེ་ནི་ད་རྔ་བ་ར་ཀན་ཟི་གི་ས་ཆ་ཧ་ཅོ་སི་ཅོ་བྱ་གི་ཅིག་ར། ཨ་མདོ་གི་ས་ཆ་མང་ཟིག་ཀན་ཟི་གི་ན་རྗེས་ཆོག་དཔེ་འཇོག་རྒྱུ་ན་གསེར་རྟ། གསེར་རྟ་ནི་མགོ་ལོག་ཅིག་གསེར་རྟ་ར་བྲག་མགོ་ར་རྟའུ། འདི་ཆོ་ནི་རེ་སྐད་ཆ་ར་མགོ་ལོག་གི་འབྲོག་སྐད་བཤད་གོ་ནི། ཡིན་ངོ་མ་ར་ཟིག་མགོ་ལོག་གི་ས་ཆ་གི། ཆ་ལུགས་གོམས་སྲོལ་ཧ་ནི་ར་མགོ་ལོག་གི་ཆ་ལུགས་གོམས་སྲོལ། རིག་གནས་ར་མགོ་ལོག་གི་ཆ་ལུགས་གོམས་སྲོལ། ད་ཁི་ཆོ་ད་བ། འདི་གི་སྲིད་འཛིན་གི་ད་ཆི་རེད་ཟེར་ན་ཅི་རེད་སོང་ནས་ཀན་ཟི་ཁུལ་གི་ངལ་བ། ད་འུ་ཆོ་ཚང་མ་གི་ལོ་རྒྱུས་བཤད་གོ་ཅིག་དེ་ཆོ་རེ་ཁམས་པ་རེད་པ་དེ་འདུག་འུ་ཆོ་ཁམས་པ་མ་རེད། ཁི་ཆོ་ཨ་མདོ་བ་རེད། ཡོད་ཆོ་ཀན་ཟི་ཁུལ་གི་ངལ་བ། དེ་ད་རིག་གནས་དེ་ཆ་ཡ་ཆོ་མ་ཆོ། ད་རྒྱལ་རོང་མཚོན་གྱི་ན་ར། རྒྱལ་རོང་གི་ས་ཆ་མང་ཆེ་བ་ད་བ་རྔ་བ་ཁུལ་གི་ངལ་བ་ནི། ཡང་དེ་གི་ནང་ནས་བསྟན་པ་རྫོང་འདྲ། དེ་གི་དར་རྩེ་མདོ་གི་རྫོང་འདྲ། ད་ཅིག་གི་གན་གི་སེང་ཆེན་རྫོང་ལུ་ཏིང་ཞིན། འདི་ཆོ་རེ་སོང་ནས་ད་ཅིག་ཀན་ཟི་ཁུལ་གི་ངལ་བ་གྱུར། ད་དུ་མི་དེ་ཡ་ཆོ་མ་ཆོ་རེད། དེ་གི་ད་ཁམས་པ་ཁི་ཆོ་མཚོན་གྱི་ན། ད་ཆབ་མདོ་སོང་ནས་ཅེ་རེ་སོང་ནས་བོད་ལྗོངས་གི་ན་གྱུར། གཞིས་ཧྲུའུ་ཅེ་རེ་སོང་ནས་མཚོ་སྔོན་ན་གྱུར། ཀན་ཟི་ཅེ་རེ་སོང་ནས། ད་ཅིག་སི་ཁྲོན་གི་ངལ་བ། བདེ་ཆེན་སོང་ནས་ཅེ་རེ་སོང་ནས་ཡུན་ནན་ཞིང་ཆེན་གི་ངལ་བ། ད་འདི་ཡ་ཆོ་མ་ཆོ་དེ་ཀ་ད་འདི་དེ་གི་སྐད་ཐོག་སྐད་ཐོག་གི་སྲིད་ཇུས་རེད། འདི་ཧ་ནི་དེ་གི་ལ་ལ་ཟིག་གི་ཟེར་འུ་ཚང་གི་སྲིད་གཞུང་ཁག་ཡིན། འདི་དང་མ་དང་མ་ཆེ་ཟེར་ན་འུ་ཚང་གི་སྲིད་གཞུང་གི་ཅི་ནོ་མ་རེད། དང་མ་གི་འདི་གི། ཡིན་དོན་རྒྱལ་པོ་རེད། ཆན་ལུང་གི་སྐད་རེད་ཅིང་། དེ་ཁམས་པ་འདི་ཆོ་དྲི་མ་གི་ནི་དྲི་མ་རྒོད་པོ་ཐོག་ཏུ་རེད། གོ་ར་མི་གོ་ར་མི་ཐུབ། དེ་ལྟ་ཡ་ཆོ་མ་ཆོ་རེད་ཅེ་རེད། དེ་འདི་འུ་ཚོ་མཚོ་སྔོན་གི་གཞིས་ཧྲུའུ་མཚོན་གྱི་ན་ར་སྔོན་ཆད་ར་མཚམས་མཚམས་ན་སི་ཁྲོན་གི་ཅིག་གི་བཞག་ནས་མཚམས་མཚམས་ན་མཚོ་སྔོན་ན་བསྒྱུར། དེ་ད་ད་མྱིང་གི་འབོད་སྟངས་མི་གཅིག་གི་བས་དེ་ཅིག་ཡེ་ར་ཡིག་ཆ་བཤད་ཅིག་ད། ད་ཆི་རེད་ཟེར་ན། འུ་ཚོ་མཚོ་སྔོན་གི་དཔོན་པོ་ར་སི་ཁྲོན་གི་དཔོན་པོ་གི་ཡེ་ར་གཏུག་ཡིག་བྲིས་ནས། གཏུག་ཡིག་གི་ལ་ཀ་ད་ཆི་རེད་ཟེར་ན། ད་གཞིས་ཧྲུའུ་གི་དོན་དག་འདི་དྲི་མ་ཚབས་ཆེན་རེད་རེད་མ་ཐག་གཅོད་དགོས། ཐག་གཅོད་དགོས་ན་སྲིད་གཞུང་གི་ཆེད་གཅོད་དགོས། སྲིད་གཞུང་གི་ཉན་ཉན་དང་ཞིག་ནས་ད་ཆི་རེད་ཟེར་ན། ནང་ཆེན་归青海，龙清归四川། ད་ཡིན་རྒྱུ་ས་ཆ་གཅིག་རེད་མ། ཚང་མ་ནང་ཆེན་རྒྱལ་པོ་གི་ཁན་ཏུ་ནང་ཆེན་རྒྱལ་པོ་གི་ས་ཆ་གཞིས་ཧྲུའུ་ས་ཆ་རེད། ད་གཞི་ལུང་ཆེན་ཟེར་གོ་ནི་སི་ཁྲོན་གི་རྒྱ་སྐད་རེད། ནང་ཆེན་ཟེར་གོ་ནི་མཚོ་སྔོན་གི་རྒྱ་སྐད་རེད། ད་ས་ཆ་གཅིག་དེ་ཡོད་གི་ཡ་ཆོ་མ་ཆོ་རེད། དུ་མོ་རེ་ཡོད་ནི་རེད། འོ་ལེ་ད་ད་ཧ་ནི་ད་མི་ཉག་རྒྱལ་པོ་གི་རང་དབང་བསྒྱུར་ནི་ར་གླིང་གེ་སར་རྒྱལ་པོ་དབང་བསྒྱུར་ནི་འདི་ཨ་མདོ་ས་ཆ་ར་དམིགས་སུ་དགོས་ནི་ཟིག་དབུས་གཙང་གི་ལོ་རྒྱུས་ནང་འདི་བཞག་ས་མི་འཇུག་ཁམས་ཕྱོགས་གི་ལོ་རྒྱུས་ནང་བཞག་ས་མི་འཇུག་དེ་འཕྲོ་ནས་ད་ཙོང་ཁའི་རྒྱལ་པོ་འདི་དག་ད་ཧ་ཅང་གལ་ཆེན་རེད་ཟེར། ད་ད་ཅིག་བཤད་གོ་ནོ་བསྟན་པ་ཞི་བདེ་གི་བོད་བཙན་པོ་གི་རྒྱལ་ཁབ་ཐོབ་སོང་ཟིག་ས་གནས་གི་ས་ཁོངས་ཚང་མ་གི་ས་ཁོངས་ཚང་མ་གི་གཅིག་གི་གཅིག་ག་ས་རྩོད་ཆུ་རྩོད་ཡི་རེད། ད་ད་བུ་བཟང་ངན་ལྟ་དགོས། དེ་གི་དེ་གི་སོང་ད་ཞང་པེ་པེ་ར་ལུང་ཁུ་ཞིག་གི་ཐན་ཁྲིད་ཀྱི་རྒྱལ་གི་རྒྱལ་གི་སོང་ན་ད་ད་གཅིག་གཅིག་ལ་མི་འདུ་ནོ་གི་སྐད་དུ་མ་བཟོ་དང་། དེ་ན་ད་འུ་ཚོ་ཨ་མདོ་ས་ཆ་འདི་བ་གི་ད་ཚང་མ་གཅིག་གྱུར་རེད། ཐོ་ཐོ་ལོག་ལོག་ཟིག་གི་གཏོང་དགོས་ན་ཐེ་དགོས་པ་ཆོག་ད་སུ་གི་ཁ་ཆ་ཁ་ཆ་ཉན་དགོས། རྒྱལ་པོ་མེད་གི་མིན་ན་ད་ད་ཆི་ད་ཆི་པ། དེ་ད་ག་ཅི་ས་ཆ་གི་དཔོན་པོ་ཟིག་ག་ཡང་སུང་ཁྲང་སི་ཅུན་ཟེར། དེ་ཁུ་གི་ཚོ་གི་ཚོ་དཔོན་ཟེར། འདི་སུང་ཧྲིག་ནང་ན་ཡོད་གི། བོད་ཡིག་གི་ནང་གི་མི་གི་ངས་འདི་བོད་ཡིག་ཆི་རེད་རྒྱུ་གོ་ནོ་ཆི་རེད་འདང་རྒྱུ་རེད། བོད་ཡིག་གི་མྱིང་ཟིག་ཡོད་ཁ་ཟིག་མི་ཡོང་གི། ད་རྒྱ་སྐད་བཤད་འདུག་སུང་ཁྲང་སི་ཅུན། ཁོ་གི་ད་འདང་རྒྱག་གི་རྒྱག་གི་རྒྱག་གི་ད་སོང་ནས། ད་འུ་ཆོ་འགྱོ་རྒྱལ་པོ་གི་རྒྱལ་སྲས་ཟིག་ཆི་རེད། ཟེར་ད་ཁོ་གི་ང་འོ་ན་ཚོང་བ་ཚོ་ཧོ་ལང་ཡེ་ཤན་དེ་མི་ར་མངགས་ནས་ཁོ་ཆོ་སོང་ནས་ར་ད་དབུས་གཙང་ནས་ད་གཙང་སོང་ནས། ད་གི་ད་ཅིག་བཤད་གོ་ནོ། ཁྲི་ལྡེ་ཟེར་གོ་ནོ་འདི་མི་ར་མདོ་སྨད་ར་ཕྱིར་ཡོང་ནི། ད་ལོ་རྒྱུས་ལ་ལ་གི་ནང་ན་ལོ་8་རེད། ལ་ལ་ན་ལོ་11་རེད། ལ་ལ་གི་ནང་ན་ཁ་མི་མྱི་གཅིག་པོ་མར་ཡོང་ཟིག་རྒྱ་ཡིག་གི་ནང་ནས་ལོ་རྒྱུས་མང་ཡོད། བོད་ཡིག་གི་ནང་ནས་མང་མེད་གི། ཁྲི་ལྡེ་མདོ་སྨད་དུ་བྱོན། སྤྱན་སྔ་དོན་ཆེན་འབར་ལ་སོགས་པ་མར་བྱོན་དུ་ཟེར་ནི། དེ་མི་ཚད་གི། ད་དེ་ཐོག་དེ་ཕྱིར་ཡོང་ནས་ད་ཀ་ཅི་ས་ཆ་ཡོང་ནས། ད་སུན་ཁྲང་སྲིད་སྐྱོང་གི་ཁུ་ཆུ་ཚོ་བ་དེ་གི་ཁྲི་ཁ་བཀོད་བཏང་ནས། ད་ཨ་མདོ་ས་ཆ་གི་ལ་ལུང་ཡུལ་དུ་ལ་ལུང་ཚང་མ་བདའ་རྒྱུ་རེད། བོད་གི་ཇོ་བོ་གི་རྒྱལ་སྲས་མི་རུ་ཐོན་ནས་བསྡད་ཡོད། དེ་རིང་ནས་བཟུང་སྟེ་ཚང་མ་གི་རྒྱལ་སྲས་གི་ཆི་ཟིག་དང་ད་དེ་ཡིན། ད་དེ་ཚང་མ་གི་དེ་ཆི་ཁོ་ཟིག་ཇོ་བོ་གི་རྒྱལ་རྒྱུད་ཟིག་ཡོད་ན་དེ་ཁ་ཉན་གི། ད་ཁུ་གི་ཇོ་བོ་ཆུང་གི་མོ་ལོ་8་ནས་11་ནས་དབང་མི་སྲིད། ཐེ་དགོས་པ་མེད་གི། ད་གན་གི་ད་ཅིག་ཇོ་བོ་གི་རྒྱལ་རྒྱུད་གི་རྒྱལ་སྲས་ཁ་ཡེ་རེད་དེ་རེད། ད་བ་གི་རང་འདོད་ཏག་ཏག་སྒྲིལ། དེ་ནས་ཅང་མ་འགོར་ཁ་ཤི་སོང་། ཤི་སོང་ཞིག་ནས་ད་ཀ་ཅི་ས་ཆ་ནས་ཁུ་ག་རི་རྫོགས་ནས་ཞུན་ཧྭ་ཡོང་། ཞུན་ཧྭ་ནས་རི་རྫོགས་ནས་ཁུ་ག་གི་ནང་འདི་གི་ཇོ་གཙང་ཡོང་། འདི་གི་མོ་ཁྲན་ཇོ་གཙང་དེ་ནས་ཇོ་གཙང་གི་ས་གནས་དཔོན་པོ་དེ་ཉ་བོན་པོ་ཆི་བོན་པོ་ཆི་ཟེར་གོ་ནོ་མྱི་དེ་ཐོག་དེ་གི་ད་ཁུ་གི་ཁྲི་ཁ་བཀོད་བཏང་ནས་ཡང་ཁུ་གི་ཚང་མ་བདའ་རྒྱུ་རེད། ཡོད་གི་ཇོ་བོ་གི་རྒྱལ་སྲས་འདི་ན་ཡོད། ཚང་མ་གི་ད་གི་ཐ་ཆུ་ཆ་ཚང་མ་ཁོ་ཆ་འཇག་དགོས། ཚང་མ་གི་རྒྱལ་སྲས་གི་བཀོད་པ་ཉན་དགོས། ཁ་ཉན་དགོས། དེ་གི་ཅང་མ་འགོར་ར་ཁུ་གི་ལག་ནས་འདི་གི་ཡང་ད་ཅིག་ཙོང་ཁ་ས་ཆ་ན་ཡོད་ནོ་གི་ལི་ལི་ཙིན་ཟེར་གོ་ནོ། ད་དེ་བོད་མྱིང་མེད་གི། སོང་ཧྲིག་ན་དེ་ཐོག་དེ་གི་སོང་ནས་འཕྲོག་ནས་རྒྱལ་སྲས་འཕྲོག་བཏང་ནས་ཙོང་ཁ་ས་ཆ་ནས་དེ་ཙོང་ཁའི་ཁེ་ནས་དེ་ཙོང་ཁའི་ཁེ་ནས་དེ། དེ་ནས་ཅང་མ་འགོར། དེ་ནས་ལོ་མང་དེ་རེད། ད་ལོ་24་25་ཐོན་གྱི་ད་དེ་གི་རེ་ཡོང་ནས་ཟི་ལིང་ཡོང་ནས་ད་ཟི་ལིང་གི་ཆིན་ཐང་ཁྲོན་ཟེར་ཅི་ཐང་ཁེར་ཟེར་ན། འདི་གི་ད་ཁུ་གི་དབང་ཟིན་ནས་ལོ་25་གི་ཐོག་ད་ཁུ་གི་དབང་ཟིན་སོང་། ད་བ་གི་ཁུ་ག་རྒྱབ་སྐྱོར་ཡིན་ནི་མང་། རྒྱབ་སྐྱོར་ཡིན་ནི་མང་ནས་ད་སྲིད་དབང་ཟིག་བཙུགས་ནས་ད་རྒྱ་སྐད་གི་ཇོ་སི་ལོག་དབང་ཁྲོད། བོད་སྐད་གི་རྒྱལ་སྲས་གི་སྲིད་དབང་ཟིན། རྒྱལ་སྲས་ཟེར་ནོ་ཆི་ཟེར་ན་བོད་བཙན་པོ་གི་ཇོ་བོ་གི་སྲས་ཡིན་ནོ། བོད་བཙན་པོ་གི་སྲས་ཡིན་ནོ་ད་རྒྱལ་སྲས་ཟེར། ད་ཁུ་གི་དབང་བཟུང་། དབང་བཟུང་དུ་ད་ཨ་མདོ་ཚང་མ་ད་གནས་སྐབས་ཟིག་ཚང་མ་གཅིག་གཅིག་དང་། ཨ་མདོ་གི་ས་ཆ་འདི་སྲིད་དབང་གཅིག་གཅིག་སྤྱི་ཁྱབ་གི་སྲིད་དབང་ཡོད་དང་། ད་རྒྱལ་སྲས་རེད་པས། རྒྱལ་སྲས་གི་བུ་གི་མྱིང་དོན་དྲན་ཟེར། རྒྱ་ཡིག་རེད། དོན་དྲན་དེ་སྤྱན་སྔ་དོན་ཆེན་པའི་ཨེ་ཡིན་དུ་མོ་སེམས་ཚེ་ནི་ཡོད་གི། དོན་དྲན་གི་བུ་ཤ་དྲན་ཟེར། དོན་དྲན་གི་བུ་ཨ་ལི་ཀུ་ཟེར། ཨ་ལི་ཀུ་གི་བུ་གི་མྱིང་མུ་དྲན་ཟེར། མུ་དྲན་གི་བུ་གི་མྱིང་ཤ་དྲན་ཟེར། རྒྱལ་རབས་ལྔ་བརྒྱུད་ཡོང་ནས་རྒྱལ་རབས་ལྔ་བ་མོ་གི་ཤ་དྲན་གི་སྐད་ར་ད་ཆི་ཟེར་ན། ད་ཙོང་ཁའི་རྒྱལ་པོ་མགོ་སྟོང་ལོག་དང་། རྒྱ་ནག་གི་སུང་རྒྱལ་རབས་ཀྱི་པེ་སུང་གི་རྒྱལ་རབས་ཀྱི་དམག་གི་གཅིག་རྒྱལ་འདི་ནི་མི་ཉག་གི་རྒྱལ། དེ་མོ་བས་མི་བས་ནི་ད་ཙོང་ཁའི་རྒྱལ་པོ་རྫོགས་དང་། ད་འདི་རྒྱ་གི་བཟུང་། དེ་གི་མ་འགོར་ར་མི་ཉག་ཡོང་ནས་བཟུང་། དེ་གི་ཁྲོད་ནས་ཁྲིན་ཅི་སི་ཧན་ཡོང་ནས་བཟུང་། ཙོང་ཁའི་རྒྱལ་པོ་འཇིག་རྫོགས་སོང་། ན་ཙོང་ཁའི་རྒྱལ་པོ་གི་རྒྱལ་པོ་ཆེས་གཞུག་མོ་གི་ཤ་དྲན་གི་མུ་དྲན་གི་སྐད་ར་ད་ཆི་ཟེར་ན། ད་ཁུ་གི་སུང་རྒྱལ་རབས་མགོ་བཏགས་དང་། མགོ་བཏགས་དང་ན་སུང་རྒྱལ་རབས་ཀྱི་རྒྱལ་པོ་རི་ཀྲོ་རེད། ད་རྒྱལ་པོ་གི་ཟེར། ཨ་མ་ད་ཁྱོད་བ་གི་ང་མགོ་བཏགས་དང་ཧྲ་གི། ད་ངི་ཁྱོད་མྱིང་བཏགས་དང་མྱིང་ཀྲོ་ཧུའེ་ཀྲུང་ཟེར། ཀྲོ་ཟེར་ནི་ངི་རྒྱལ་པོ་གི་རི། ཧུའེ། ཧུའེ་ཟེར་ནི་ཧུའེ་ཉན་ཧུའེ། ཀྲུང་ཟེར་ནི་ཀྲུང་ཞི་ཀྲུང་། ད་ནང་དོན་ཆི་ཟེར་ན། ང་སུང་རྒྱལ་རབས་ལོ་ཀེ་ར་ཟེར། ང་སུང་རྒྱལ་རབས་ལོ་ཀེ་རི་ཀེ་ཙི་ཡིན་ཟེར་ནས་མྱིང་དུ་མོ་བཏགས་དང་། དེ་ནས་བཟུང་སྟེ་ད། ད་ཁི་ཚང་ཚོ་འདི་ཙོང་ཁ་ས་ཆ་འདུག་མ་ཐུབ། ད་ཁི་ཚང་ཚང་མ་ད་དེ་བས་ད་ད་ཅིག་ཤེས་གོ་ནི་ཧུར་ག་ཅིག་ཧུར་དྲན་འདྲ། ཧ་ཅིག་གི་ཐེན་ཧྲུའི་གི་ལིན་ཐོ་ར། ཧ་ནང་གི་ཀི་རི་ཀི་ནི་འདུག་ད་ཁི་ཚང་གི་གདུང་རྒྱུད་ངོ་མ་དེ་བས་ཀི་ནི་ཡོད་གི། ལིན་ཐོ་ན་ཕོ་བ་ཤང་གི་ནི། ད་དེ་མ་ནང་གི་མིང་ཤན་དུ་ན། དེང་སང་ཚང་མ་རི་ཀྲོ་རེད། མིང་རྒྱལ་རབས་ཀི་རི་ཀི་ཚང་དུ་ཐུག་སི་ཤིན་དང་། ཀྲོ་ཐུག་སི་ཤིན་ནི། ཞིག་གི་འཚོ་བ་ཧ་ཅང་དལ་རེད། དེང་སང་ཁི་ཚང་ཚང་མ་རྒྱ་རིགས་རེད། སོང་ན་བ་གི་དོ་བ་གི་རི་གདོང་ཆེ་ནི་དཔེ་མེད་ཟེར། ཁི་ཆུ་གི་འཚོ་བ་གི་ལོ་རྒྱུས་བྲིས། དེ་ཞིབ་འཇུག་བྱས། ལིན་ཐོ་ཀྲི་གི་ལིན་ཐོ་ཤན་གི་ཤན་ཀྲི་གི་ན་ར། ཁི་ཆོ་བ་གི་དུ་མོ་མང་བཞག་གི་ལོ་རྒྱུས་དེ། དེ་འདི་ལན་འགྲིག་ད་ཤོར་ར་དེ་གི་ནང་ན་ཁི་ཚང་གི་རི་ཀྲོ་ཅན་པོ་གི་ཁི་ཚང་གི་ཀྲོ་རྒྱ་གི་མྱི་མང་ཡོད་གི། འུ་ཚོ་མཚོ་སྔོན་གི་འདི་གི་ཅོ་ཙང་གི་ཧ་ར་ཀན་ནི་དཔའ་རིས་གཡང་ཆེན་ཁོག་དེ་ན་ཀན་གི་ཀྲོ་ཐུ་སི་ཙང་སོག་གི། དེ་ཐོག་དེ་ར་ཆི་ཟེར་ན་ཧ་ར་ཀན་སུའུ་མིང་ཤན་གི་སི་ར་ཡོང་ནི། ཁུ་ཚོ་སོང་ནས་ཁ་བརྡ་ཞིག་ད་ལྟ། བོད་སྐད་གཅིག་ར་མི་ཤེས། དེ་གི་བོད་ངོ་མ་ཁུ་ཆོ་རེད་ཟེར། ངས་རེད་ཟེར། ཁྱོད་ཇོ་སྲོང་བཙན་སྒམ་པོ་གི་གདུང་རྒྱུད་རེད། བོད་ངོ་མ་མིན་ན་གང་ཅི། ངི་ཆོ་ནི་དོ་བོད་ཟིག་ཡིན་རྒྱུ་རེད། ད་ཁོང་དག་མིན་ང་ཚོས་མི་ཤེས་ཟེར། ཁུ་ཆོ་ཡག་པ་ཤེས་རེད། ཁུ་ཆོ་འཕྲོད་ནི་ཤེས་རེད། དེ་མོ་ཟིག་ཅན། དེ་ཡང་ད་འུ་ཆོ་དུས་ཚོད་དབང་གིས་མར་དུ་མ་འཇོག་པ་བྱ་དང་། ད་དེ་གི་འཕྲོ་ད་ཡོན་རྒྱལ་རབས་གི་རེད། སོག་པོ་ས་ཆ་འདི་ཐོན་དང་། ད་འུ་ཆོ་ས་སྐྱ་གི་བོད་ཆོལ་ཁ་གསུམ་གི་དང་། བོད་ཆོལ་ཁ་གསུམ་གི་དང་ཅི་ད་སོ། ད་འུ་ཆོ་མདོ་སྨད་གི་ཆོལ་ཁ་འདི་དེ་གང་ན་ཡོད་ནི་རེད་ཟེར་ན། ཀ་ཅི་ནས་བཙུགས་ནི་རེད། མདོ་སྨད་གི་ཆོལ་ཁ། རྒྱ་ཡིག་གི་ཆི་ཟེར་ནི་རེད་ཟེར་ན། ཏོ་སི་མ། ཏོ་སི་མ་ཆི་འདི་ཏུའུ་ཡན་ཧྲོས་ཧྥུ་ཟེར་ནི་རེད། ད་དེ་མྱིང་ཆ་ཚང་གི་བརྗེད་སོང་ཟེར། ཀ་ཅི་ནས་བཙུགས་ནི། ཀ་ཅི་ནས་བཙུགས་ནི་ས་སྐྱ་གི་ཨ་མྱེས་བདག་ཆེན་ཟིག་མར་མངགས་ནི། ས་སྐྱ་གི་དཔོན་པོ་དེ་བདག་ཆེན། དེ་འཕྲོ་ནས་འབུམ་ཆེན། དེ་འཕྲོ་ནས་དྲུང་ཆེན་བཟོ་གི་ཟེར། ད་དེ་ཁོ་ཚོ་དེ་གོ་ས་མཐོ་ཉུང་གི་བདག་ཆེན་འབུམ་ཆེན་དྲུང་ཆེན་དེ་ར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 ེ་ཁུ་ག་འགན་ཁུར། དེ་མོ་ཟིག་མར་མངགས་ནས་ནི་ཀ་ཅི་ས་ཆ་བཟུང་། དེ་གི་ད་ས་སྐྱ་པཎྜི་ཏ་མར་འུ་ཚོ་ཨ་མདོ་ས་ཆ་བརྒྱུད་རེ་འདི་གི་ལང་ཇི་ས་ཆ་གོ་དན་རྒྱལ་པོ་ཞལ་མཇལ། ད་ས་སྐྱ་གདུང་རབས་ངོ་མཚར་བང་མཛོད་ར་ས་སྐྱ་གདུང་རབས་གི་མང་གི་ནང་ན་ད་ཆི་ཟེར་ན། ས་སྐྱ་པཎ་ཆེན་མར་མདོ་སྨད་ར་ཕེབས་ནོ། ད་ཆི་རེད་ཟེར་ན། ཡིག་ཐོག་ཡོད་ནི་མ་རེད། ཆི་རེད་ཟེར་ན། ས་སྐྱ་པཎ་ཆེན་མར་ཕེབས་གོ་ཆི་ད་སོ། ལྷ་སའི་ཇོ་ཁང་གི་ནང་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་ར་དགེ་བསྙེན་སྒྲུབ་བཏང་ནས། དེ་ནས་ད་མར་ཆས་བཏང་ལབ་ན་ཆས་བཏང་། གང་གི་ས་སྐྱ་གདུང་རབས་ནི། དེ་གི་ད་ལོ་གཉིས་ར་ཟླ་བ་དྲུག་གི་གཞུག་ནས་ལང་ཇི་ནས་ད་གོ་དན་རྒྱལ་པོ་མཇལ་བཏང་ནི། ད་ལོ་གཉིས་ར་ཟླ་བ་དྲུག་གི་རིང་གང་བཞུགས་བསྡད་ནི་ས་སྐྱ་པཎྜི་ཏ། ལོ་རྒྱུས་ནི་མེད་གི་མོ། དཔེ་ཆ་ནི་ཟིན་བྲིས་མེད་གི། དེ་ཧ་ནི་ད་ཆི་རེད་ཟེར་ན། ད་འུ་ཚོ་ཨ་མདོ་ས་ཆ་གི་དམངས་ཁྲོད་ནི་ངག་རྒྱུན་ཡོད་ནི་རེད། ངག་རྒྱུན་ཟ་ས་བོ་ཟིག་ཡོད། ས་སྐྱ་པཎ་ཆེན་མར་ཁ་འདི་གི་སྐྱེ་རྒུ་མདོ་ཡོང་། སྐྱེ་རྒུ་མདོ་ནས་ད་མར་གཞུང་ཁོག་མར་བསྒྱུར་ཡོང་། ད་ཚྭ་མཚོ་བསྒྱུར་ཡོང་ནི། ཚྭ་མཚོ་འདི་ལ་ལ་གི་མཚོ་སྔོན་པོ་རེད། ལ་ལ་གི་ཞིང་ཁ་གི་ཚྭ་མཚོ་གི། ལ་ལ་གི་ཚྭ་ཁ་གི་ཚྭ་མཚོ་རེད། ད་དེ་ཡོད་ཅེས་ཐག་ཆོད་གི། དེ་ནས་མར་རང་ནས་འུ་ཚོ་ཐོན་དུས་ས་ཆ་ཡོང་ནས་གི་ནི་ས་བོན་ཆུ་ཟེར། འདི་འབའ་གི་ས་ཆ་ཉག་ནས་ཅི་ས་བོན་ཆུ་ཟེར་ནོ་དེ། བཤད་ཚུལ་མང་གི་རེད། ལ་ལ་ས་སྐྱ་པཎ་ཆེན་གི་འདི་ནས་ཆུ་མིག་སྒྲིལ་ཡོང་ནས་སྒྲིལ་རེད། ད་དེ་ཡོད་གི་ཆི་རེད་ན་ས་བོན་ཆུ་ཟེར་ནི་རེད། དེ་ནས་བཟུང་སྟེ་ད་གང་བར་ཟིན་ན་ཡང་འུ་ཚོ་ཆུ་ག་ཐོན་ཐོན་ནོ་ལོ་རྒྱུས་སོ་སོ། ཆུ་ག་དེ་ཐོན་ནས་ད་ཆུ་ག་གི་མི་ཉག་མཆོད་རྟེན་འདི་ས་པཎ་གི་ཞིག་གསོ་བྱས་ནས། ཞིག་གསོ་ར་རབ་གནས་བྱས་ནས་ཇོ་ཇོ་ལྷ་ཁང་འདི་ས་པཎ་གི་བཞེངས་ནོ་ཡིན། འདི་མོ་ངག་རྒྱུན་ཟིག་ཡང་ས་བོ་ཟིག་ཡོད། ལོ་རྒྱུས་ཐོག་ར་བྲིས་ན། ཆུ་ག་གི་རེད། ད་ས་པཎ་གང་སོང་། ས་པཎ་ཟི་ལིང་ཐོན་འདུག་ཀུན་འབུམ་ན་ཐོན་འདུག་ཀུན་འབུམ་ན་ཐོན་ནོ་དེ་ཡང་ངག་རྒྱུན་འདུག་ངག་རྒྱུན་འདི་མེད་གི་དེ། ཀུན་མཁྱེན་འཇིགས་མེད་དབང་པོ་ཚང་གི་བླ་བྲང་གི་ཀུན་འབུམ་གི་ཁྲི་བ་བཞུགས་རྒྱུ་ཐ་སོ། ཀུན་འབུམ་གི་གདན་རབས། ཀུན་འབུམ་གི་གདན་རབས་ཐོག་མ་ཀུན་མཁྱེན་འཇིགས་མེད་དབང་པོ་ཚང་གི། ཀུན་མཁྱེན་འཇིགས་མེད་དབང་པོ་ཚང་གི་སྐད་ཆ་བཤད་སྟངས་དེ་སྡུག་སྡུག་སྡུག་ཞིག་སྐད་ཆ་གི་མགོ་རྔ་མེད་ནོ་སྐད་ཆ་ཟིག་བཤད་རེད། ས་སྐྱ་པཎ་ཆེན་གི་རྗེས་ནས་ལོ་75འགོར་རེད། ད་རྗེ་རིན་པོ་ཆེ་སོ་མ་འཁྲུངས་སོང་མ། དེ་སྔོན་ཟིག་ས་སྐྱ་པཎ་ཆེན་འདི་ཧོ་ནས་རབ་གནས་ཆི་ལས་དགོས་ནི། དེ་ཟེར། ཀུན་མཁྱེན་འཇིགས་མེད་དབང་གི་གདན་རབས་ན་དེ་ཟེར། དེ་ནས་གཞུག་ནས་མཁས་པ་ལ་ལ་གི་ཟེར། ཕྱིར་ར་ཁོ་རེ། རྗེ་རིན་པོ་ཆེ་མ་འཁྲུངས་ན་རེ་ན་ས་སྐྱ་དེ་འོང་ནས་ན་བྱིན་རླབས་ཞུགས་ན་མི་ཆོག་ནི་རེད། དེ་ས་སྐྱ་དེ་འོང་ནས་རབ་གནས་ན་མི་ཆོག་ནི། མ་འོངས་ལུང་བསྟན་ཡིན་ན་མི་ཆོག་ནི། དེ་མོ་བཤད་ནི་རེ་ཡོད། དེ་དགེ་བཤེས་ལ་ལ་གི་ཀུན་འབུམ་གི་དགེ་བཤེས་ན་དེ་མོ་བཤད་ནི། དེ་ནས་ཧ་ར་ཀུན་འབུམ་གི་ཟུར་ན་སོང་ནས། ཟུར་ན་གི། ཟུར་ན་ཚོ་བ་གན་ནས་སོང་། ཟུར་ན་བསམ་འགྲུབ་གླིང་ཡོད་སོ་གན་ནས་སོང་། ཟུར་ན་ཀུན་འབུམ་ཟུར་ན་གི་བསམ་འགྲུབ་གླིང་དེ་དང་པོ་ས་སྐྱ་དགོན་པ་ཡིན། ཁ་གི་དེ་ཁ་གི་ཐོག་མ་དེ་ཟུར་ན་ཆུ་ཟེར་འདི་ཟུར་ན་ཆུ་ཟེར་ན་ཡར་ས་སྐྱ་སོང་ནས་ས་སྐྱ་ནས་མར་ཆོས་སྦྱངས་ནས་ཡོང་། དེ་རེ་བཏང་ནས་འདི་ཟུར་ན་གི་བསམ་འགྲུབ་གླིང་དེ་བཙུགས། དེ་འཕྲོ་ད་ཟུར་ན་གི་ནང་སོ་དེ་བཙུགས། ད་ཀུན་འབུམ་ཟུར་ན་ཚོ་བ་གན་གི་ས་སྐྱ་གི་ལྟ་རེ་ཆོས་སྲིད་ཟུང་འབྲེལ། ཁྱིམ་ཚང་ན་བུ་གཉིས་ཡོད་ན་བུ་ཆེ་བ་རབ་བྱུང་སྒྲུབ་རེ་ཆོས་སྐྱོང་། ཆུང་བ་གི་ནང་སོ་སྐྱོང་། བུ་གཅིག་འདི་མེད་སོང་ན་འདི་གཉིས་ཀ་རེ་གཅིག་གི་སྐྱོང་། ཆོས་སྲིད་གཉིས་ཀ་གཅིག་གི་སྐྱོང་། དེ་ནས་ས་པཎ་དེ་རེ་ད་གང་བུ་སོང་ཟིག་ཟེར་ནི་རེད། མར་ར་གློ་བུར་གི་ད་འདི་གི་དཔའ་ལུང་གི་རྩ་བ་གི་རེ་མར་སོང་ནས་འདི་ཡར་བྱ་ཁྱུང་འགྱོ་སོ། ལམ་ཁ་དེ་ན་མཆོད་རྟེན་ཟིག་དང་མ་མཆོད་རྟེན་ཟིག་མྱོང་བ་སོང་། དེ་ས་པཎ་གི་བཞེངས་ནི་མཆོད་རྟེན་ཡིན། ལ་ལ་གི་ས་པཎ་གི་རབ་གནས་ཡིན་ནི་མཆོད་རྟེན་ཡིན། དེ་བལྟས་ན་ས་པཎ་དེ་ཐོན་དང་ཟིག་ མཆོད་རྟེན་དེ་ད་བས་ད་ཡོད་ནི་རེད་མེད་ནི་རེད། ད་དཔའ་ལུང་ས་ཆ་གི་མྱི་གི་ཤེས་ཀྱི་རེད། དེ་ནས་མར་སོང་ནས་ད་བས་གི་གན་ཆོས་འཁོར་གི་ཤེས་བཞིན་མཆོད་རྟེན་དེ་ཡང་ས་པཎ་གི་བཞེངས་ནི་ཡིན་ཟེར་ནི་དེ་མོ་བཤད་ཀྱིན་ཡོད། ཤེས་བཞིན་མཆོད་རྟེན་དེ། ད་ཤེས་བཞིན་སྡེ་བ་དེ་ད་བས་ཧུ་ཧུ་གི་བཟུང་དང་། ད་སྡེ་བ་གི་གཉིས་ལ་སོང་། སྡེ་བ་གི་ཡ་ཁ་ཚ་ཤེས་བཞིན་སྡེ་བ་རེད། དང་མ་གི་ཤེས་བཞིན་སྡེ་བ་དེ་ད་བས་ཁ་ཆེ་གི་སྡེ་བ་རེད། ལན་གི་མ་ཁ་ཚ་རྒྱ་ར་བོད་གི་སྡེ་བ་རེད། ཤེས་བཞིན་བོད་རྒྱ་སྡེ་བ་ཟེར། མཆོད་རྟེན་ཡོད་སོ་ཡ་ནང་གི་ཁ་ཆེ་གི་སྡེ་བ་རེད། 93ནི་94ནི་ལོ་ཆོས་སྒོ་ཕྱེ་གཅིག་གི་མཆོད་རྟེན་དེ་ཕྱིར་ར་ཚེ་སྲོག་ཅིག་བཞེངས་དང་། 93ནི 94ནི་ཆུ་སྡེ་བ་དེ་གི་ནང་ཁ་ཆེ་གི་ས་རུ་གྲྭ་ཚག་ཆ་ཚིག་གི་མཆོད་རྟེན་བཤིག་དང་། བཤིག་བཏང་ནས་ད་ཡར་གཏུགས་ནས་སྲིད་གཞུང་སོང་ནས་འཛིན་རྒྱུ་ཟེར་ན་འདི་ཆོ་བྲོས་སོང་འཛིན་མི་ཐུབ། ད་དེ་ཕྱིར་ར་བཞེངས་རྒྱུ་ཟེར་ན་ད་བཞེངས་ནི་ར་མེད་གི། ད་དེ་ཕྱིར་ད་ཅི་ཨ་ལགས་ཤ་གདོང་ང་གཏུགས་ཤིག་ར་གཏུགས་ཤིག་མང་ཡོད། ཨ་ལགས་ཤ་གདོང་ཚང་གི་ར་ད། ད་ན་དེ་ཁ་ཆེ་གི་སྡེ་བ་ནང་ན་བོད་གི་མཆོད་རྟེན་ཟིག་བཞེངས་བཞག་ནི་ར་ད། ད་ཆི་ནི་ར་མི་ཤེས་གི་རེད། ད་དེ་ཕྱིར་ར་བཞེངས་རྒྱུ་ཞིག་ད་ར་དེ་ད་རུང་ཞིག་རྒྱུ་ཉེན་ཁ་ཆེ་གི། ཟེར་ད་བཞག་ད་ཞིག་རུ་རེད། དེ་ནས་བཟུང་སྟེ་ཁུ་ག་ཧ་ར་ཧ་ར་གཅན་ཚ་གི་ལོ་རྡོ་རྗེ་བྲག་སོང་ནས་ལོ་རྡོ་རྗེ་བྲག་གི་སྟོང་བ་དེ་ན་ས་སྐྱ་པཎ་ཆེན་གི་བཞེངས་འདུག་གི་འབུམ་ཁང་ཟེར། འབུམ་ཁང་ཡིན་ཟེར་རེད། ད་བས་ཁུ་ཆུ་ངོས་འཛིན་གོ་དེ་གི་ཡ་ནང་གི་ཡ་ན་སོང་ནས་ཁུ་ཆུ་དེ་སྐྱ་རྒྱ་ཁྲི་ཁོང་ཟེར་ནི་རེད། དེར་སོང་ནས་ས་སྐྱ་པཎ་ཆེན་གི་དེ་ཕྱི་ནང་གི་རྟེན་སྐལ་ཟིག་ཡིན་ཟེར། རྟེན་སྐལ་གལ་ཆེན་ཟིག་ཡོད་དེ་མོ་བཤད་ཀྱི། དེ་ནས་མར་སྣང་ར་སོང་ནས་སྣང་ར་མཆོད་རྟེན་དེ་ར་ས་པཎ་གི་བཞེངས་ནི་ཡིན་ཟེར། སྣང་ར་མཆོད་རྟེན་འདྲ་དེ་ཆི་ག་གི་མི་ཉག་མཆོད་རྟེན་འདི་ཉག་གནའ་དང་མ་གི་བཞེངས་སྲོལ་ས་པཎ་གི་ས་སྐྱ་གི་བཞེངས་སྲོལ་དཔེ་རེད། ཁ་སང་དེ་རིང་ད་འུ་ཚོ་དགེ་ལུགས་གི་སྤྱི་བཏང་གི་བཞེངས་སྲོལ་འདི་རེད། དེ་ནས་བཟུང་སྟེ་ད་ས་པཎ་དེ་གང་སོང་ཟེར་ན། ད་ག་སོང་དེ་སོང་ལོ་བུ་གི་ཞུན་ཧྭ་གི་གན་དུ་གི་རེ་ཧ་ར་བླ་མ་བུ་རྒྱུད་མ་ཆ་རེ་ཁ་དེ་ཐོན་དང་བཞི་མདོ་ས་སྐྱ་གི་དེ་བསུ་བ་བྱས་ནས། དེ་མོ་བཤད་སོང་། ཡང་རེབ་གོང་སོང་ནོ་ལོ་རྒྱུས་མེད་གི། རེབ་གོང་ན་ནི་རོང་བོ་ནང་སོ་ནི་ས་སྐྱ་ནས་ཡོང་ནོ་དེ་མེད་གི། རྡོ་ཡི་ས་སྐྱ་ན་རེ་དེ་རྡོ་ཡི་གི་ནང་སོ་དེ་ས་སྐྱ་ནས་མེད་ན། བཞི་མདོ་སོང་རྒྱུ་ན་བཞི་མདོ་དཔོན་ཚང་པཎ་ཆེན་རིན་པོ་ཆེའི་དཔོན་ཚང་དེ་ར་ས་སྐྱ་ནས་མེད་རང་། ས་པཎ་དེ་ཡོང་ནོ་ལོ་རྒྱུས་མེད་རེད། ད་དེ་ནས་ད་ད་ཅིག་བཤད་གོ་ནོ། སྟག་ལུང་། སྟག་ལུང་ས་སྐྱ་ཐོན་ཐུབ། ས་པཎ་སྟག་ལུང་ཐོན་ཐུབ་ནོ་ལོ་རྒྱུས། སྟག་ལུང་ཐེག་ཆེན་དར། སྟག་ལུང་གི་སྟག་ལུང་དར་རྒྱས་གླིང་དེ་བཙུགས་ནོ་དེ་ཡོད། དེར་སོང་ནས་ཧན་ཅི་གི་ཧན་ཇ་སི་དེ་ཡང་ས་པཎ་དེ་ཐོན་དང་། ཀ་ཅི་གྲོང་ཁྱེར་གི་དེ་ཧ་ལས་དེ་ན་ཀ་ཅི་མཆོད་རྟེན་རིང་མོ་ཟེར་གོ་དེ་ས་པཎ་གི་བཞེངས་ནོ་ཡིན་ཟེར། དེང་སང་དོ་ཡོད། དེ་གི་རེ་ཧ་སོང་ནས་ཕོ་ཤང་གི་ན་ཐོན་དང་། ཕོ་ཤང་གི་ན་ཐོན། དེ་གི་རེ་ལན་ཀྲུག་ག་ཐོན་དང་། ལན་ཀྲུག་ནས་དེ་བས་པེ་ཐ་སི་དེ་གི་མཆོད་རྟེན་དཀར་རོ་དེ་ས་པཎ་གི་བཞེངས་ནོ་ཡིན་ཟེར། ཨ་ལགས་ཚེ་ཏན་ཞབས་དྲུང་གི་ལན་ཀྲུག་གི་བསྟོད་པ་དེ་གི་ནང་ན་དེ་ས་པཎ་གི་བཞེངས་ནོ་ཡིན་ཟེར། དེ་ཟེར། དེ་ཨ་ལོ་དོ་ཞིག་གི་གཞིགས་ནས་བཤད་ཁུ་དེ་ས་པཎ་གི་ཞིག་གསོ་བྱས་ནས་རབ་གནས་བྱས་ནས་རེད་ཟེར། དེ་མོ་བཤད། ཝུ་ཆེན་ཧྲེང་གི་གཏོང་བ་དེ་ན་ས་པཎ་གི་དེ་ནས་སྒྲུབ་པ་སྦྱོང་ནི་རེད་ཟེར། དེ་ནས་སྒྲུབ་པ་སྦྱོང་ནས་བསྡད་ནས་དེ་གི་ཤུལ་དེ་ནས་དེ་བས་དགོན་པ་དགོན་ཆུང་བཟང་དགོན་པ་ཉང་ཆི་ཟེར་ནི་རེད། ཝུན་ཧྲུའུ་ཡན་ཟེར། འཇམ་དབྱངས་ཁང་ཟེར། འཇམ་དབྱངས་ལྷ་ཁང་། དེ་བོད་གི་འཇམ་དབྱངས་གི་སྤྲུལ་སྐུ་སོགས་གནས་གསུམ་གི་ནང་གི་ཐོག་མ་རེད། ས་སྐྱ་པཎ་ཆེན་རྗེ་རིན་པོ་ཆེ་ད་ཁུར་སུ་འདྲ་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་སུ་འདྲ། བོད་གི་ནང་ནས་འཇམ་པའི་དབྱངས་གི་གནས་སྤྲུལ་གསུམ་ཡོད་ཟེར་ནོ་ཁ་ཐོག་མར། དེ་ད་ཁུ་ཀ་བཞུགས་སོ་དེ་ད་འཇམ་དབྱངས་ལྷ་ཁང་བཞེངས་ནས་དེ་གི་ཝུན་ཧྲུའུ་མེད་དེ་མོ་ཡོད། དེ་གི་རེ་ཡེ་རང་ནས་འདི་གི་ཡོན་ཏན་གི་དེ་ཐང་རྡོ་རྗེ་འཆང་ཐོག་དེ་ཐང་རྡོ་རྗེ་འཆང་གི་དེ་གི་ཧ་ཡ་ན་གཉའ་ཚ་ཨ་རི་ཚ་ས་ན་བྲག་རྟ་དགོན། བྲག་རྟ་དགོན་དེ་ན་ས་པཎ་དེ་ཧེ་རི། ས་པཎ་གི་བཙུགས་ནོ་ཡིན་ཟེར། བྱ་གདོང་། བྱ་གི་གདོང་ཟེར་བ་གི་ད་ཆེ་ཆེ་ཟིག་དཔེ་མེད་ཟིག་ཡོད་གི། ད་དེ་བས་དེ་ལྕགས་ར་ར་དེ་ལྕགས་དྲ་རྒྱུ་རེད། ལ་ཀ་དེ་ཡི་གེ་ར་དེ་ས་བོ་བྲིས་སོང་། འདི་ས་སྐྱ་པཎ་ཆེན་ལང་འདི་ག་ཐེམ་ཕན་འཇུག་ནི་སྐད་ད་འདི་ཡོང་ནས་འདི་ནས་ཉི་མ་འདི་ན་བཞུགས་ནས་འདི་ནས་ཡོད་གི་ཆོས་གསུངས་ནས་གདོང་འདི་ཁུ་གི་དངོས་སུ་བཙུགས་ནི་རེད་ཟེར། དེ་བས་དེ་གོ་རྒྱ་གི་སྐུ་ན་འདི་དབང་བོ་གི་པོ་ཧུ་ཡི་གོ། རིག་གནས་སྲུང་སྐྱོབ་བྱ་དགོས། ཡི་གེ་ར་དེ་བཞག་ད་དེ་གི་འཇལ་ཚག་དེ་ན་ད་ཅིག་དེ་ཐང་རྡོ་རྗེ་འཆང་། དེ་ཐང་རྡོ་རྗེ་འཆང་གི་དགོན་བདག་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཡིན། དེང་སང་ད་ཁི་ཆོའི་དགོན་བདག་བླ་མ་རྒྱལ་བ་ཚངས་དབྱངས་རྒྱ་མཚོ་དེ་ཤར། ཁི་ཆོ་གི་དགོན་པ་གི་གདན་རེ་ར་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་བྲིས་ནོ་ཡི་གེ་ཟིག་ཡོད་གི། དེང་སང་ད་རང་ཡོད། དེ་གི་ནང་སོ་དེ་ན་དཔོན་པོ་ཀླུ་སྐྱིད་ཟེར། རྒྱ་ཡིག་གི་ལོ་ཐུ་ཟེར། རྒྱ་ཆོས་གི་དེ་མོང་གོལ་ཟེར། བོད་གི་ཁ་ཆོས་གི་དེ་བོད་རེད། བོད་ཡིན་ནོ་གི་འགྲེལ་བཤད་མང་ཟིག་ཡོད། དཔོན་པོ་ཀླུ་སྐྱིད། དེ་ཐང་རྡོ་རྗེ་འཆང་། ད་འུ་ཚོ་ཨ་མདོ་ས་ཆ་འདི་ན་རྡོ་རྗེ་འཆང་ཟེར་ཞིག་ཨ་མདོ་ས་ཆ་འདི་ན་རྡོ་རྗེ་འཆང་གི་དགོན་པ་གཉིས་ཡོད། ཇོ་ཚང་རྡོ་རྗེ་འཆང་དང་དེ་ཐང་རྡོ་རྗེ་འཆང་། རྡོ་རྗེ་འཆང་ཟེར་ནོ་ཆི་ཟེར་ན། དགོན་པ་འདི་གཉིས་ཀ་རིག་གི་གཙོ་སྐུ་སོང་ནས་རྒྱལ་བ་རྡོ་རྗེ་འཆང་གཙོ་སྐུ་གཅིག་སོང་ད་ནི་རྡོ་རྗེ་འཆང་ཟེར། དེ་ཐང་རྡོ་རྗེ་འཆང་གི་རྒྱལ་བ་རྡོ་རྗེ་འཆང་དེ་དང་མ་གི་རྒྱ་གར་ནས་སུ་གི་སྐད་ཟེར་ནི་རེད། དེ་ཁི་ཆོ་ལོ་རྒྱུས་མང་མང་ཞིག་གི་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་གདན་རབས་གི་ནང་ནས། དེ་ལོ་བ་ར་ནཱ་རོ་བ་གི་བསྟེན་གོ་ནོ་གི་རྒྱལ་བ་རྡོ་རྗེ་འཆང་དེ་རེད། དེ་ནས་རྒྱ་གར་གི་ནས་ཆོས་ཧ་ནས་འཇིག་སོང་ནས་ཞིག་ནས། དེ་རྒྱ་གར་ནས་གདན་འདྲེན་རང་ནས་བོད་ཡུལ་ར་ཡོང་། བོད་ཡུལ་ནས་ཞིག་ནས་ད་ཁི་གི་དུས་དང་དགོས་མཁོ་གི་དབང་གིས་ད་གཞུག་ནས་འཕུར་ཡོང་ནས་ད་དེ་ཐང་རྡོ་རྗེ་འཆང་གི་ས་ཆ་གི་ནང་དུ། དེ་ནས་བཟུང་སྟེ་ད་ཁ་ག་སོང་ཟིག་ཟེར་ན། ད་སོ་མ་གླིང་རྗེ་སོང་ཟིག་ལོ་གཉིས་ར་ཟླ་བ་6་ད་ས་པཎ་ཡར་ར་སོང་མར་ར་སོང་། ས་པཎ་འགྱོ་སོ་གི་ས་ཆ་ད་འུ་ཚོ་ཙོང་ཁ་ས་ཆ་གི་ད་མྱི་མང་སོ། མྱི་དྲི་མ་མང་སོ། དེ་ར་ཆོས་ལུགས་ར་དྲི་མ་དེ་རུ་ཡོད་སོ། རིག་གནས་གི་རྨང་གཞི་ར་ཡོད་སོ། དཔལ་འབྱོར་ར་ཧྲ་སོ། འདི་གཞུང་ཁང་འདི་དེ་རུ་ཡོད་སོང་ཟིག་དེ་དག་དེ་གཅིག་དེ་ད་ས་པཎ་སོང་ཤུལ་གི་ཤུལ་ནས་གཞུག་ནས་ད་འགྲོ་མགོན་ཆོས་རྒྱལ་འཕགས་པ་ར་འདི་ཆོ་གི་འབད་པ་ལ་བརྟེན་ནས་ད་ཤུལ་འདི་ནས་ད་ས་སྐྱ་གི་དགོན་པ་ཟིག་མ་ཟིག་དེར། ཆི་ག་ས་སྐྱ་ནས་ར་ད་མ་འདི་མི་ཉག་གི་དགོན་པ་ར་ཆ་རེ་ཡོད། ས་སྐྱ་གི་དགོན་པ་ར་ཆི་ག་ས་སྐྱ་འདི་ནི་ས་སྐྱ་གི་ད་མ་ས་སྐྱ་ར་འབྲེལ་བ་ཡོད་ནི་གི་དགོན་པ་དུ་མ་ཟིག་བཞི་ཡོད་གི། ད་དེང་སང་དགེ་ལུགས་གི་རྒྱུད་དང་། དེ་ད་ཟི་ལིང་གི་འདི་སི་ན་བསམ་འགྲུབ་གླིང་འདི་ནི་ས་སྐྱ་རེད། དེ་ནས་སོང་ནས་ད་རེབ་གོང་གི་རོང་བོ་དགོན་ཆེན་བཟོ། དེ་ནས་ཞུན་ཁ་གི་འདི་བཞི་མདོ་དགོན་ཆེན་བཟོ། རྡོ་ཡི་གི་རྡོ་ཡི་དགོན་པ་བཟོ། འདི་ཧ་ནི་ས་སྐྱ་དགོན་པ། ས་སྐྱ་པཎ་ཆེན་བཟོ། དེ་ས་དེ་ཅི་ག་ཅི་གི་ཀ་ཧ་ནི་ས་སྐྱ་དགོན་པ་དག་དེ། ད་དེ་སོང་ཤུལ་གི་ལ་ནི་ས་སྐྱ་དགོན་པ་མང་ཟིག་དེ་ནི་མི་ཚད་གི་ས་སྐྱ་གི་ནང་སོ་ཟིག་མང་ཟིག་བྱུང་འདུག་འུ་ཚོ་ཨ་མདོ་ས་ཆ་འདི་ན་མཚོ་སྔོན་ས་ཆ་འདི་ན་ད་ག་སྟོང་དཔོན་26་ཡོད། ནང་སོ་16་ཡོད། ཐོ་སོ་18་ཡོད། ནང་སོ་ཟེར་གོ་ནི་ཚང་མ་གོང་མ་ས་སྐྱ་གི་སྐད་ར་མྱིང་བཏགས་ནི་དང་། བོད་གི་མྱིང་བཏགས་ནི་ནང་སོ་ཚང་མ། ཐོ་སོ་ཟེར་གོ་ནི་མིང་རྒྱལ་རབས་སྐད་ར་རྒྱ་གི་འདི་གི་མིང་ཁྲོ་གི་སྲིད་གཞུང་གི་མར་མྱིང་བཏགས་ནི། ས་གནས་གི་དཔོན་པོ་ཧ་ནས་མྱིང་བཏགས་ནི་གི་ཐོ་སོ་ཟེར། ཆིན་རྒྱལ་རབས་གི་སྐད་ར་ད་ཆི་རེད་ཟེར། སོག་པོ་བློ་བཟང་བསྟན་འཛིན་གི་ཕན་ལན་འདི་མར་ངོ་ནན་བཏང་ནི། ད་བོད་གི་ས་ཆ་ནས་སྟོང་དཔོན་གི་ལམ་ལུགས་ཚུགས། སོག་པོ་ས་ཆ་ནས་གྲྭ་ས་ཁེ་གི་ལམ་ལུགས་ཚུགས། ཚེ་སྟོང་། ད་འདི་ཧ་ནི་རེ་རེ་རེ། ད་ས་པཎ་སོང་སོག་ལན་དུ་ན་ད་ནང་སོ་ཧ་ནི་ར་ད་གཙང་ཁ་རྒྱ་རེད་དོ། གནས་ཚུལ་འདི་མོ། འདི་ཧ་ནི་ད་ལོ་རྒྱུས་དཔེ་ཆ་ཟིག་ནི་ད་རིག་ས་མེད། སོང་ནི་སྡེ་བ་ར་ཚོ་བ་འདི་ནས་མི་ར་སོང་ན་རྩད་གཅོད་ཡེ་སོང་ནི་ཡོད། ད་དེང་སང་ད་རྩད་གཅོད་ཡེ་ནི་ར་ད་ཕལ་ཆེར་ཆི་འདོད། ངས་འདི་ཚང་མ་1982་གི་ལོ་གི་རེད་ད་རྩད་གཅོད་གི་འདུག་ད་ལོ་ངོ་30་ཆ་ཙིག་ག་འདི་ས་འགྱོ་གི་ར་འགྱོ་གི་ར་འགྱོ་གི་སོང་ནས། ས་གནས་གི་ད་རྒྱ་ཡིན་ན་ཆོག་གི། ཧུའེ་ཧུའེ་ཡིན་ན་སོག་པོ་ཡིན་ན་བོད་ཡིན་ན་རིག་རིག་ཐུག་ཐུག་པོ་ཁ་བརྡ་ཅིག་སྡེ་བ་ཟིག་སོང་ན། ཆུ་སྡེ་བ་ནང་ནས་རྒད་པོ་རྒོད་པོ་དུ་མོ་དེ་དགའ་ནི་སུ་ཡོད་གི་ཟེར་ན། གན་ན་གཅིག་ཡོད་གི་ཟེར་ན་སོང་ནས་ཁ་སང་ཁ་བརྡ་ཡེ། ལོ་རེ་བརྒྱ་གཅིག་གི་ར་སོང་ན་ཧྲ་གི་སོང་ནས་ཁྱིམ་ཚང་སོང་ནས་ཁ་བརྡ་ཡེ་ན། དགོང་མོ་རྡོ་ར་བཏང་ཟེར་འདུག་གི་འཇུག་དེ་རེ་སེ་ནས་ཐོན་ནས་བུད་སོང་ཆོག་ཁ་སང་དེ་རིང་ད་དུ་མོ་དེ་མེད་གི། ད་སྔོན་ཆད་གི་ལོ་ལོན་ཧ་ནས་ཚར་སོང་ཟེར། ད་སོང་ནས་རྩད་བཅད་ནས་ར་གི། ང་ད་ཕྱི་འདི་ཀོང་ཧྥུ་གི་འདི་ཆན་རི་དཔོན་པོ་ར་བདུད་ཤི་དཔོན་པོ་ཚང་སོང་ནས། ད་སྔོན་ཆད་གི་གནས་ཚུལ་དུ་མོ་མ་རེད། ལོ་རེ་བརྒྱ་གཅིག་གི་ར་འཇུ་གཅིག་གི་ད་རུང་དེ་རིང་དུ་ན་ལྟ་རྒྱུ་ར་སྟོན་རྒྱུ་རིག་རྒྱུ་གོ་རྒྱུ་ར་ཡོད་གི། རེབ་གོང་ས་ཆ་གི་ར་ད་ཕྱི་ཨ་བར་ཐེ་བུ་ནང་སོ། དེ་འགོང་ཤུ་དཔོན་པོ་ཟོ། དེ་རིང་དེ་སོང་ན་ད་ད་རུང་གོ་རྒྱུ་རིག་རྒྱུ་ད་རུང་ཚོ་ཡོད་གི། དེ་འདི་གི་ཧོ་ཀྲུག་གྲྭ་སྟོད་ནང་སོ། གྲྭ་སྟོད་རིན་ཆེན་དོན་གྲུབ་དེ་ཧོ་ཀྲུག་འདན་མ། ཧོ་ཀྲུག་འདན་མ་དྲུང་གི་དཔེ་གྲྭ་ཚུལ་ཚོན་སོང་དེ་བ་གང་གི་རེད། གྲྭ་སྟོད་ནང་སོ། ད་ཅིག་ཙོང་ཁའི་རྒྱལ་པོ་དང་མར་འགྲོགས་ནས་འོང་གི་ད་གྲྭ་མྱང་བཙན་ཟེར་གོ་ནོ་དེ་གི་ད་བ་གི་བློན་པོ་དང་བཅས་པ་གི་ད་དམག་སྟོང་ཚོ་ཆ་ཚིག་མར་ཁྱེར་སོང་། འོ་ནི་ད་གཙོ་བོ་དཔའ་རིས་ས་ཆ་འདི་ནས་བསྡད། དེ་གི་ད་ཁུ་གི་ཨ་ཞང་བཀྲ་ཤིས་གཡང་ལུང་ཟེར་གོ་འདི་ནི་ད་རྨ་ཆུ་གི་ལྷོ་ཕྱོགས་འདི་བསྡད་ཟེར་གོ། དེ་བས་གི་ད་ད་ཅིག་བཤད་གོ་ནོ་གདང་ཁྲུང་འདྲ། རི་མགོ་ཐང་འདྲ། ཀན་སུའུ་ལོན་ནན་ས་ཆ་ནས་བསྡད། ད་དུ་མོ་དེ་མང་གི་ཟེར། དེ་དུས་ད་གོང་མ་ས་སྐྱ་གི་རང་ད་ཆི་ཟེར་ན་འུ་ཚོ་འདི་ས་སྐྱ་གཙུག་ལག་ཁང་ནས་བཟུང་སྟེ། ད་མར་ར་འདི་གི་ཕ་ག་ཞང་གན་ར་འཇའ་མོ་27་བཙུགས་བཞག་འཇའ་མོ་27། འཇའ་མོ་27་གི་ནང་ནས་ཨ་མདོ་ས་ཆ་འཇའ་མོ་13་ཟེར། འཇའ་མོ་འཇའ་མོ་ཟེར་ན་སོག་སྐད་རེད་ཟེར་གོ། ས་སྐྱ་གདུང་རབས་ངོ་ཚེ་རིང་སོག་སྐད་གི་དོན་དེ་ད་དམག་ཚིག་གི་དོན་རེད་ཟེར། རྒྱ་སྐད་ནི་གཞི་དྲན་ཟེར། ད་དང་མ་དེ་ཡི་གེ་ཡེ་ར་ཡིག་སན་ཡེ་ར་མ་ར་ཆེ་ཆུ་ར། ད་དུ་འགན་ཁུར་དེ་ཡོད་གོ། ཨ་མདོ་ས་ཆ་གི་འཇའ་མོ་འདི་རྩད་བཅད་སོང་ན། ད་བ་འདི་ཧ་ར་ཞིང་ཧེ་གི་འདི་ན་འཇའ་མོ་ཟེར། རྩེ་ཁོག་ན་འཇའ་མོ་ཟེར། རེབ་གོང་ན་འཇའ་མོ། རེབ་གོང་གི་དགུ་ཆ་ཧ་ཀ་གི་སྡེ་བ་དེ་འཇའ་མོ་སྡེ་བ་ཟེར། དེ་ གཅན་གཟན་དེ་ནི་ཡོད་ནི་མ་ཁོ་ཐག་དེ་ནི་གཞུང་ཁ་རྡོ་ཡི་དེ་ནི་འཇམ་མོ་ཟིག་ཡོད། ད་དེང་སང་བོད་གཞུང་ཁ་རྡོ་ཡི་གི་འཇམ་མོ་དེ་བོད་གི་སྡེ་བ་ཚེ་སོང་ནས་ད་བོད་སྡེ་བ་ཟ་ལེ་གི་སྡེ་བ་ཉན་འདུག་ད་བོད་སྡེ་བ་ཉན་འཇམ་མོ་སྡེ་བ་ཟེར་ནས། དེ་ནི་ཧ་རེ་ཀ་ཅི་གི་འཇམ་མོ། ཀ་ཅི་གི་འཇམ་མོ་དེ་ད་མ་ཉི་སི་ཀི་གི་དེ་ན་སྡེ་བ་ཟིག་ཐང་ག་ཟིག་ནོ་དེ་ན་སྡེ་བ། དེ་ནི་ཧ་རེ་སོང་ནི་གི་ན་གཙོ་གི་གཙོ་མཛོ་གི་སྟོད་མ་གི་དེ་ན་འཇམ་མོ་སྡེ་བ་ཟིག་དེ་ནི་ཧ་རེ་སོང་ན་བ་ཙི། ཨ་མ་འབྲུག་མཚོ་གི་མ་ནོ་དེ་ནི་ལེན་ཧྭ་ཧྲན་གི་སྟེང་བ་དེ་ན་ཡང་འཇམ་མོ་སྡེ་བ། དེ་ནི་ཧ་རེ་སོང་ན་བ་ཆེན་ཁང་ལོ་གི་དེ་ན་ཡང་འཇམ་མོ་སྡེ་བ། ད་འཇམ་མོ་13་པོ་ཕལ་ཆེར་ཚང་ལེ་ཚང་ལེ་ཡིན་ཁ་ཟིག་རེད་དྲ། ད་ཧ་ནི་ད་ཕྱིར་ན་གོང་མ་ས་སྐྱ་གི་སྐེ་ར་འུ་ཚོ་ས་ཆ་འདི་ནས་བཙུགས་ནོ་གི་ལན་ཟིག་ད་དེང་སང་ལོ་མང་འགོར་སོང་རེད། ལོ་600 700་700་འདྲ་པོ་ཟིག་འགོར་སོང་རེད། ད་འདི་ཞིབ་འཇུག་བྱ་ནི་མེད་སོང་ནི་རེད། ད་འདི་ཧ་ནི་ཚེ་རེ་ཉན་ནས་འཇུག་གི། ད་དེ་གི་འཕྲོ་ནས་ད། ད་དེ་ཚུར་མཐོང་གི་རེད། ད་དེ་གི་འཕྲོ་ནས་མིང་རྒྱལ་རབས་སྐད་ཐོང་། མིང་རྒྱལ་རབས་སྐད་ཐོང་ད་དེ་ཀ་ཅི་ས་ཆ་འདི་ན་ཐོ་མིང་སན་ཅི་ཟིག་ད་ད་ཅིག་བཤད་གོ་ནོ་ཀ་ཅི་ར་ཕོ་ཁ་ཞང་གིན་ར་ད་ཅིག་རི་བོ་ཐང་ས་ཆ་འདི་ན་ད་ཆོས་ལུགས་ཀྱི་ནང་བསྟན་ཧོང་གི་དར་རུ་གི་ཟིན། བོད་ཀྱི་རིག་གནས་ཧོང་གི་དར་རུ་གི་ཟིན། ལྷག་པར་དུ་ཐོ་མིང་སན་ཅི་ཟིན། ཐོ་མིང་སན་ཅི་ཟེར་གོ་ནོ་འདི་ཉོ་འདི་ཟེར་གོ་གི་ཐོ་ཀྲི་གི་དཔལ་ལྡན་རྒྱ་མཚོ། མིང་ཧྲིག་ནང་ན་ཡོད་གི། ད་བའི་གི་ཐོ་ཀྲིག་ད་བའི་གི་ལིན་ཐོ་ཟེར་གོ་ནོ་ཞིག་ལིན་ཐོ་ཞིང་ཟེར། ཕོ་ཁ་ཞང་གིན་རྫོང་གི་ལིན་ཐོ་གི་དཔལ་ལྡན་རྒྱ་མཚོ་ར་འདི་གི་རི་མགོ་ཐང་གི་མིང་འབྲུག་གི་དཔལ་ལྡན་བཀྲ་ཤིས། ཀ་ཅི་གི་ཤཱཀྱ་བཟང་པོ། འདི་ཆོ་རེ་ཆི་ཟེར་ན་ཨ་མདོ་ས་ཆ་གི་མཁས་པ་མཁས་ཆེན་གསུམ་པོ་རེད། ཨ་མདོ་ས་ཆ། དེ་ནས་ད་ཆི་རེད་ཟེར་ན། རྗེ་རིན་པོ་ཆེ་མི་ར་རྒྱ་ནག་གི་རྒྱལ་པོ་གི་གདན་འདྲེན། མིང་རྒྱལ་རབས་ཀྱི་རྒྱལ་པོ་གི་གདན་ཀྲུའུ་ཡོན་ཀྲང་གི་གདན་འདྲེན་ཡིན་རེད། ད་མི་ར་ཕོ་ཉ་མངགས་ནོ་ད་ཆི་ཟེར་ན་མིང་འབྲུག་གི་རི་མགོ་ཐང་གི་དཔལ་ལྡན་བཀྲ་ཤིས་ཟེར་གོ་ནོ་འདི་གདན་འདྲེན་སོང་། ཁི་ཀ་གོང་མ་རྒྱལ་པོ་གི་ཚེ་རེད། ལྷ་ས་སོང་ནས་རྗེ་རིན་པོ་ཆེ་གདན་འདྲེན་བྱས། རྗེ་རིན་པོ་ཆེ་གིས་ཁོ་ཧེ་ཐུབ་རྒྱུ་མ་རེད་ཟེར། ཞལ་ཆེམས་ཆོས་རྗེ་ཤཱཀྱ་ཡེ་ཤེས་ཁོ་གི་སྐུ་ཟླ་ར་ངོ་ནས། ད་དེ་ཐོག་དེ་ཞལ་ཕྱི་འདྲི་རེ་སོང་ནས་འཇོ་རྒྱུ་ར་ད་འདི་གི་མིང་ཧི་གི་འདི་གི་མཛོ་མོ་ཁྲི་དགོན་པ་གི་ནས་མང་བཞུགས། དེ་ནས་ད་ཧ་ར་པེ་ཅིན་ན་སོང་། པེ་ཅིན་ནས་ཞལ་ཆེམས་ཆོས་རྗེ་ཧྲང་ཧའེ་སོང་བཞུགས་ནས་ཕྱིར་ར་ཁོ་རེ་གདན་འདྲེན་རང་ད་མཛོ་མོ་ཁྲི་ནས་ཁོ་སྐུ་གདུང་དུ་ན་ཡིན། དེ་གི་ལོ་རྒྱུས་ད་ནི་དུ་མི་ཐོག་དེ་ན་ད། ད་ཆི་རེད་ཟེར་ན་ད། འུ་ཚོ་ཨ་མདོ་གི་གནའ་རབས་ཀྱི་རིག་གནས་ར་ཆབ་སྲིད་ར་དཔལ་འབྱོར་གྱི་ལྟེ་བ་ཀ་ཅི་ས་ཆ་རེད། འུ་ཚོ་ས་ཆ་འདི་མ་རེད་གོ། འདི་ཞོག་ས་མ་རེད། ད་དུས་དང་རྐྱེན་གྱི་དབང་གིས་དེ་གི་ས་ཆ་དེ་ནས་བོད་ཚང་མ་ཚར་སོང་ཟིག་བོད་ཀྱི་རིག་གནས་ཚང་མ་རྙེད་ནས་ད་བོད་ཀྱི་ཁ་ཚང་དེ་རིང་ཚེ་འདི་མོ་ཟིག་ཐོན་ཐོན་ཟིག་དེ་ན་ད་འུ་ཚོ་ལོ་རྒྱུས་ཞིབ་འཇུག་པ་ཟིག་མཚོན་གྱི་ན་ངེས་པར་དུ་ད་ནི་ཞིབ་འཇུག་བྱ་དགོས་གི། འདི་ངེས་པར་དུ་འདི་མོ་ཟིག་ཆ་རེ་རྡོག་རེ་ཟིག་ཤེས་དགོས་གི། ཤེས་དགོས་གི། དེ་ན། ད་ཨ་མདོ་ས་ཆ་གི་ལོ་རྒྱུས་དེ་སྤྱིར་བཏང་གི་བཤད་ན། ད་ལོ་ཆ་ཚིག་བཤད་རེད་ཚར་གྱི་མ་རེད། ཚར་གྱི་མ་རེད་དྲ། དེ་གི་ནང་གི་བ་གི་ཉུང་གི་ནང་གི་ཉུང་ཟིག་ཅིག་བརྩིས་ནས་དེ་མོ་གལ་ཆེན་གི་སྐོར་ངོ་སྤྲོད་བྱས་ན་ད་ཕལ་ཆེར་འདི་མོ་ཟིག་ག་ཟེར། ད་ངས་དེ་སློབ་མ་ཆོ་ཁྲིད་ན་ཡང་སློབ་མ་ར་བཤད་ཕྱོགས་ཟིག་རེད། སློབ་མ་ར་ང་ཆོ་གི་དེ་མི་རིགས་རིག་པ་གི་གཞུང་ལུགས་ར་དེ་རྒྱུ་རེ་མང་བཤད། སློབ་མ་ཆོ་ད་སྐད་ཆ་རྣམ་པ་སྣ་ཚོགས་ཙག་ཙིག་བཤད་ན་ཆོག་ཡང་དེ་དགེ་བཤེས་རྣམ་པ་ར་ད་ཁྲིད་བཤད་མང་ཡིན་ན་མི་ཧྲ་གི། ད་སྐད་ཆ་རྡོག་རྡོག་པོ་ཁྱེད་ཆོ་ངོར་ཟིག་སྤྲད་ནས། དེ་ནས་ད་དུས་ཚོད་གི་དབང་གིས་འུ་ཆོ་དེ་རིང་གི་ཚེ་འདི་མོ་ཟིག་ད་མང་མ་ཟིག་འུ་ཆོ་བཤད་རེ་ཚར་གྱི་མ་རེད། ད་གཙོ་གི་གཙོ་ཆི་ཟེར་ན་ངས་དེ་རིང་བཤད་ནས་འདུག་ན་ནི་ད་མ་བཤད་ཉོག་བཤད་ལོག་བཤད་ཆི་ཟིག་ཡོད་ད། ཚང་མ་གི་བ་གི་ང་དགོངས་དག་ཟིག་སྐྱེ་དགོས། དེ་རྗེས་ནས་ར་འདི་སྐོར་ནས་ད་རུང་རྣམ་པ་ཚང་མ་འདི་སྐོར་ནས་ཤེས་ན་འདོད་ནི་ཡོད་རེད། ངས་རང་གི་བ་ནས་གོ་ནས་ངས་ཉི་དུ་མོ་ཡོད་ན་ངས་རྣམ་པ་ཚང་མ་ར་བ་གི་རང་གི་རོགས་སྐྱོར་ར་དེ་བྱ། དེ་རང་གི་བཤད་ཚོད་ཚར་སོང་། བཀའ་དྲིན་ཆེ།